ཨ་ནི་དེ་རིང་དེ་བོད་ཁང་གི་མིང་ཐོག་ནས་ངས་སྐུ་མགྲོན་རྣམ་པ་གཉིས་ལ་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ཨ་ནི་ང་ཚོ་དེ་གཟིགས་མོ་ཡིན་ད་གསན་མཁན་རྣམ་པ་ཚོ་དེ་རིང་དེ་གོ་སྐབས་ག་ཚོད་རེད་དེ་དུས་ཚོད་བཙལ་གནང་བྱས་དེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཅིག་ང་ད་ལྟ་འདི་ང་རང་ཚོའི་བོད་ཁང་གི་འདི་མཛད་རིམ་དང་ང་ཚོ་ཅིག་ལོ་རྒྱུས་འདིའི་ཐོག་ལ་རོབ་ཙམ་ཅིག་ཞུས་ན་བསམ་སོང་། གཅིག་ང་ཚོའི་ད་ལྟ་བོད་ཁང་འདི་འཇར་མན་བོད་ཀྱི་ཁང་པ་འདི་བཙུགས་ཡས་རང་2005འི་ལོ་མཇུག་ཟླ་བ་11པའི་ནང་ལོགས་ལ་དབུ་བརྙེས་པ་རེད། ད་གཙོ་བོ་གཅིག་ང་ཚོ་བོད་ཁང་འདི་རྒྱལ་བ་རིན་པོ་ཆེ་གི་མཚན་འཛིན་གྱི་དབུ་འཛིན་གནང་གི་ཡོད་རེད། ཨ་ནི་བཙུགས་གནང་མཁན་འདི་ད་ང་ཚོ་ད་བྲག་གཡབ་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བ་རེད། ཨ་ནི་དགོངས་གཞི་རྒྱ་ཆེན་པོ་ཡོད་པ་སོང་ཙང་ཨ་ནི་བྲག་གཡབ་རིན་པོ་ཆེ་རེད། ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ད་དགོངས་པ་རྒྱ་ཆེ་བ་གཏིང་ཟབ་པ་ཅིག་མང་པོ་ཡོད་པ་སོང་ཙང་འདི་ནང་ལོགས་ནས་ཅིག་ང་ཚོ་ད་བོད་ཁང་ནང་ལོགས་ལ་སྡེ་ཚན་ཁྱོན་བསྡོམས་བྱས་ང་ཚོ་དེ་རིང་ཁ་སང་ད་ལས་ཀ་བྱེད་བཞིན་པའི་ནང་ལ་སྡེ་ཚན་ལྔ་ཡོད་རེད། ཨ་ནི་འདིའི་ནང་ལོགས་ནས་སྡེ་ཚན་མང་ཆེ་ཅིག་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཡོད་པ་གཞིར་བཟུང་ང་ཚོས་དེ་ཅིག་ལག་ལེན་བཀལ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་ཅིག་སྡེ་ཚན་ལྔ་འདིའི་ནང་ལོགས་སྡེ་ཚན་གཅིག་ང་ཚོ་བོད་ཀྱི་ནང་པའི་ཆོས་དེ་ནུབ་ཕྱོགས་ནང་ལོགས་ལ་མར་ག་ཚོད་རེད་ཅིག་ཁྱབ་བསྒྲགས་ཞུ་ནའི་རེད། ཡང་མིན་ན་ཅིག་ནུབ་ཕྱོགས་པའི་ཚོས་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཕར་ཕུལ་ཐུབ་ཡག་དེ་གཅིག་རེད། དེ་ནས་ཅིག་རིག་གཞུང་དང་སྒྱུ་རྩལ་གྱི་ང་ཚོ་འདི་ཅིག་ཡོད་རེད། སྡེ་ཚན་ཅིག་ཡོད་རེད། འདི་ནང་ལོགས་ལ་ཅིག་ང་ཚོ་གཏམ་བཤད་གནང་མཁན་གདན་འདྲེན་ཞུ་ཡ་དང་ཨ་ནི་ཅིག་སྒྱུ་རྩལ་གྱི་འགྲེམས་སྟོན་ཞུ་ཡ་འདི་ཞུ་གི་ཡོད། ཨ་ནི་འདི་ནས་ང་ཚོ་འདི་གསོ་བ་རིག་པའི་ཆ་ཤས་ཅིག་ཡོད། འདི་ནང་ལོགས་ཅིག་བོད་ཀྱི་གསོ་བ་རིག་པ་གདན་འདྲེན་ཞུ་ཡ་རེད། ད་ནང་བཞིན་ཅིག་བོད་ཀྱི་གསོ་བ་རིག་པ་བ་ཚོ་དང་ཨ་ནི་དེ་ཅིག་ད་ལྟ་དེ་ནུབ་ཕྱོགས་པའི་གསོ་བ་རིག་པ་ཚོའི་བར་ལ་བགྲོ་གླེང་ཡོང་ཡ་ཁུ་དེ་བ་ཅིག་གཏམ་བཤད་ཞུ་ཡ་རེད། ད་ནང་བཞིན་ཅིག་ཡང་ཚོགས་འདུ་སྤེལ་ཡ་འདི་ཞུ་གི་ཡོད་རེད། དེ་ནས་ཅིག་སྤྱི་ཚོགས་གཞན་ཕན་གྱི་འབྲེལ་བ་ཟེར་ཡ་ཞུ་ཡ་ཡང་སྡེ་ཚན་གཅིག་ཡོད་རེད། འདུག་བྱས་ཅིག་ད་སྡེ་ཚན་མང་ཅིག་ལྔ་ཡོད་པ་འདི་ང་ཚོ་ད་དང་པོའི་འཆར་གཞི་འདི་སྡེ་ཚན་ལྔ་རེད། དེ་ནས་ཡང་ཅིག་ང་རང་ཚོ་དེ་ཡོད་ཡ་རང་ཅིག་དཔེ་མཛོད་དང་དཔེ་ཚོང་དང་ད་དཔེ་སྐྲུན་ཁང་ད་ག་ནང་བཞིན་ཅིག་དཔེ་ཚོགས་ཀྱི་རིགས་མང་པོ་ཡོད་པའི་ནང་ལོགས་ནས་ལོ་གཅིག་ནང་ལོགས་ལ་དུས་དེབ་ཐེངས་མ་གཉིས་འཇར་མན་ནང་ལ་ཐེངས་མ་གཉིས་བཏོན་ཡ་དང་བོད་སྐད་ནང་ལ་ཐེངས་མ་གཅིག་བཏོན་ཡ་དེ་འདྲ་ཞིག་རེད། ད་དེ་རོབ་ཙམ་ཅིག་ང་ཚོ་ད་འཇར་མན་ད་ག་ཚོད་བོད་ཁང་གི་ལོ་རྒྱུས་འདི་མདོར་བསྡུས་ཞུས་པ་ན་དེ་འདྲ་ཞིག་རེད། ད་ཨ་ནི་ད་དངོས་གནས་བྱས་ན་ངས་དང་པོ་དེ་ངའི་སྐོར་ཅིག་ཞུ་དེ་ལས་ད་ཆོ་མོ་ད་ང་དེ་ཞུ་གི་ཡིན། ད་ངའི་མིང་ལ་ཕུན་ཚོགས་ཚེ་རིང་བྱས་ཅིག་ཞུ་གི་ཡོད། ཨ་ནི་དེ་ག་ཚོད་ཅིག་རྐང་གཙོ་ཅིག་ད་ལྟ་དེ་བོད་ཁང་ནང་ལོགས་ལ་བོད་ཀྱི་ད་ལྟ་རིག་གཞུང་འབྲེལ་བ་ཡོད་པའི་སྒྱུ་རྩལ་དང་ཨ་ནི་དེ་རིག་གཞུང་སྡེ་ཚན་ནང་ལ་འགན་འཁྱེར། ཨ་ནི་ད་ག་ནང་བཞིན་ཅིག་དེ་དབུ་འཛིན་གྱི་ད་ང་ཚོ་གཉིས་ནང་ལོགས་ནས་གཅིག་ངས་འགན་འཁྱེར། ད་གཞན་གཅིག་ད་ལྟ་ཨེལ་ཀ་ཧེ་སལ་གྱིས་འགན་བསྣམས་ཀྱི་ཡོད་རེད། འདུག་སེ་ཡིན། ད་ཅིག་འདི་རོབ་ཙམ་ཅིག་ང་ཚོ་བོད་ཁང་གི་ལོ་རྒྱུས་འདི་ཞུས། ད་དངོས་གནས་བྱས་ན་ད་ག་རེ་ཟེར་དགོས་རེད། དེ་རིང་གི་མཛད་རིམ་འདི་སྐོར་ལ་ད་རོབ་ཙམ་ཅིག་ཞུ་གི་ཡིན། ང་ཚོ་དེ་ཆེད་དུ་གདན་འདྲེན་ཞུས་པའི་སློབ་དཔོན་རྡོ་རྗེ་དབང་ཕྱུག་ལགས་དང་སྟོད་བློ་བཟང་དཔལ་ལྡན་ལགས་ཁོང་རྣམ་གཉིས་དེ་གདན་འདྲེན་ཞུས་པ་རེད། ཨ་ནི་ད་ལྟ་ཁྱུག་ཙམ་ཅིག་ང་ཚོ་སློབ་དཔོན་རྡོ་རྗེ་དབང་ཕྱུག་ལགས་ཀྱི་ག་ཚོད་རེད། རྣམ་ཐར་དེ་ཁྱུག་ཙམ་ཅིག་འགྲེལ་བཤད་ཞུས་ན་བསམས། ཨ་ནི་རྡོ་རྗེ་དབང་ཕྱུག་ལགས་འཁྲུངས་ས་འབྲུག་ཡུལ་རེད། ཨ་ནི་གཙོ་ཆེ་མཐོ་རིམ་དེ་གཞི་རིམ་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་གའི་དེ་ཕ་གིའི་འབྲུག་ཡུལ་ལ་གནང་བའི་རྗེས་ལ་ཨ་ནི་ལྷོ་ཕྱོགས་ལ་ད་ལྟ་སྨིན་གྲོལ་གླིང་མ་རེད། རྣམ་གྲོལ་གླིང་། རྣམ་གྲོལ་གླིང་དགོན་པའི་ནང་ལ་ལོ་10ཙམ་ཅིག་སློབ་གཉེར་གནང་བ་དང་སློབ་ཁྲིད་གནང་ཡ་གནང་། དེ་ནས་དེའི་རྗེས་ལ་1990འི་ལོ་མཇུག་ལ་ཚུར་ཧམ་བུར་འཇར་མན་ཧམ་བུར་གྲོང་ཁྱེར་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་སློབ་སྦྱོང་གནང་། མ་གིར་ད་ཅིག་ཞིབ་འཇུག་སློབ་མའི་ཕྱག་འཁྱེར་བཞེས་ཡ། ད་ག་ནང་བཞིན་དེའི་རྗེས་ལ་འབུམ་རམས་པའི་ཕྱག་འཁྱེར་བཞེས་ཡ། ད་དེ་རིང་ཁ་སང་2005ནས་བྱས་རྗེས་པྲོ་ཕེ་སོར་ད་ལྟ་དགུ་ནས་རེད་པས། དགོངས་པ་ཚོ་དགུ་ནས་བྱས་རྗེས་ད་ལྟ་པྲོ་ཕེ་སོར་ད་དེ་སློབ་དཔོན་ཆེན་མོའི་མཚན་གནས་ཡོད་པ་དང་། ད་ག་ནང་བཞིན་ཅིག་ཧམ་བུར་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ཤར་དེ་ད་ལྟ་དབུས་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་སྡེ་ཚན་གྱི་དེའི་ཁྱབ་ཁོངས་ནང་ལོགས་ལ་རྒྱ་གར་དང་བོད་རིག་པའི་སྡེ་ཚན་གྱི་དབུ་འཛིན་གཅིག་ལྕོགས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་དེ་ཁྱེད་རང་རྦད་དེ་ཕེབས་རྗེས་ད་དངོས་གནས་བྱས་ན་བོད་རིག་པའི་སྡེ་ཚན་ནང་ལོགས་ཁྱེད་རང་ཞེ་དྲག་ཅིག་གིས་ཧ་མ་གོ་མཁན་ཧ་ལམ་ཅིག་ཡོད་མ་རེད། གང་ཡིན་ཟེར་ན་ཅིག་དེ་བར་ཚོགས་འདུ་ག་པར་ཚོགས་ཡོད་ནའི་ལས་ཁྱེད་རང་ཕེབས་པ་དང་ལྷག་པར་དུ་ཅིག་བོད་ནང་ལོགས་ཡིན་ནའི་ལས་ཁྱེད་རང་གི་ སྐོར་ལ་ཅིག་གོ་ཐོས་མང་པོ་ཅིག་གིས་ཁྱེད་རང་སྐོར་ལ་ཡག་པོ་ཅིག་ཞུ་གི། དེ་ཡིན་དུས་ཙམ་དེ་བོད་ཁང་ནང་ལོགས་ཁྱེད་རང་ཕེབས་ཐུབ་པ་དེ་ང་ཚོ་གཅིག་ནས་བོད་ཁང་གི་གཟི་བརྗིད་དང་གཉིས་ནས་ཅིག་ལྷག་པར་དུ་ད་ཁྱེད་རང་གི་ད་འདི་འབྲུག་ཡུལ་དང་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་རིག་གཞུང་འདི་གའི་ཚང་མ་ལོགས་ལ་ལོ་མང་པོ་ཅིག་གི་ཐོག་ཞིག་ནང་བདེན་པའི་ཡོད་པ་སོང་ཙང་དེ་ཕེབས་ཐུབ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ད་དགའ་བསུ་ཞུ་གི་ཡིན། ཨ་ནི་ཟླ་བ་བློ་བཟང་དཔལ་ལྡན་ལགས་ད་ཁྱེད་རང་ཚང་མ་ལོགས་མཁྱེན་མཁྱེན་རེད། ག་རེ་ཞུ་དགོས་རེད། ད་ཅི་ཞེ་དྲག་དེ་ངས་དེ་འཇར་མན་སློབ་གཙོ་ཅིག་འཇར་མན་དེ་སློབ་སྦྱོང་གནང་། ཨ་ནི་སྨན་པ་ད་ལྟ་དེ་ཧའེ་ཌལ་བེག་གཙུག་ལག་སློབ་ཆེན་མོའི་ནང་ལོགས་སློབ་སྦྱོང་གནང་། ཨ་ནི་ད་ངས་ཞེ་དྲག་མང་པོ་ཞུ་དགོས་ཡ་མི་འདུག་ཚང་མ་ལོགས་མཁྱེན་མཁྱེན་རེད། དེ་ཡིན་དུས་ཙམ་པ་ཟླ་བ་བློ་བཟང་དཔལ་ལྡན་ལགས་དེའི་ཆིབས་བསྒྱུར་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོའི་ད་ལྟ་དེ་ག་རེ་ཟེར་རེད། དེ་རིང་གི་གཉེར་ཡག་གི་མཛད་རིམ་འདི་ཏོག་ཙམ་དམིགས་བསལ་ཆགས་བསྡད་ཡོད་རེད། བོད་ཁང་ནང་ལོགས། དེ་སྔོན་ལ་ད་བོད་ཁང་ནས་བཙུགས་ནས་བྱས་རྗེས་མང་པོ་ཅིག་མཛད་རིམ་མང་པོ་ཅིག་ཕྱི་རྒྱལ་ཆེད་དུ་གཉེར་བྱས་མཛད་རིམ་མང་པོ་ཅིག་སྤེལ་གྱི་ཡོད་རེད། ད་ད་རེས་ཀྱི་འདི་ང་ཚོ་ལོ་ཁ་ཤས་ནས་བྱས་རྗེས་བོད་པ་ཚོ་རང་ལ་ད་ཨ་ནི་བོད་པའི་ཤེས་ཡོན་དང་འབྲེལ་བ་ཡོད་པའི་དེ་འདྲའི་མཛད་རིམ་མང་པོ་ཞིག་སྤེལ་འདུག་སྤེལ་དགོས་ཀྱི་ཟེར་བྱས་ང་ཚོ་བསམ་འཆར་མང་པོ་ཞིག་བཏོན། ཅིག་རིན་པོ་ཆེའི་དགོངས་བཞེད་ཡོད་པ་འདི་ད་ག་ནང་བཞིན་ཅིག་ཨ་ནི་ཅིག་ལག་ལེན་བསྟར་ཡག་གི་འབད་བརྩོན་བྱས་པ་རེད། དེ་ཡིན་དུས་ཟླ་ཉིན་ནས་བྱས་བྱས་ང་ཚོས་གོ་སྒྲིག་ཞུས། ཟླ་ཉིན་ང་ཚོ་དེ་ད་རེས་ག་འདྲ་ཆོས་ནང་པའི་ལྟ་གྲུབ་དང་ཚན་རིག་གི་བགྲོ་གླེང་འདི་དངོས་གནས་བྱས་ན་ཟླ་ཉིན་གཅིག་གི་བྱེད་ཡག་གི་འཆར་གཞི་བཏིང་པ་རེད། དེ་ལས་ཨ་ནི་ཟླ་བ་བློ་བཟང་དཔལ་ལྡན་ལགས་སྙུང་རྗེས་ང་ཚོ་ཚུར་ག་རེ་ཟེར་རེད་ཅིག་འགྱངས་དགོས་ཁེལ་བ་རེད། ཨ་ནི་ད་རེས་ཀྱི་བགྲོ་གླེང་བྱས་འདི་ང་ཚོ་ད་ལྟ་ག་རེ་ཞུ་དགོས་རེད། དེ་འདི་ནང་ལོགས་ལ་མཛད་རིམ་བོད་པའི་ཤེས་རིག་ཁྱབ་སྤེལ་ཡོང་ཡ་དང་སྐད་ཡིག་དང་འབྲེལ་བ་ཡོད་པའི་མཛད་རིམ་མང་པོ་ཡོད་པའི་ནང་ལོགས་ནས་ད་ད་རེས་འདི་གཅིག་ཆགས་ཀྱི་ཡོད་རེད། ཟླ་ཉིན་ཡིན་ན་ང་ཚོ་དེ་ད་སྙན་གྲགས་ཡོད་པའི་ལྗང་བུ་དང་ལྗང་བུ་ལགས་དང་ཨ་ནི་ནེ་ཀོ་ལགས་ཁོ་རང་ཅིག་སྐད་ཡིག་ཐོག་ལ་མཁས་པ་ཞེ་དྲག་རེད། ཁོང་ཚོ་གདན་འདྲེན་ཞུས། འདིའི་ཐོག་ལ་ཅིག་ག་རེ་ཟེར་རེད། དེ་མཛད་རིམ་འདི་ཡག་པོ་བྱུང་ས་བྱས་རྗེས་བསྔགས་བརྗོད་བྱེད་མཁན་མང་པོ་རེ་བྱུང་སོང་། ཨ་ནི་ཁ་ཤས་ཀྱིས་བརྙན་ལམ་བརྒྱུད་རྗེས་ཅིག་པར་བརྒྱབ་ཅིག་དྲ་རྒྱའི་ཐོག་ནས་ཅིག་ཁྱབ་སྤེལ་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཅིག་བོད་དང་བོད་པའི་ཁོར་ཡུག་མང་པོ་ཅིག་གི་ཐོག་ལ་ཁྱབ་བསྒྲགས་ཡོང་ཡ་དང་དེ་འདྲའི་ཐོག་ལ་ཕན་ཐོགས་ཡོང་ས་རེད། ཁྱེད་རང་ཚོ་འདི་གཅིག་གི་གཉེར་ཐུབ་ས་མ་རེད་པས་ཟེར་རྗེས་དེ་འདྲའི་བསམ་འཆར་འདོན་མཁན་དེ་བྱུང་སོང་། དེ་ཡིན་དུས་ཙམ་པ་དེ་རིང་ང་ཚོ་འདི་རྐང་བཙུགས་རྗེས་གོ་སྒྲིག་འདི་ཞུས་པ་ཡིན། ད་ང་ཚོ་བརྗོད་གཞི་དངོས་ནང་ལ་མར་འགྲོ་གི་ཡིན། ད་མ་གཏོགས་ངས་ཡང་ཅིག་མང་པོ་བཤད་ཀྱི་དེ། ཨ་ནི་ངས་དང་པོ་དེ་ད་ལྟ་བོད་དང་བོད་སྐད་ཡིག་དང་སྤྱི་སྐད་དེ་འབྲེལ་བ་ཡོད་པའི་དེའི་ཐོག་ལ་ང་ཁྱུག་ཙམ་ཅིག་ཞུས་ན་བསམ་པ་རེ་དྲན་སོང་། དེ་ཡིན་དུས་ཙམ་པ་ད་རྡོ་རྗེ་དབང་ཕྱུག་ལགས་ཁྱེད་རང་ད་ལྟ་ལྷག་པར་དུ་ངས་ད་གིན་ཞུས་པ་ད་རང་རེད། བོད་སྐད་འབྲུག་ཡུལ་ནང་ལོགས་འཁྲུངས་དེ་ཡིན་པ་སོང་ཙང་ད་ང་ཚོས་གོ་ཐོས་བྱུང་བ་ཡིན་ན་འབྲུག་ད་ལྟ་འབྲུག་གི་སྐད་དེ་དངོས་གནས་བྱས་ན་ད་བོད་པའི་རྙིང་པའི་བོད་ཀྱི་སྐད་ཀྱི་ཆ་ཤས་ཤིག་ཡིན་པ་ཡིན་ནི་ལས། ད་དེ་རིང་ཁ་སང་ཅིག་ཙོང་ཁའི་སྐད་ཟེར་ཅིག་འབྲུག་རྒྱལ་ཁབ་རང་ལ་ཁོ་རང་ཅིག་ག་རེ་ཟེར་རེད། སྐད་ཁ་གཙང་ཅིག་བཟོ་ཐུབ་ཡ་དང་གཏན་འཇགས་ཡོང་ཡ། ཨ་ནི་འདི་འདྲས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ས་རེད། འདི་ཡིན་དུས་ཙམ་པ་ཁ་ཤས་ཀྱིས་བཤད་ཡ་བྱས་པ་ཡིན་ན་འདི་འབད་བརྩོན་བྱས་པ་ཡིན་ནའི་ལས་ཅིག་གཞི་རིམ་གྱི་ནང་ལོགས་ལག་ལེན་བསྟར་དུས་ཙམ་པ་དཀའ་ངལ་འཕྲད། མ་འོངས་པ་ལ་ཅིག་དཀའ་ངལ་འཕྲད་ཡ་གི་འདི་ཅིག་སྔོན་དཔག་བྱེད་མཁན་འདི་ཁ་ཤས་ཤིག་འདི་ཡིན་དུས་ཙམ་པ་ཁྱེད་རང་དགོངས་ཚུལ་འདི་ག་འདྲས་ཡོད་ན། སྤྱིར་བཏང་ཚང་མས་མཁྱེན་གསལ་ལྟར་ཙོང་ཁ་ཟེར་དེ་ཁོ་རང་ཚོ་ག་རེ་ཟེར་གཞུང་སྐད་བྱས་ནས་ཨ་ནི་ངོས་འཛིན་གནང་རེད་བ། འབྲུག་རྒྱལ་གསུམ་པའི་སྐབས་སུ་ཕལ་ཆེར་དེ་འདྲའི་རེ་གནང་ནས་ཨ་ནི་ཙོང་ཁ་ཡར་རྒྱས་ཚོགས་ཙོང་ཁ་ལྷན་ཚོགས་ཟེར་མཁན་ཅིག་ཙོང་ཁ་ཡར་རྒྱས་ཚོགས་ཆུང་ཟེར་མཁན་ཅིག་དེ་ཡིན་ས་རེད། ཙོང་ཁ་ཌི་ཝེ་ལོབ་མེན་ཊི་ཀོ་མི་ཤན་ཟེར་མཁན་ཅིག་ཡོད་རེད། ད་ཁོང་ཚོ་གཅིག་དེ་རྫོང་ཁ་རྩོད་ལེན་གནང་དགོས་ཡ་རྒྱུ་མཚན་དེ་གཙོ་བོ་ད་རྒྱལ་ཁབ་ཀྱི་ངོ་བོ་དེ་རྣམ་པ་གསལ་པོ་བྱས་ནས་བཟོ་ཡའི་ཆེད་དུ་ནི་ཅིག་རྒྱལ་ཁབ་ཁོ་རང་གི་རྣམ་པ་གསལ་པོ་བཟོ་ཡ་ལ་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་རེད། ད་དེ་དཔལ་འབྱོར་གྱི་ཐོག་ནས་ནི་རྒྱལ་ཁབ་ཐུན་མོང་མ་ཡིན་པ་ཞིག་བཟོ་ཐུབ་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་དམག་གི་ནུས་པ་ལ་བརྟེན་ནས་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་རྒྱལ་ཁབ་ཆུང་ཆུང་དེ་ག་འདྲས་ཐུན་མོང་མ་ཡིན་པ་ཅིག་ག་འདྲས་བཟོ་དགོས་ཀྱི་ན་ཟེར་ལབ་དུས་ཨ་ནི་རིག་གཞུང་དེ་ལ་ཨ་ནི་བརྟེན་ནས་ཨ་ནི་ང་ཚོ་བཟོ་གི་ཡིན་ཟེར་དེ་འདྲ་འདྲ་པོ་ཅིག་འཆར་གཞི་བཞག་གནང་ཡིན་ས་རེད། ཡིན་ནའི་རིག་གཞུང་གི་ལྟེ་བ་རྩ་བ་ནང་བཞིན་དེ་ཨ་ནི་སྐད་རིགས་ཆགས་བསྡད་ཡོད་རེད། མ་གཞི་སྐད་རིགས་འདྲ་མི་འདྲ་ཡོད་རེད་འབྲུག་ལ། དཔེར་ན་ད་ལྟ་ཧྥན་རིམ་ཟེར་མཁན་ཅིག་ང་ཚོ་ཌཆ། ཧོ་ལན་ནས་ཡིན་བསྡད་པའི་ཨ་ནི་མཁས་པ་ཅིག་འདུག་བ། སྐད་རིགས་ཀྱི་མཁས་པ་ཁོང་ཚོས་ཁོང་གིས་གསུངས་ན་ཨ་ནི་ཕལ་ཆེར་ད་སྐད་ཟེར་ནའི་འདྲ། ད་language ཟེར་ནའི་འདྲ། dialect ཟེར་ནའི་འདྲ། ཨ་ནི་24དེ་ག་ཡོད་རེད་ཅིག་ཟེར་གྱི་འདུག་ཨ་ནི་གཞུང་སྐད་དེ་ཙོང་ཁ་རེད། དེ་ནང་ནས་ཨ་ནི་ཁྱད་པར་དུ་ད་ལྟ་འབྲུག་རྒྱལ་ཁབ་ཀྱི་ནུབ་ཕྱོགས་ཀྱི་ད་ལྟ་མངའ་འོག་ཟེར་ན་དེ་ག་སོ་districts ད་ཁྱབ་ཁོངས་བརྒྱད་དེ་ག་ཚོད་ལ་སྐད་ཆ་ད་ལྟ་བེད་སྤྱོད་བཏང་བཞིན་ཡོད་རེད། བེད་སྤྱོད་བཏང་བཞིན་པ་ཡོད་རེད། བྱས་ཙང་རྫོང་ཁ་འདི་ད་ལྟ་རྫོང་ཁ་Development Committee ཟེར་མཁན་གྱི་དངོས་གནས་ཡར་རྒྱས་བཏང་ཡ་གི་དཔེ་མི་སྲིད་འབད་བརྩོན་གནང་གི་ཡོད་ས་རེད། ཡིན་ནའི་ལག་ལེན་བསྟར་ཡོང་དུས་ཨ་ནི་དངོས་གནས་ཅིག་རྫོང་ཁ་བསླབ་བསྡད་མཁན་སྦྱང་བསྡད་མཁན་མི་དེ་ཚོ་གིས་ཨ་ནི་དཀའ་ངལ་ཞེ་པོ་འཕྲད་ཡོང་གི་ཡོད་རེད་ས། ད་ག་ཚོད་ཨུ་ཚུགས་བརྒྱབ་ནས་ཤུགས་བརྒྱབ་ནས་ཨ་ནི་རྫོང་ཁ་དེ་སློབ་ཚན་དེ་ག་ས་དགའ་པོ་བྱེད་མཁན་ཞེ་དྲག་ཡོད་མ་རེད། སློབ་ཕྲུག་དེ་ཚོ། དེ་ག་ནང་བཞིན་གྱི་ནི་རྫོང་ཁ་དེ་དཀའ་ལས་ཁག་པོ་འདུག་ག་ཚོད་ཤེས་ནས་ནི་ཕན་ཐོགས་ཞེ་དྲག་མི་འདུག་ཨ་ནི་སློབ་ཕྲུག་མི་གཞན་དག་གཞན་པ་དེ་ཚོ་དེ་ནས་ག་ས་ཤེས་ཀྱི་ཡོད་ས་རེད། དེ་ནས་དེ་ལས་སླ་པོ་བཟོ་ཡ་དང་སྐད་རིགས་དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཨ་ནི་ཁོང་ཚོ་ཅིག་ལས་སླ་པོ་བཟོ་ཡ་གི་དཔེ་འབད་བརྩོན་བྱེད་ཀྱི་ཡོད་ས་རེད། དེ་ངས་ང་རང་རང་གི་བསམ་བློ་བཏང་ན་འདི་ལས་སླ་པོ་སྐད་དེ་ལས་སླ་པོ་བཟོ་ནས་ཨ་ནི་ཡར་རྒྱས་བཏང་ཐུབ་ཡ་ཅིག་ཡོད་མ་རེད་ཟེར་དེ་ནས་བསམ་གྱི་འདུག་ད་དཔེར་ན་ང་ཚོ་སློབ་སྦྱོང་བྱས་ཏེ་དེ་ནས་ང་ཚོ་ཡིན་གཅིག་མིན་གཅིག་ད་ལྟ་ཆོས་སྐད་ཟེར་ད་འབྲུག་ལ་ཆོས་སྐད་ཟེར་གྱི་ཡོད་ར། མ་གཞི་ང་ཚོ་ད་ལྟ་Classical Tibetan རང་རེད། དེ་ཆོས་སྐད་དེ་སུམ་རྟགས་དེ་ཡིན་གཅིག་མིན་གཅིག་སྦྱང་། སུམ་རྟགས་དེ་ཤེས་པ་ཡིན་ན་ཨ་ནི་ཅིག་རྨང་གཞི་ནང་བཞིན་བརྟན་པོ་རབ་རིབ་ཆགས་འགྲོ་གི་འདུག་ཟེར་དེ་ནས་བསམ་གྱི་ཡོད་རེད་ངས་བྱས་ན། བྱས་ཙང་སྔོན་ལ་བསླབ་ཕྲུ་གུ་ཆུང་ཆུང་ནས་ཡར་འགོ་བཟུང་ནས་སུམ་རྟགས་དེ་ཡག་པོ་རབ་རིབ་ཅིག་བསླབ་པ་ཡིན་ན་རྗེས་མ་རྫོང་ཁ་ཅིག་སྦྱང་ཡ་དང་རྫོང་ཁ་འབྲི་ཡ་ལ་སོགས་པ་དཔེ་ལས་སླ་པོ་ཆགས་ཀྱི་རེད་ཟེར་དེ་ནས་བསམ་གྱི་འདུག་ཡིན་ནའི་ང་ཚོ་ཐག་བཅད་མཁན་མ་རེད། ང་ཚོ་བསམ་འཆར་ཅིག་བལྟས་ན་མ་གཏོགས། ཨ་ནི་བྱས་ཙང་འདི་དཀའ་ངལ་འདི་འདྲ་ཞིག་མཐོང་གི་འདུག་དཀའ་ངལ་གཞན་དག་ཅིག་ཡོད་རེད། གང་ཡིན་ཟེར་ན་སྐད་རིགས་གཅིག་རྩལ་དུ་བཏོན་ཡོང་དུས་ཨ་ནི་སྐད་གཞན་དག་ལ་དེ་ཅིག་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་དེ་འདྲ་ཞིག་འདུག་བསམ་གྱི་འདུག་བྱས་ཙང་ནི་ད་མ་འོངས་པ་ད་བཀའ་འདྲི་ཁོང་ཚོ་ཅིག་འཆར་གཞི་བརྩམས་མཁན་དང་ཨ་ནི་གཞུང་གི་ད་འགན་འཁུར་མཁན་དེ་གའི་མི་དེ་ཚོས་བསམ་བློ་ག་རེ་བཏང་དགོས་ཀྱི་འདུག་ཟེར་ན། ཕྱོགས་གཅིག་ནས་ཨ་ནི་སྐད་རིགས་སྣ་ཚོགས་དེ་དེ་ག་རང་རང་འཇགས་བྱས་ནས་ཅིག་སྲུང་སྐྱོབ་བྱེད་ཐུབ་ཡ་གི་འགན་འཁུར་གཅིག་དང་། གཅིག་དེ་ཨ་ནི་ཁོ་རང་ཚོ་ལ་གཞུང་སྐད་དེ་ག་རེ་ཟ་ཡར་རྒྱས་བཏང་ཐུབ་ཡ་གཉིས། ད་འདི་དེ་འགལ་ཟླ་ནང་བཞིན་སྐབས་སྐབས་ཆགས་འགྲོ་ཡ་དེ་འདྲ་ཉེན་ཁ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཁོ་རང་ཚོ་ཐབས་མཁས་པ་བྱས་ནས་སྣ་ཚོགས་དེ་མེད་པ་མ་བཟོ་ཡ་གཅིག་དང་། དེ་ནས་གཅིག་རྩལ་དུ་བཏོན་པ་དེ་ཡང་ནི་འདི་གཞན་དག་ལ་མ་གནོད་ཡ་གི་དེ་འདྲ་ད་དེ་འདྲ་འདུག་དེ་ནས་བསམ་གྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ཟླ་བ་བློ་བཟང་དཔལ་ལྡན་ལགས། ད་ལྟ་ང་ཚོས་གོ་ཡ་དང་ཤེས་རྟོགས་བྱུང་ཡ་ཅིག་ད་ལྟ་རྟའུ་ལོག་སྐད་ཟེར་ཡ་ཅིག་འདུག་ག་འདི་ད་འདི་སྤྱི་ཚོགས་ནང་ལོགས་ལ་རྦད་དེ་འདིའི་ཐོག་ལ་བགྲོ་གླེང་མང་པོ་བྱུང་གི་ཡོད་རེད་པ། འདིའི་ཐོག་ལ་ཁྱེད་རང་དགོངས་ཚུལ་དང་དགོངས་འཆར་རོབ་ཅིག་གསུང་རོགས་གནང་། དེ་ཡང་ད་རྟའུ་ལོག་སྐད་སྐོར་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་སྔ་ཕྱི་ལ་ཡང་ཅིག་བགྲོ་གླེང་རོབ་ཁ་ཁ་ཤས་བྱུང་སོང་ང་། དེ་འདྲ་ཡིན་དུས་ཙམ་པ་དྲི་བ་འདི་དེ་རིང་བསྐུལ་གནང་བ་འདི་ཡག་པོ་བྱུང་། དེ་ང་གསལ་བཤད་རོབ་ཞུ་ཡ་གོ་སྐབས་རག་པ་རེད་པ། ད་ང་ཆུང་དུས་ནས་དངོས་གནས་བྱས་སོང་ན་ང་སྐྱེས་ས་དེ་བོད་རང་སྐྱེས་པ་རེད། དེ་དུས་ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་རྟའུ་གི་ལུང་པ་ནས་ཕེབས་མཁན་རེད། བྱས་ཙང་ནང་ལ་ཡ་ག་དུས་ནས་རྟའུ་ལོག་སྐད་སྐྱོན་གྱི་རེད། རྟའུ་ལོག་སྐད་སྐྱོན་པ་ཡིན་ཙང་ངས་ཆུང་དུས་ནས་རྟའུ་ལོག་སྐད་ཤེས་ཀྱི་ཡོད་རེད། ད་ཡིན་ནའི་ཅིག་བོད་ལ་ཡ་དུས་འགྱུར་བྱུང་། རྒྱ་གར་ལ་ང་རྒྱ་གར་ལ་ཡ་ཨིན་ཇིའི་སློབ་གྲྭ་ལོ་གཅིག་གཉིས་ཤིག་བསྡད་པ་ཡིན། དེའི་གཞུག་ལ་ཡ་བོད་གཞུང་སིམ་ལ་སློབ་གྲྭ་ལ་ཕྱིན། ཕྱིན་དུས་ཙམ་པ་དེ་ནས་ཕ་མ་དང་ཁ་གཅིག་བྲལ། བྲལ་ནས་ད་དུས་ནས་དུས་སུ་མ་གཏོགས་ཅིག་ཕ་མ་མཉམ་པོ་ལ་ཡ་ཐུག་འཕྲད་བྱེད་ཡ་གོ་སྐབས་རག་གི་ཡོད་མ་རེད་པ། དེ་ནས་སྤྱི་ལོ་1963ལ་ཡ་ང་ལོ་11་12ཡིན་དུས་དུས་ཙམ་འཇར་མ་ནི་སླེབས་རེད་པ། ད་རྦད་དེ་ཕ་མ་དང་འབྲེལ་བ་རྦད་དེ་ཁོ་རང་ཆད་པ་རེད། ད་ཨ་ལས་རྟའུ་ལོག་སྐད་ཅིག་ད་ཕར་བཞག་རེད། བོད་སྐད་དེ་བརྗེད་འགྲོ་བརྗེད་འགྲོ་བྱས་བྱས། བྱས་ཙང་ད་ངའི་རྟའུ་ལོག་སྐད་དེ་རྦད་དེ་རྨང་གཞི་དེ་ཡག་པོ་མེད། ད་གོ་ད་གོ་གི་འདུག་ད་ངས་རྒྱབ་ཐུབ་ཡོད་མ་རེད། བྱས་ཙང་ད་ང་རས་ཤེས་པ་དེ་གཞི་བཟུང་བྱས་ནས་ཨ་ནི་དཔྱད་པ་རབ་བྱས་པ་ཡིན་ཟེར་ན། རྟའུ་ལོག་སྐད་དེ་ངས་བྱས་པ་ཡིན་ན་བརྡ་རྙིང་པ་རེད་ཤག་བོད་པའི་བརྡ་རྙིང་པ་རེད་ཤག་ད་ངས་དེ་སྒྲུབ་བྱེད་རབ་ཁ་ཁ་ཤས་ཞུས་པ་ཡིན་ན། དཔེར་ན་ང་ཚོས་བོད་སྐད་ཟེར་ལབ་ཀྱི་རེད་པ། སྤྱིར་བཏང་ང་རང་ཚོ་སྤྱི་སྐད་ནང་ལ་བོད་སྐད་ལབ་ཡ་དེ་རྟའུ་ལོག་སྐད་ནང་ལ་ག་འདྲས་ལབ་ཀྱི་རེད་ཟེར་སོང་ན་བོད་སྐད་ཟེར་གྱི་རེད། བོད་སྐད་ལབ་དུས་ཙམ་པ་ད་རྟའུ་གི་ལུང་པའི་ནང་ལ་ཡ་ར་མགོ་དང་ས་མགོ་དང་རྗེས་འཇུག་དང་འདི་འདྲའི་ཀློག་ཡག་གི་ལམ་ལུགས་སྲོལ་ད་རེས་སང་ཉིན་ད་ལྟ་འདུག་སེ་བྱས་ནས་བསྡད་ཡོད་པ་འདྲ། བོད་སྐད་ཟེར་དེ་གཅིག་རེད། གཉིས་ཐད་ནས་ད་སྨན་ཟེར་ལབ་ཡིན་ཟེར་ན་ང་ཚོའི་བྲིས་དུས་ཙམ་པ་ས་མ་བཏགས་མ་ན་སྨན་ཟེར་བྲིས་ཀྱི་རེད་པ། བྱས་ཙང་རྟའུ་བ་ཚོ་ག་རེ་ལབ་དགོས་རེད་ཟེར་ན་སྨན་ཟེར་གྱི་ཡོད་རེད། ས་མགོ་དེ་ཀློག་གི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ཡུལ་ལུང་ཁ་ཤས་ལ་ཡ་སྔས་མ་གི་བརྡ་རྙིང་པ་དེ་ལས་བསྡད་པ་བཟོ་འདྲ་ཞིག་འདུག་དཔེ་རུ་ཞུས་ན་ལ་དྭགས་ཚོ་གི་ཕྱིང་པ་ལ་ཡ་སྐེད་ཟེར་གྱི་ཡོད་རེད་ས། ད་དེ་བྲིས་ཡོད་པ་ཡིན་ན་ད་ངས་སྐེད་ཟེར་དུས་ཙམ་པ་ས་མགོ་དང་ཡང་འཇུག་ག་ས་རྗེས་འཇུག་ཚང་མ་ཀློག་གི་འདུག་དེ་འདྲ་ཡིན་དུས་ད་གའི་ངང་ནས་ཨ་ལས་རྟའུ་ལ་ཡ་ད་ལྟ་ཡོད་བཞིན་པའི་ལོག་སྐད་དེ་ག་རེ་ཟེར་བརྡ་རྙིང་པ་ཅིག་ཡིན་པ་ཅིག་དང་། ཨ་ནི་ད་ག་ནང་བཞིན་ཁག་ཅིག་ཡང་འདི་ཡོད་རེད། རྟའུ་ལོག་སྐད་ནང་ལ་ཡ་ཡི་གེ་ཕར་སྒྲ་བརྗོད་སྟངས་ཀྱི་ཐོག་ནས་ཡང་ཁྱད་པར་ཅིག་ཡོད་རེད། ང་ཚོས་དེ་ཡ་འགྲམ་པ་ཟེར་གྱི་རེད་བ། འགྲམ་པ་ཟེར་ཡི་གེ་བྲིས་དུས་ཙམ་པ་འོ་ག་ར་ད་གྲ་མ་འགྲམ་ཟེར་བྲིས་ཀྱི་རེད་བ། དངོས་གནས་བྱས་ན་ཡི་གེ་ག་ཚོད་སྒྲ་རིག་པའི་འགྲོ་སྟངས་བྱས་ན་འོ་ག་ར་ད་ག་ར་མ་གཏོགས་ཅིག་གི་འོ་ག་ར་ད་གྲ་ཟེར་བྱས་རྩ་བ་ཉིད་ནས་ཡོང་ཤེས་ཐབས་ཡོད་མ་རེད་བ། ང་ཚོ་འཇར་མན་ནང་ལ་ཡིན་སོང་ན་GRA་ཟེར་སོང་ག་ར་རེད་བ། ཨིན་ཇི་ནང་ལ་བྱས་ན་GRA་ག་ར་རེད་མ་གཏོགས་ཅིག་གི་གྲ་ཟེར་རྩ་བ་ཉིད་ནས་ཡོང་ཤེས་ཐབས་ཡོད་མ་རེད་བ། ད་བྱས་ཙང་རྟའུ་བ་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་སོང་ན་འགྲམ་པ་ཟེར་གྱི་ཡོད་མ་རེད། རྟའུ་བ་ཚོས་གྲམ་པ་ཟེར་བ་རེད། ཆ་ཚང་སྔས་མ་གི་སྲོལ་རྙིང་པ་ཡོད་པ་ནང་བཞིན་བྱས་པ་ལབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཕྱིས་སུ་སྒྲ་དེ་དཔེ་ཞེ་པོ་ཅིག་འགྱུར་བ་སོང་ཙང་ད་ཨིན་ཇིའི་སྒྲ་གྲ་མ་ཟེར་ཡ་ཅིག་སྒྲ་ད་ག་རང་བོད་ཡིག་ཐོག་ལ་ཡ་ཚུར་ཕབ་སྙིང་བྲོ་བ་ཡིན་སོང་ན་ད་བོད་ཡིག་ཐོག་ལ་ཡ་ཚུར་བྲིས་དགོས་ཀྱི་ཡོད་ན་དཔེ་དཀའ་ལས་ཁག་པོ་ཆགས་པ་རེད། ག་འདྲས་སེ་བྲིས་ན་ད། ག་ར་ད་ནི་གྲ་རེད་བ། བྱས་ཙང་ག་ར་ཟེར་ཡ་སྒྲ་དེ་སྟོན་ཡ་ལ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་འདི་རྒྱུ་མཚན་གཅིག་ཆགས་སོང་། ད་ག་ནང་བཞིན་མིང་ལ་ཡ་བོད་ག་སོར་མི་གཅིག་གི་མིང་ལ་ཡ་བྱམས་པ་ཟེར་ལབ་ཀྱི་ཡོད་ཡིན་ན་ང་རང་ཚོ་ད་ལྟ་འཇར་མན་གྱི་ཚོགས་གཙོའི་མཚན་ལ་ཡ་བྱམས་པ་རེད་བ། རྟའུ་བ་ཚོས་བྱམས་པ་ལབ་ཀྱི་མ་རེད། རྟའུ་བ་ཚོས་ག་རེ་ལབ་ཀྱི་རེད་ཟེར་ན་བྱམས་པ་ཟེར་རེད། དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རིག་པའི་གཞུང་ལུགས་འགྲོ་སྟངས་བྱས་པ་ཡིན་སོང་ན་བ་ཡ་ད་བི་ཡ་མ་གཏོགས་ཅིག་བ་ཡ་ད་བྱ་རྩ་བ་ཉིད་ནས་ཡོང་ཤེས་ཐབས་ཡོད་མ་རེད། བ་ཡ་ད་བྱ་མ་ཟེར་ལ་ཡ་བྱམས་པ་ཟེར་བྱས་བོད་པས་ལབ་ཀྱི་རེད། རྟའུ་བ་ཚོས་ལབ་ཀྱི་རེད། ད་འདི་སྔས་མ་ང་རང་ཚོའི་བོད་པའི་བརྡ་རྙིང་པའི་ནང་ལ་ཡ་བ་ཡ་ད་དེ་བི་ཡ་ཟེར་བྱས་ཀློག་གི་ཡོད་པའི་རྟགས་མཚན་གཅིག་ད་རེས་སང་ཉིན་ང་ཚོའི་སྐད་ནང་ལ་ཡ་ག་རེ་ལྷག་འདུག་ཟེར་བྱས་ཞུས་པ་ཡིན་ན་ང་ཚོས་སྐྲ་བིས་པ་རེད་ཟེར་གྱི་རེད་བ། མ་གཏོགས་གཅིག་གིས་སྐྲ་བྱིས་པ་རེད་ཟེར་གྱི་མི་འདུག་བ། བྲིས་ཡ་དེ་བ་ཡ་ད་བྱ་གི་གུ་བྱི་བྲིས་ཀྱི་རེད་བ། དེ་འདྲ་ཡིན་དུས་ད་དོན་ཚང་མ་གཅིག་བསྡོམས་ཡིན་ན་རྟའུ་ལོག་སྐད་དེ་བརྡ་རྙིང་པ་ཞིག་རེད་ཤག་ཨ་ནི་ང་རང་ཚོའི་སྔས་མ་དཔེ་བཞག་ན་སྔོན་འཇུག་ཡང་འཇུག་དང་ཨ་ནི་གཅིག་ག་རེ་ཟེར་རེད། ས་མགོ་ར་མགོ་འདི་ག་དེ་ཡོད་དགོས་ཡག་གི་རྒྱུ་མཚན་དེ། གནའ་སྔ་མོ་ལ་ཡ་འདི་གས་དེ་ཚང་མ་སྒྲ་ནང་ལ་མར་ལབ་ཀྱི་ཡོད་པའི་རྟགས་རེད་མ་གཏོགས་ཅིག་འདི་ལབ་ཀྱི་མེད་པ་ཡིན་ན་འདི་གས་དེ་བྲིས་དགོས་ཡག་རྒྱུ་མཚན་གང་ཡང་མི་འདུག་བ། རྙོག་དྲ་མེད་པ་རྙོག་དྲ་བཟོ་མཁན་བཟོ་མཁན་ཆགས་རེད་བ། བྱས་ཙང་འདི་གས་ཚང་མ་ལབ་ཀྱི་ཡོད་པའི་ཐག་ཆོད་པ་རེད། ད་རེས་སང་ཉིན་ང་རང་ཚོ་བོད་པས་བོད་སྐད་བེད་སྤྱོད་བཏང་པའི་སྐབས་ལ་ཡ་ཚིག་རེ་ཟུང་ད་ལྟ་ལྷག་བསྡད་འདུག་ཨ། དཔེར་ན་ག་རེ་ཟེར་རེད་པ་ན་རྒྱ་མཚོ་ལབ་ཀྱི་རེད་མ་གཏོགས་ཅིག་གི་བྲིས་དུས་ཙམ་པ་ད་ར་ག་ད་ག་ཡ་ད་རྒྱ་མོ་ཚ་ན་རོ་མཚོ་ཟེར་དུས་རེ་རེ་བྱས་ནས་ཀློག་པ་ཡིན་ན་རྒྱ་མཚོ་ཟེར་གྱི་རེད་པ། ཡིན་ན་ང་རང་ཚོ་ཁ་རྒྱུན་ལ་ཡ་རྒྱ་མཚོ་ཟེར་ལབ་ཀྱི་ཡོད་པ། གང་ཡིན་ཟེར་སོང་ན་སྔོན་འཇུག་མ་དེ་མཉམ་པོ་ལ་ཡ་ཀློག་གི་ཡོད་རེད་པ། རྒྱ་མོ་མཚོ་ཀློག་གི་ཡོད་པ་ལྟ་རེད་པ་སྔས་མ། བྱས་ཙང་ད་རེས་སང་ཉིན་འདི་འདྲ་ལྷག་འདུག་པ། ད་དེ་དང་དེ་འདྲ་བའི་གནས་ཚུལ་མང་པོ་དེ་འདྲ་ད་རེས་སང་ཉིན་ང་རང་ཚོའི་སྤྱི་ཡོངས་ཀྱི་བོད་སྐད་ནང་ལ་འདུག་དོན་དག་ངས་རྟའུ་གི་ལོག་སྐད་ནང་ལ་ཡ་རྙིང་པ་ཡིན་པའི་སྒྲུབ་བྱེད་ཅིག་ཞུས་པ་ཡིན་ན། མི་གཅིག་སླེབས་སོང་ཟེར་ཏེ་ས་ལ་ད་ལ་འགྲེང་བུ་ལེ་བ་ཟེར་སླེབས་དེ་ལ་ཡ། ང་ཚོས་སླེབས་ལབ་ཀྱི་རེད་པ། ད་རྟའུ་བ་ཚོས་སླེབས་ཟེར་གྱི་རེད། ལ་བཏགས་འདི་དང་མཉམ་པོ་ཀློག་གི་རེད། ད་ནང་བཞིན་20་ཐམ་པ་ལ་ཡ་ནིས་ཀ་ཟེར་གྱི་རེད། ནིས་ཀ་ཟེར་དུས་ཙམ་པ་གོ་ཉ་གི་གུ་ནིས་ཟེར་ཡ་དེ་ཆ་ཚང་ཀློག་གི་རེད། ད་ཁ་དེ་ག་ནས་སླེབས་ཡིན་ན་ཞུ་ཤེས་ཀྱི་མི་འདུག་མ་གཏོགས་ཅིག་གཞན་སྔོན་འཇུག་དང་ས་ཚང་མ་ཀློག་གི་ཡོད་རེད། ད་ཡིན་ན་ཡང་རྟའུ་ལོག་སྐད་ནང་ལ་ཡ་དངོས་གནས་དྲང་གནས་ཅིག་ཡང་རྦད་དེ་བོད་པའི་སྐད་དང་འབྲེལ་བ་རང་ཨ་ཡོད་བསམ་བསམ་གྱི་ཚིག་འདི་འདྲ་ཡོད་རེད། རེ་ཟུང་དཔེ་རོབ་ཞུས་པ་ཡིན་ན། ད་རིང་ཟེར་ཡ་དེ་ལ་ཡ་བི་སི་ཉི་ཟེར་གྱི་རེད། རྟའུ་ལོག་སྐད་ནང་ལ་བི་སི་ཉི་ཟེར་གྱི་རེད། ད་དེ་རྦད་དེ་དངོས་གནས་རང་བོད་སྐད་དང་འབྲེལ་བ་མེད་པའི་བཟོ་འདྲ་ཞིག་འདུག་དེ་བི་སི་ནེ་སི་འདྲ་པོ་འདུག་བ། ད་རང་བི་སི་ནེ་སི་འདྲ་པོ་འདུག་བ། བི་སི་ཉི་ཟེར་གྱི་རེད། ད་ག་ནང་བཞིན་ཅིག་ད་གཟིམ་འཇག་གནང་དགོས་ཟེར་ཡ་དེ་ལ་ཡ་གུ་ཅཱས་པྲི་ཟེར་གྱི་རེད། གུ་ཅཱས་པྲི་ཟེར་དུས་ཙམ་པ་ད་ཅིག་ཡང་ཡ་མཚན་པོ་རེད་ཞིག་འདུག་ད་ཁྱོན་ཡོངས་ནས་བལྟས་པ་ཡིན་ན་ངའི་སེམས་པ་ལ་ཡ་བོད་རྟའུ་ལོག་སྐད་དེ་བརྡ་རྙིང་པ་ཞེ་པོ་ཅིག་ཡིན་པ་འདྲ། ཨ་ནི་བརྡ་རྙིང་པ་དེ་ཅིག་ཕྱོགས་མཐའ་ཁག་ལ་ཡ་ས་ཁུལ་ཁ་ཤས་ཁ་ཤས་ལ་ལྷག་འདུག་ལ་དྭགས་ལ་ལྷག་ཡོད་པ་བཟོ་འདྲ་འདུག་ད་ག་ནང་བཞིན་ཡི་གེ་ཡ་ག་ས་བལ་ཏི་སི་ཐན་འདུག་པ་ལ་བརྡ་རྙིང་པའི་བཟོ་འདྲ་དེ་འདྲ་བཤད་ཀྱི་ཡོད་རེད་ཟེར་འདུག་ད་འབྲུག་སྐད་ནང་དེ་འདྲ། རྫོང་ཁའི་སྐད་ནང་དེ་འདྲ་ཡོད་ན་མེད་ན། སྔོན་འཇུག་དང་ར་མགོ་དང་ས་མགོ་དེ་འདྲ་ཀློག་རེད། དེ་འདྲའི་ཞེ་དྲག་ཡོད་མ་རེད། ཡིན་ནའི་ཁ་ཤས་ སྐད་ཁ་ཤས་ལ་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་དཔེར་ན་བྲང་ཟེར་བྱས་པ་ང་ཚོ་བླ་བྲང་ཟེར། དེ་འདྲ་སྐད་ཁ་ཤས་ལ་ཨ་ནི་བྲང་རང་ལབ་ཀྱི་རེད། ད་ལགས་སོ་ལགས་སོ། དེ་འདི་ལ་བལྟས་ན་ཨ་ནི་ད་དུང་ཅིག་ག་རེ་ཟེར་ར་བཏགས་ཆ་ཚང་ཀློག་བདེ་པོ་བཟོ་འདྲ་ཞིག་འདུག་དེ་རང་དེ་རང་། དེ་འདྲའི་ཁ་ཤས་ཡོད་རེད། ལགས་སོ་ལགས་སོ། བྱས་ཙང་དེ་ག་ཁམས་དང་ཨ་མདོ་ཁུལ་ལ་ཡ་ད་དུང་ར་མགོ་འདི་འདྲའི་ཀློག་གི་ང་རང་གོ་སོང་། དཔེ་བཞག་ན་འཇིག་རྟེན་ཟེར་ཆོག་ར་བ། འཇིག་རྟེན་ཟེར་ནས་ར་མགོ་དེ་ཀློག་གི་འདུག་བ། ཨ་ནི་དེ་ཡང་གོམས་གཤིས་སྐད་དེ་སྙན་པོ་ཞེ་དྲག་ཆགས་ཀྱི་འདུག་ད། ལགས་སོ་ལགས་སོ། ད་ང་ཚོས་ད་ལྟ་བསམ་བློའི་ནང་ལ་ཡ་ཅིག་བློ་ཡུལ་ལ་འཆུག་མི་འདུག་བ། ཅིག་འཆུག་ན་དེ་སྙན་པོ་ཡོད་པ་འདྲ་སྙམ་མ། ལགས་སོ་ལགས་སོ། ཨ་ནི་ང་འདི་བཀའ་འདྲི་ཞུ་ཡས་ཡིན། ད་ལྟ་ང་རང་ཚོས་ད་ཅིག་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། སྐད་ཀྱི་སྒྲ་གདངས་ཡིན་ནའི་རེད། ཡང་མིན་ན་ལུང་པའི་ལུང་ཚན་ཁག་གི་སྐད་མང་པོ་ཅིག་ཡོད་པ་སོང་ཙང་། ང་ཚོའི་ད་ལྟ་ཁོར་ཡུག་ད་མང་པོ་ཅིག་ལ་བརྟེན་བྱས་བསྡད་ཡོད་པ་སོང་ཙང་། ཨ་ནི་བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་བོད་ཀྱི་སྐད། ལྷག་པར་དུ་སྐད་འདི་གཅིག་གྱུར་ཡོང་ཡ་ལ་ཅིག་ག་རེ་ཟེར་དགོས་རེད། ཅིག་ད་རྡོ་རྗེ་དབང་ཕྱུག་ལགས་གཟིགས་པ་ཡིན་ན་འདིའི་ཐད་ལ་ད་ཅིག་རྫོང་ཁའི་ད་ལྟ་ཁྱེད་རང་བཀའ་མོལ་གནང་དུས་ཙམ་པ་རྫོང་ཁའི་སྐད་དེ་རྒྱ་ཁྱབ་ཡོང་ཡ་དང་བོད་སྐད་ཞི་བདེ་ཡོང་ཡ་ལ་ཅིག་ཕྱོགས་མང་པོ་ཅིག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད་པ། ད་ཅིག་རྒྱང་རིང་པོ་ཅིག་བལྟས་ཡོང་དུས་ཙམ་པ་ཅིག་སྲོལ་རྒྱུན་གྱི་རིག་གནས་འདི་དང་ཡང་སྐད་ཡིག་འདི་ཅིག་རྒྱུན་འཁྱོངས་པོ་ཡོང་ཡ་འདིའི་ཐོག་ལ་ཅིག་ག་རེ་རེ་ཅིག་ལེགས་སྐྱེས་ཕུལ་སའི་གནས་བྱུང་མ་རེད་པས། ག་རེ་རེ་ཅིག་ཡོད་པ་ཅིག་དགོངས་འཆར་ག་འདྲས་ཟིག་འདུག་ཁྱེད་རང་ད་གཅིག་ནས་ཞིབ་འཇུག་པ་སོང་ཙང་ཅིག་ཞིབ་འཇུག་པའི་མིའི་འཚོ་བ་མ་ཡིན་པའི་ཐོག་ནས་ཞིབ་འཇུག་པའི་ཅིག་གི་གཟིགས་ཕྱོགས་ནས། འདི་དཀའ་ལས་ཡོད་རེད། ད་ང་ཚོ་སློབ་སྦྱོང་བྱེད་མཁན་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན། ཅིག་མི་ཚང་མས་ཀྱི་ཅིག་དེ་རྫོང་ཁ་ཡིན་ནའི་འདྲ་སྐད་རིགས་ག་རེ་ཡིན་ནའི་ཕུལ་དུ་ཕྱིན་པ་ཅིག་ཧ་གོ་ཐུབ་ཡ་གི་འབད་བརྩོན་བྱེད་དགོས་རེད་བསམ་གྱི་འདུག་དེ་ང་ཚོ་ཧ་ཡག་པོ་གོ་བ་ཡིན་ན་ཨ་ནི་བེད་སྤྱོད་བཏང་ག་ཚོད་ཡར་རྒྱས་བཏང་ཡ་གི་བཏང་ལོང་ཡོད་རེད། དེ་ག་ནང་བཞིན་བཏང་ཐུབ་ཡ་ཡོད་རེད། དེ་མེད་འདི་མེད་པ་བྱས་ཨ་ནི་དེ་འབྲུག་དང་དཀའ་ངལ་ག་རེ་ཡོད་རེད་ཟེར་ན། དབྱིན་ཇི་དེ་དང་འགྲན་བསྡུར་བྱེད་ཐུབ་ཡ་ཡོད་མ་རེད། ག་ཟེར་ན་ང་ཚོ་སློབ་གྲྭ་ལ་འགྲོ་དུས་ཡིན་གཅིག་མིན་གཅིག་སློབ་ཚན་ཆ་ཚང་དབྱིན་ཇིའི་ཐོག་ལ་བསླབ་ཀྱི་ཡོད་རེད། ཨ་ནི་རྫོང་ཁའི་ཐོག་ལ་སློབ་ཚན་ཆ་ཚང་བསླབ་ཐུབ་པའི་གི་དེ་ནུས་པ་ད་ལྟ་བར་དུ་དཀའ་ལས་ཁག་པོ་ཞེ་དྲག་ཆགས་དེ་ཐུབ་ཀྱི་ཡོད་མ་རེད། ག་ཟེར་ན་ད་ཚན་རིག་གི་ཐ་སྙད་དེ་ཆ་ཚང་རྫོང་ཁའི་ཐོག་ལ་བསླབ་ཐུབ་པ་བྱེད་དགོས་ར། གལ་སྲིད་སློབ་ཚན་དེ་ཆ་ཚང་རྫོང་ཁའི་ཐོག་ལ་བསླབ་ཐུབ་པ་ཡིན་ནའི་ཨ་ནི། ད་མི་གཞན་དག་ནས་འབྲེལ་བ་བྱེད་ཀྱི་དེ་དཀའ་ལས་ཁག་ཆགས་བསྡད་རེད། དཔེར་ན་ཁོང་ཚོ་ཅིག་སློབ་སྦྱོང་བྱེད་ཆེད་དུ་ཨ་ནི་ཕྱི་རྒྱལ་ལ་བཏང་ཡ་ཡོད་རེད། དེ་ག་ནང་བཞིན་ད་ག་ས་ག་ལ་འགྲོ་དུས་ཨ་ནི་ཆ་ཚང་གི་ཁས་ལེན་ཐུབ་པའི་གི་ཐ་སྙད་ཅིག་དགོས་ཀྱི་ཡོད་རེད། འདི་མེད་ཙང་ཨ་ནི་ཁོང་ཚོ་དཀའ་ལས་ཡོད་རེད། བྱས་ཙང་འདི་ཕྱོགས་འདི་ལས་བསམ་བློ་བཏང་ན་འདི་ཕལ་ཆེར་བོད་སྐད་ཀྱི་ཐ་སྙད་འདི་ཕལ་ཆེར་ཡར་རྒྱས་ཕྱིན་འདྲ་བའི་བཟོ་ཡར་རྒྱས་ཧ་ཅང་ཆེ་བཟོ་འདྲ་བའི་བཟོ་ཞིག་འདུག་བསམ་གྱི་འདུག་ད་རྫོང་ཁ་ལ་ལྟོས་ན། ད་ནི་མི་ཉུང་ཉུང་རེད་བ། རྫོང་ཁ་ཤེས་མཁན་ད་བོད་སྐད་ཤེས་མཁན་གྱི་མི་དེ་ཚོ་ལ་བལྟས་པ་ཡིན་ན་དཔེ་ཉུང་ཉུང་རེད། མ་འོངས་པ་ད་ག་འདྲ་འདྲ་བོ་ཅིག་འབྱུང་གི་ཡོད་མེད། ད་འདི་ཞིབ་འཇུག་དང་མི་ཆ་ཚང་གིས་རྫོང་ཁ་དེ་ཡག་པོ་ཅིག་ཤེས་ཐུབ་ན་མ་གཏོགས་ཨ་ནི་དཔེ་དཀའ་ལས་དེ་ག་རང་བསྡད་ཀྱི་རེད་བསམ་གྱི་འདུག་ཡང་ན་སྡུག་རུ་འགྲོ་གི་རེད་བསམ་བསམ་ཞིག་འདུག་ག་རེ་ཟེར་ན་འགྲན་བསྡུར་བྱེད་དགོས་ཀྱི་ཡོད་ར། སྐད་གཞན་དག་མཉམ་དུ་ཨ་ནི་འགྲན་བསྡུར་བྱེད་ཐུབ་པའི་ཞེ་དྲག་ཡོད་མ་རེད། དཔེར་ན་ཚགས་པར་ཅིག་ཁོང་ཚོ་ཨོན་ལའིན་གྱི་ཚགས་པར་གྱི་རྫོང་ཁའི་ཐོག་ལ་ཨ་ནི་ཅིག་གི་ཡིན་གཅིག་མིན་གཅིག་དགོས་རེད་ཟེར་འདི་ནས་བཀའ་གནང་བྱས་ཨ་ནི་ཁོང་ཚོ་ག་ནས། PDF ཕ་ཡིལ་བཟོས་ནས་ཨ་ནི་དེ་ཚགས་པར་དེ་ཚགས་པར་ཀློག་མཁན་ཁོ་རང་ཡོད་མ་རེད། ཕིཌ་བེག་བྱེད་མཁན་ཡོད་མ་རེད། དོ་སྣང་སྤྲད་མཁན་ཡོད་མ་རེད་ད། དེ་དེ་ཏོག་ཙམ་སེམས་པ་སྐྱོ་རུ་སྐྱོ་བའི་གནས་ཚུལ་འདྲ་བོ་ཆགས་བསྡད་ཤག་བསམ་གྱི་འདུག་ད་ག་འདྲ་འདྲ་བོ་ཆགས་ཡིན་ད་དངོས་གནས་སྲིད་བྱུས་ལག་ལེན་བསྟར་མཁན་དང་ཁོ་ས་འགན་འཁུར་འཁྱེར་བསྡད་མཁན་ཁོ་རང་ཚོ་གིས་ཨ་ནི་ཅིག་དགོངས་པ་བཞེས་དགོས་ཀྱི་རེད། ད་ང་ཚོས་ནི་ང་ནི་སྤྱིར་བཏང་ཕྱི་ལོགས་ནས་བལྟས་བསྡད་པའི་བཟོ་འདྲ་ཞིག་རེད། ཨ་ནི་ཁྱེད་རང་ད་ལྟ་བཀའ་མོལ་གསུངས་པ་འདི་དང་འབྲེལ་བ་ཡོད་པ་ཅིག་ང་རྟའུ་བློ་བཟང་མ་ནས་བཀའ་འདྲི་ཞུ་ཡ་ཅིག་ཡིན། ད་ལྟ་ཁ་སང་ང་ཚོ་ཟླ་ཉིན་དེ་ཉེ་འཁོར་ལ་གདན་འདྲེན་ཞུས། ད་ཁོ་རང་ཡིན་ན་དམིགས་སུ་བཀར་བྱས་དེ་སྐད་ཡིག་གི་ཆེད་ལས་པ་ཅིག་སོང་ཙང་སྐད་ཡིག་རིག་པ་linguistic་སོང་ཙང་ཁོ་རང་གིས་འདི་འདྲས་གསུངས་སོང་། ད་ལྟ་དེ་རིང་ཁ་སང་སྤྱོད་བཞིན་པའི་དེང་སང་གི་འཛམ་གླིང་གི་ཡིག་རིགས་འདི་རྣམས་ཀྱི་ཁྲོད་ནས་དམིགས་བསལ་གྱི་ཡིག་གཟུགས་ཡོད་པ་ནི་50་ཙམ་ལས་མེད། འདི་ཚོའི་ནང་ནས་ལོ་1000་ཡན་ཆད་ཀྱི་ལོ་རྒྱུས་དང་ལྡན་པའི་ཡིག་གཟུགས་རྙིང་པ་15་ཙམ་ལས་མེད་ལ། བོད་ཀྱི་སྐད་ཡིག་ནི་དེའི་ཁྲོད་ནས་གཅིག་རེད། འདི་ཁོ་རང་གིས་གཅིག་གསུངས་སོང་། དེ་ནས་གཅིག་ཞིབ་འཇུག་བྱས་པའི་སྙན་ཐོ་གཅིག་ནང་ལོགས་ལ་གཅིག་དུས་རབས་20་པའི་ནང་ལོགས་ལ་སྐད་ སྐད་ད་འདི་ཕལ་ཆེར་སྐད་གཅིག་པོ་ཟེར་གྱི་ཡོད་ས་རེད། ཡི་གེ་ཡོད་པ་ཟེར་གྱི་ཡོད་ན་མེད་ན་འདི་ཏན་ཏན་ཞུ་ཡ་མི་འདུག་སྐད་སྟོང་ཕྲག་ལྷག་ཙམ་ཅིག་གི་རྩ་མེད་ཕྱིན་པ་བྱས་ཅིག་བཤད་ཀྱི། འདི་ཡིན་དུས་ཙམ་པ་གཅིག་གི་རྟའུ་ལྷ་ས་མ་ནས་ལ་བྱས་པ་ཡིན་ན་ང་ཚོའི་བོད་ཀྱི་སྐད་ཡིག་དེ་འཚོ་གནས་ཐུབ་ཡ་ད་དེ་ཉེན་ཁ་ཅིག་གཟིགས་ཀྱི་འདུག་གས་མི་འདུག་གས། འདུག་ངས་དང་པོ་དེ་ངས་སྤྱི་སྐད་འདིའི་སྐོར་ལ་ཡ་རོབ་ཙམ་ཞིག་ང་རང་བསམ་ཚུལ་ཞུས་ཆོག་པ་ཞིག་རེད་བ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཕྱི་རྒྱལ་སླེབས་དུས་ཙམ་པ་ལོ་ཆུང་ཆུང་ཡིན་པ་སོང་ཙང་བོད་སྐད་ཡག་པོ་མེད་པའི་སྐབས་དེ་ལ་ཡ། ཨ་ནི་བོད་སྐད་ནང་ལ་ཡ་ཡུལ་ལུང་འདྲ་མི་འདྲ་གི་སྐད་གོ་ཡོང་དུས་ཙམ་པ་དེ་ཅང་མ་ཟིན་བསམ་བསམ་ཅིག་བསམ་བློ་ལ་ཏན་ཏན་ཡོང་གི་འདུག་ད་དེ་ལས་གཅིག་གྱུར་རབ་ཅིག་ཡོད་པ་ཡིན་སོང་ན་ག་ཚད་ཀྱི་ཕན་ཐོགས་ཆེན་པོ་ཡོད་མ་རེད་བསམ་ཅིག་མངོན་འདོད་རབ་ཤུགས་ཆེན་པོ་སྐྱེ་གི་འདུག་ཨ་ནི་སྐབས་དེ་ཡང་ང་རའི་སེམས་པའི་ནང་ལ་ཡང་དངོས་གནས་དྲང་གནས་ང་ཚོ་སྤྱི་པའི་སྐད་ཅིག་དགོས་ཀྱི་འདུག་དེ་ཡང་ཅིག་ལྷ་སའི་སྐད་དེ་གཞི་བཟུང་བྱས་ནས་ང་ཚོ་སྤྱི་པའི་སྐད་བྱས་པ་ཡིན་ན་ཨ་ནི་ཁྱབ་ཆེན་པོ་ཅིག་ཡོང་གི་རེད། ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་མཁན་ཅིག་ཡིན་ར། ཡིན་ནའི་སྤྱི་ལོ་1997་ལ་ཡ་ཐོག་མར་ང་བོད་ལ་ཕྱིན་པ་ཡིན། བོད་ལ་ཕྱིན་ནས་བོད་ཀྱི་མཁས་པ་ཚོའི་དགོངས་པ་བཞེས་སྟངས་འདི་གོ་ཡོང་དུས་ཙམ་པ་རྦད་དེ་ངའི་བསམ་བློ་ལ་ཡང་ཕྲན་བུ་འགྱུར་བ་ཕྱིན་སོང་། གང་ཡིན་ཟེར་སོང་ན་བོད་ལ་བཞུགས་མཁན་གྱི་བོད་པ་མཁས་པ་ཚོ་ག་རེ་གསུངས་འདུག་ཟེར་སོང་ན། ཨ་ནི་ག་རེ་གསུངས་འདུག་ཟེར་སོང་ན། ཨ་ནི་གཅིག་གྱུར་ཟེར་ཡ་ཚིག་འདི་ལས་སླ་པོ་རྩ་བ་ཉིད་ནས་མ་རེད་ད། དངོས་གནས་བྱས་པ་ཡིན་ན་ད་ལྟ་ང་ཚོའི་གནས་བབ་འདི་གཅིག་གྱུར་འདི་ཚད་མཐོ་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། འདི་ཁྱེད་རང་ཚོས་བརྗེད་རྒྱུ་ཡོད་མ་རེད། གང་ཡིན་ཟེར་སོང་ན་བོད་ཀྱི་ས་ཆའི་རྒྱ་ཁྱོན་རབ་འདི་བརྩིས་པ་ཡིན་སོང་ན་ད་ཡུ་རོབ་གླིང་ལས་ཆེ་ཡོད་རེད། ཨ་ནི་མི་འབོར་ཆུང་ཆུང་ཉུང་ཉུང་ཞེ་དྲག་རེད། ཨ་ནི་ག་སོ་རེད། རྒྱང་སྐད་ཆེན་པོ་འདི་འདྲའི་གཅིག་ནང་ལ་ཡ་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་བར་དུ་ལ་ཡ་ཡི་གེ་གཅིག་བེད་སྤྱོད་བཏང་པ་ཡིན་ན་ཚང་མས་འདི་བེད་སྤྱོད་བཏང་ནས་གོ་བ་ལེན་ཐུབ་ཀྱི་ཡོད་རེད། འདི་ཀློག་ཐུབ་ཀྱི་ཡོད་རེད། ཨ་ནི་འདི་ལ་ཡ་ལན་རྒྱབ་ཐུབ་ཀྱི་ཡོད་རེད། དཔེ་རོབ་ཞུས་པ་ཡིན་ན་དར་རྩེ་མདོ་ནས་རྩོམ་ཡིག་ཅིག་སྤེལ་བ་ཡིན་སོང་ན་ལ་དྭགས་པས་ཀློག་ཐུབ་ཀྱི་ཡོད་རེད། ལ་དྭགས་པས་ཅིག་སྙན་ངག་ཞིག་བྲིས་པ་ཡིན་སོང་ན་ཨ་ནི་ཅིག་ག་རེ་ཟེར་རེད། ཡ་གི་མཚོ་སྔོན་ལ་ཡ་ཨ་མདོ་ཚོས་ཀློག་ཐུབ་ཀྱི་ཡོད་རེད། ཨ་མདོ་ཚོས་རྩོམ་ཡིག་ཅིག་སྤེལ་བ་ཡིན་སོང་ན་ཨ་ནི་ཅིག་ག་རེ་ཟེར་མོན་རྟ་དབང་དང་ཨ་ནི་ཅིག་འབྲུག་ཡུལ་དུ་བ་ལས་ཀློག་ཐུབ་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་ཧ་ལས་པའི་ཚད་མཐོ་བ་ཅིག་དང་ཧ་ལས་པའི་ཁྱབ་ཆེན་པོ་ཅིག་རེད་ད། ད་གལ་སྲིད་ང་ཚོས་སྤྱི་སྐད་ཅིག་ལ་ཡ་སྤྱི་སྐད་ཅིག་ཚུར་ཟིན་བྱས་ནས་འདི་ཡུལ་ལུང་གཅིག་གི་སྐད་དེ་ཨ་ནི་སྤྱི་སྐད་བཟོས་པ་ཡིན་སོང་ན། ཨ་ནི་གང་ཟག་ཞིག་ནས་ཁ་ནས་བཤད་པ་དེ་ཡིག་ཐོག་ལ་ཕབ་མདོག་ཁ་པོ་རེད། ཨ་ནི་ད་ལྟའི་གཅིག་གྱུར་གྱི་རྣམ་པ་དེ་ཕལ་ཆེར་གཏོར་བཤིག་འགྲོ་གི་རེད། གང་ཟེར་སོང་ན་ཨ་མདོ་ཁུལ་ལ་ཡ་ལྷ་སའི་སྐད་ཆ་ལམ་སང་གོ་གི་མ་རེད། ད་ནང་བཞིན་ཁམས་ལ་ཁག་པོ་ཞེ་དྲག་ཡིན་གྱི་རེད། དེ་འདྲ་ཡིན་དུས་བསམ་བློ་ཞིབ་ཚགས་པོ་བཏང་དགོས་ཡ་ཅིག་རེད་ཤག་ཟེར་ནས་དེ་འདྲ་གསུང་གི་འདུག་ཨང་། དེ་འདྲ་ཡིན་དུས་ང་རའི་བསམ་པའི་ནང་ལ་དེ་དངོས་གནས་དགེ་མཚན་ཞིག་འདུག་བསམ་བྱས། དེ་གནད་འགག་ཞིག་འདུག་བསམ་བྱས། ང་ཡང་བསམ་བློ་ལ་ཡ་ཕྲན་བུ་འགྱུར་བ་ཕྱིན་སོང་། ད་ང་རའི་རེ་བ་རུ་བྱས་པ་ཡིན་སོང་ན། ད་དེང་སང་དུས་རབས་21་པ་འཛམ་བུ་གླིང་ཚང་མ་ལ་ཡང་ཡར་རྒྱས་ཚད་མཐོ་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨེ་ཤི་ཡ་ད་ག་ནང་བཞིན་ཅིག་འབྲུག་ཡུལ་རེད། ཨ་ནི་ཅིག་ག་རེ་ཟེར་རེད། མོན་རྟ་དབང་ཟེར་ཡ་ལ་སོགས་པ་བོད་དང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡ་ད་ཡར་རྒྱས་འགྲོ་གི་ཡོད་རེད་པ། ཡར་རྒྱས་འགྲོ་གི་ཡོད་རེད། ཡིད་མུག་དེ་ག་སེལ་ཐུབ་ཡོད་རེད་པ། སེལ་ནས་ཨ་ནི་བོད་པའི་ཚད་གཞི་དེ་བོད་ཡིག་ཚད་གཞི་དེ་ག་ལ་གང་འཚམ་ཞིག་སླེབས་ཀྱི་ཡོད་སོང་ཙང་། ཉི་མ་གཅིག་ཚང་མས་འབད་བརྩོན་བྱས་ནས་ཡིག་སྐད་དེ་ང་རང་ཚོའི་སྤྱི་སྐད་འདྲ་པོ་ཅིག་དེ་ཡ་བཟོ་ཐུབ་ཡག་འབད་བརྩོན་བྱས་པ་ཡིན་ན། གཅིག་བྱས་ན་འདི་ག་རེ་ཟེར་རེད། ཚང་མ་ལ་ཡ་ཁྱབ་ཆེན་པོ་ཅིག་དང་ཉེན་ཁ་མེད་པ་བྱས་ནས་འགྲོ་ཐུབ་མི་ཡོང་ངས་བསམ་ནས་ངའི་རེ་བ་འདི་འདུག་གང་ཡིན་ཞེས་སོང་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རི་རླུང་འཕྲིན་ཁང་ནས་གསར་འགྱུར་མར་ཁྱབ་སྤེལ་གནང་པའི་སྐབས་དེ་ཡ། གཞི་རྩ་ཡིག་ཐོག་ལ་བྲིས་བྱས་ནས་ཨ་ནི་ཅིག་ག་རེ་ཟེར་སྒྲ་གདངས་འདྲ་མི་འདྲ་ནང་ལ་མར་གསུངས་ཡོང་གི་རེད་པ། ཨ་མདོའི་སྒྲ་གདངས་དང་ཁམས་སྐད་དང་དབུས་སྐད་ཀྱི་ཐོག་ལ་གསུངས་ཡོང་དུས་ཙམ་པ། ཏོག་ཙམ་གོམས་འདྲིས་བྱུང་བ་ཡིན་ན། ཨ་མཆོག་གི་གོམས་འདྲིས་བྱུང་བ་ཡིན་ན་ཚང་མ་གོ་གི་འདུག་ཨ། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གིས་འབད་བརྩོན་ག་རེ་གནང་གི་འདུག་ཟེར་སོང་ན། ཡིག་སྐད་ཅིག་གང་ཐུབ་ཐུབ་ཅིག་གིས་མང་ཚོགས་ལ་མར་ཁྱབ་སྤེལ་གནང་ཡག་འབད་བརྩོན་གནང་གི་འདུག་ཨ། བྱས་ཙང་ང་ཚོ་འདི་འདྲའི་རེ་བྱུང་བ་ཡིན་སོང་ན། ཡིག་སྐད་དེ་ག་ལེ་ག་ལེ་ག་ལེ་ལ་དར་ཕྱིན་སོང་ན། ད་དེ་ཉེན་ཁ་ཆུང་ཤོས་དང་ཁྱབ་ཆེ་ཤོས་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ཕྱིན་དེ་ག་རྫོང་ཁའི་སྐད་དེ་ཡང་ཅིག་ཟུར་དུ་ཅིག་ཆགས་ཡག་འབད་བརྩོན་གནང་གི་ཡོད་གསུང་གི་འདུག་ད་དེ་མི་གཞི་རྩ་དེ་ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས་འདི་གནང་གི་ཡོད་རེད་པ། ད་ཆབ་སྲིད་པ་ཚོས་འདི་གནང་གི་རེད་པ། ང་རའི་བསམ་བློ་བྱས་པ་ཡིན་སོང་ན། འདི་ཏོག་ཙམ་ཅིག་བསམ་བློ་དེ་ཞེ་པོ་བུ་ཚུ་དོག་པོ་བཏང་དྲགས་པའི་སྐྱོན་རེད་བསམ་འདུག་གང་ཡིན་ཟེར་སོང་ན། སྐད་ཡིག་ཅིག་མ་འོངས་པ་ལ་འཚོ་གནས་བྱེད་ཐུབ་མ་ཐུབ་དེ། སྐད་ཡིག་དེ་ག་རེ་ཟེར་ཁྱབ་ཆེ་ཆུང་ལ་ཞེ་པོ་ཅིག་རག་ལས་ཀྱི་རེད། མི་ས་ཡ་གཅིག་གཉིས་ཙམ་ཅིག་བེད་སྤྱོད་བཏང་ཡག་གི་སྐད་ཡིག་ཅིག་ཡིན་པ་ཡིན་ན། ད་ཨ་ལས་གཞན་དག་དེ་ཕར་བཞག་ནས་ཅིག་ག་རེ་ཟེར་ཁོམ་པིའུ་ཊར་བཟོ་མཁན་གྱི་སྡེ་ཁག་ཅིག་ཡིན་སོང་ན། བཟོ་གྲྭ་ཅིག་ཡིན་སོང་ན། སྐད་ཡིག་ཐོག་ལ་མཉེན་ཆས་ཅིག་བཟོ་སྙིང་བྲོ་གི་ཡོད་པ་ཡིན་སོང་ན། སྐད་ཡིག་དེ་ཁྱབ་ཆེ་ཆུང་དུ་བལྟ་གི་རེད་པ། སྐད་ཡིག་དེ་མི་ས་ཡ་གཅིག་གཉིས་ཙམ་ཞིག་བེད་སྤྱོད་བཏང་ཡག་ཅིག་ཡིན་ན། དེ་ཡང་ཁོང་ཚོས་རིན་ཐང་ག་ཡེ་བཞག་གི་མ་རེད། དོ་སྣང་ག་ཡེ་བྱེད་ཀྱི་མ་རེད། གང་ཟེར་ཁོ་ཚོ་དགོས་རྒྱུ་དེ་པེ་ཤག་དགོས་ཀྱི་ཡོད་རེད་བ། ཚོང་དགོས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཁྱབ་ཆུང་ཆུང་གི་སྐད་ཡིག་དེ་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱིས་ཞེ་དྲག་དོ་སྣང་སྤྲད་ཀྱི་མ་རེད་བསམ་གྱི་འདུག་ད་མི་ས་ཡ་10་15་ཙམ་ཅིག་ཡོད་པ་ཡིན་སོང་ན་ཁོ་ལ་ཡང་ལྗིད་ཁོག་ཅིག་དང་ཁོ་ལ་ཡང་ཅིག་ག་རེ་ཟེར་ནུས་པ་ཅིག་སླེབས་ཡོད་རེད་བ། བྱས་ཙང་ང་རའི་བསམ་པ་ལ་བྱས་པ་ཡིན་ན་ཨ་ལས་བོད་སྤྱི་ཡོངས་དེ་མ་བརྩིས་པ་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ཨ་ནི་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པ་ཚང་མ་གིས་ཅིག་དམིགས་ཡུལ་གཅིག་ལ་འཛིན་པ་ཡིན་སོང་ན་ཚང་མ་ལ་ཁེ་བཟང་རག་གི་ཡོད་རེད། གང་ཡིན་ཟེར་ན་སྐད་ཡིག་དེ་འཚོ་གནས་བྱེད་ཐུབ་པ་ཡིན་སོང་ན། རིག་གཞུང་འདི་གི་ངོ་བོ་མཚོན་བྱེད། མི་རིགས་འདི་གི་ངོ་བོ་མཚོན་བྱེད་དེ་སྐད་ཡིག་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་ཨ་ནི་སྐད་ཡིག་འདི་ཞེ་པོ་རྩ་ཆེན་པོ་རེད་གསུངས་དུས་ཙམ་པ་སྐད་ཡིག་འདི་འཚོ་གནས་ངེས་པར་དུ་དགོས་ཀྱི་ཡོད་རེད། འདི་བྱེད་ཐུབ་པ་ལ་ཡང་ཁྱབ་ཆེན་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་གཅིག་རེད། གཉིས་ཐད་ནས་གཞི་རྩའི་སྐད་ཡིག་ཟེར་མཁན་འདི་ད་ག་རེ་ཞུ་དགོས་རེད་པ་ནི་འགྲོ་བ་མིའི་རིགས་ཀྱི་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡག་གི་བརྒྱུད་ལམ་ལྟ་བུ་ཅིག་རེད་བ། བརྒྱུད་ལམ་ལྟ་བུ་ཅིག་རེད། ད་ག་ནང་བཞིན་བསམ་བློ་བཏང་ཡག་གི་རྫས་ལྟ་བུ་དེ་ད་སྐད་རེད་བ། དེ་འདྲ་ཡིན་དུས་ཙམ་པ་སྐད་ཀྱི་དབང་གིས་རྟོག་པ་སྐྱེས་པ་དང་སྐད་ཀྱིས་རྟོག་པ་ལ་དབང་བསྒྱུར་བ། དེ་འདྲ་ཡིན་དུས་རང་གི་རྣམ་རྟོག་གི་འགྱུ་བ་སྐད་གང་གི་ནང་དུ་ཤར་བ་ཡིན་ནའི་དེས་སོ་སོའི་ཀུན་སྤྱོད་དང་བསམ་བློ་བཏང་སྟངས་ལ་ཡང་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་པ་སོང་ཙང་རང་མི་རིགས་ཀྱི་སྐད་ཡིག་ཟེར་ཏེ་རང་མི་རིགས་ཀྱི་རིག་གཞུང་ཟེར་ཏེ་རྩ་ཆེན་པོ་བརྩི་དགོས་ཡ་དེ་འདི་རེད་འདུག་ཨ་ནི་ད་ག་པ་ཡང་ང་ཚོ་ལྐུགས་པའི་ཨུ་ཚུགས་བརྒྱབ་ཚར་ཏེ་འདི་ང་ཚོའི་རིག་གཞུང་ཡིན་ཙང་ངེས་པར་དུ་བདག་པོ་རྒྱག་དགོས་ཡོད་ཟེར་ན་ལབ་ཀྱི་ཡོད་མ་རེད་པ། དཔེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འཛམ་བུ་གླིང་འདི་འགའ་འདི་ཡ་སྐད་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོའི་ནང་ནས་ང་ཚོའི་བོད་པའི་སྐད་དེ་ཚད་གཞི་རེད་པ་ག་པར་སླེབས་ཡོད་རེད་ཟེར་ན་བསམ་བློ་ཞིག་བཏང་བ་ཡིན་སོང་ན། ཨ་བོ། ད་རྡོ་རྗེ་ལགས་འདིའི་ཐོག་ལ་ཏན་ཏན་དེ་རྒྱབ་སྐྱོར་གནང་ཐུབ་ཀྱི་རེད། ང་ཚོའི་བོད་པའི་སྐད་ཡིག་འདི་བརྡ་སྤྲོད་རིག་པའི་གཞུང་ལུགས་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ། ཐ་སྙད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ། བརྡ་ཆད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ། རྩོམ་ཡིག་གི་ཐོག་ནས་བསམ་བློ་བཏང་ན་ཧ་ལས་པའི་ཚད་མཐོ་པོ་རེད་དོ། ཚད་མཐོ་པོ་ཡིན་པའི་སྒྲུབ་བྱེད་གཅིག་དེ། སྐད་འདི་བེད་སྤྱོད་བཏང་བྱས་ནས་ད་རེས་སང་ཉིན་དེང་དུས་ཀྱི་ཚན་རིག་གི་རྩེ་ཕུད་ལ་སོན་པའི་གནད་དོན་དེ་ཚོའི་ཐོག་ལ་ཡང་སྐད་འདིའི་ཐོག་ནས་ཨ་ནི་སྦྱང་བཤད་དང་གྲོས་གླེང་བྱེད་ཐུབ་འདུག་བ། དེ་འདྲ་ཡིན་ཙང་སྐད་འདི་ཚད་གཞི་ཞེ་པོ་མཐོ་ཡོད་པའི་རྟགས་རེད་བ། ཨ་ནི་ད་ག་ནང་བཞིན་བོད་ཡིག་འདྲ་བོ་ཅིག་ལ་ཡང་ཆ་མཚོན་པ་ཡིན་ཟེར་ནས། གཞི་རྩའི་འཛམ་བུ་གླིང་འདིའི་ནང་ལ་ཡང་ཡི་གེ་འདྲ་མི་འདྲ་ཡོད་རེད་དེ། ད་ངས་རྐང་ར་བ་ཡི་གེ་གཉིས་ལ་ཡང་དབྱེ་གི་ཡོད། གཅིག་ཨེ་ཤི་ཡ་ལ་ཡང་དར་བཞག་པའི། དཔེ་བཞག་ན་རྒྱ་ནག་རེད། ཉི་ཧོང་རེད། སིང་ག་པོར་དུ་བ་ལ་ཡང་དར་བཞག་པའི་ཨ་ནི་གཟུགས་ཡིག་ཟེར་ནས་ཡི་གེ་གཅིག་བྱས། གཟུགས་ཡིག་ཟེར་དེ་ག་རེ་ཟེར་སོང་ན་དོན་དག་ཡང་ནི་རི་མོ་རང་བྲིས་བཞག་རྒྱུ་རེད་དོ། དང་པོ་དར་བའི་སྐབས་ལ་ཡང་ཉི་མ་དེ་ཉི་མ་ནང་བཞིན་ཞིག་བྲིས། རྟ་དེ་རྟ་ནང་བཞིན་ཞིག་བྲིས། བྱས་ནས་ཨ་ནི་ཁོ་ལོ་སྟོང་ཕྲག་མང་པོ་བེད་སྤྱོད་བཏང་བ་སོང་ཙང་རྒྱ་ཡིག་དེ་ཕལ་ཆེར་རྙིང་ཤོས་གྲས་ཅིག་རེད་ཟེར་བ། ཡི་གེ་ལོ་སྟོང་ཕྲག་བཞི་ཡིན་པའི་སྐད་ཆ་བཤད་ཀྱི། དེ་འདྲ་ཡིན་དུས་ལོ་སྟོང་ཕྲག་བཞི་རིང་པོ་ལ་བེད་སྤྱོད་བཏང་བ་ཡིན་དུས་ད་ད་རེས་སང་ཉིན་གྱི་དེ་ཡི་གེ་དེ་གཞི་ནས་རྣམ་པ་རེད་བ། དེ་གཞི་ནས་ཆགས་རེད་བ། ད་ཡིན་ནའི་རྒྱ་ཡིག་བེད་སྤྱོད་བཏང་མཁན་གྱི་གང་ཟག་ཅིག་ལ་ཡང་དཀའ་ངལ་ག་རེ་ཡོད་རེད་ཟེར་སོང་ན། གནད་དོན་གསར་པ་ག་རེ་བྱུང་སོང་ན་ཡང་རི་མོ་གསར་པ་ཞིག་བྲིས་དགོས་ཀྱི་རེད་བ། ཡིག་འབྲུ་གསར་པ་ཅིག་ཤེས་དགོས་ཀྱི་འདུག་བ། བྱས་ཙང་རྒྱ་ཡིག་ནང་ལ་ཡང་ཡིག་འབྲུ་འདི་འདྲའི་རི་མོ་རེད་བ། འདི་འདྲའི་ད་ཁྲི་ལྔ་ལྷག་ཡོད་རེད་ཅེས་བཤད་ཀྱི་འདུག་བ། རྒྱུན་ལྡན་གྱི་མི་ཚེའི་ནང་ལ་ཡང་བེད་སྤྱོད་བཏང་ཡག་གི་ཆེད་དུ་ཉུང་མཐའ་ལ་སྟོང་ཕྲག་གསུམ་ནས་སྟོང་ཕྲག་ལྔ་མ་གཏོགས་མ་ཤེས་པ་ཡིན་ན་ཨ་ནི་གཅིག་ཁུངས་འཁྱོལ་ཡོད་ས་མ་རེད། ད་ག་ཚོད་ཤེས་དགོས་ཀྱི་འདུག་བ། ད་ང་རང་ཚོའི་ཚུར་ཕྱོགས་དེ་ཡང་རྒྱ་གར་རེད། ད་ག་ནང་བཞིན་བོད་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཨ་ནི་ཡང་ཡི་གེ་རིགས་གཅིག་དར་བྱས། ཡི་གེ་རིགས་གཅིག་དེ་ལ་ཡང་ད་སྒྲ་ཡིག་ཟེར་བྱས་ནས་ལབ་ན་འགྲིག་གི་འདུག་གང་ཡིན་ཟེར་ན། སྒྲ་དེ་ཡིག་ཐོག་ལ་མར་ཕབ་ཡག་གི་ཐབས་ཤེས་བྱས་བཞག་རེད་བ། སྒྲ་ཇི་བཞིན་པ་དེ་ཡིག་ཐོག་ལ་ཕབ་པ་བྱེད་དུས་ཙམ་པ་སྒྲ་སྐོར་ལ་ཡང་ད་དཔེ་རྣམ་གྲངས་རྦད་དེ་ཚད་ལས་བརྒལ་བ་དེ་འདྲ་མང་པོ་ཡོད་མ་རེད་བ། ད་ཡོད་པ་དེ་ཨ་ནི་ཡི་གེ་ཁ་ཤས་ཅིག་ནང་ལ་ཡང་ཕབ་ཐུབ་ཡོད་རེད་བ། བྱས་ཙང་ང་རང་ཚོ་བོད་ཡིག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་སོང་ན། ད་ཀ་མད་30་ཐམ་པ་ཡོད་རེད། ཀ་མད་30་ནང་དེ་ཡང་ག་རེ་ཡིན་ནའི་ཀློག་ཤེས་ཀྱི་རེད། ག་རེ་ཡིན་ནའི་བྲིས་ཐུབ་འདུག་ང་ཚོའི་བོད་པའི་སྤུ་གུ་ཅིག་གིས་ཡི་གེ་སྦྱངས་པའི་སྐབས་དེ་ཀ་མད་30་འདི་ནང་དེ་ཡང་ཨ་ནི་རྦད་དེ་ཚང་མ་མཐུད་བསྡད་ཡོད་རེད་བ། བྱས་ཙང་ད་གའི་ངང་ནས་ཡི་གེའི་རིག་པའི་གཞུང་ལུགས་ཀྱི་འགྲོ་སྟངས་ཐོག་ལ་བསམ་བློ་བཏང་པ་ཡིན་ན་བོད་པའི་ཡི་གེ་འདི་ཧ་ལས་པའི་ཚད་མཐོ་རེད་བ། ཨ་ནི་ད་ཅི་ཁྱེད་རང་གིས་ནི་ཀུ་ལ་གསུངས་སོང་། ཁོ་རང་མཚན་ནི་ཀུ་ལ་རེད་བ། ནི་ཀུ་ལ་ཁོ་རང་གིས་འདི་གསུང་གི་འདུག་བ། ཨ་ནི་བོད་པའི་སྐད་ཡིག་གི་དཔེ་ར་བ་ཞུས་པ་ཡིན་ན། མར་སྐད་ཆ་བཤད་པའི་སྐབས་དེ་སྒྲ་གདངས་འདི་ལ་ཡང་ཆ་མཚོན་པ་ཡིན་ན་བོད་པའི་སྐད་ཡིག་དེ་ཨ་མཆོག་ལ་ཡང་གོ་བདེ་པོ་ཞེ་པོ། ཨ་མཆོག་ལ་ཡང་སྙན་པོ། ཨ་ནི་ཅིག་ག་རེ་ཟེར་བ་རེད། སྒྲ་དང་མཛོད་པའི་སྣ་ཁ་འཛོམས་པོ་འདུག་ཅེས་གསུང་གི་འདུག་བ། ད་འདི་གང་ཡིན་ཅེས་གསུང་གི་རེད་ཟེར་སོང་ན། སྐད་རིགས་ཁ་ཤས་ཡང་དངོས་གནས་ཨ་མཆོག་ལ་གོ་མི་བདེ་བ་འདི་འདྲ་ཡོང་གི་འདུག་བ། བྱས་ཙང་ད་དངོས་གནས་དྲང་གནས་ཕྱོགས་ག་འདྲ་ཅིག་ལ་བལྟས་པ་ཡིན་ན་བོད་པའི་སྐད་རྙིང་པ་དེ་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་ཡིན་ན་ད་ལྟ་ཁྱེད་རང་གིས་ད་ལྟ་ཉེན་ཁ་ག་རེ་འདུག་གསུངས་པ་རེད། ཨ་ནི་ད་འོ་ན་ཚང་མ་བཀྲ་ཤིས་ལོ་ལེགས་ཚང་མ་དཔེ་དེ་ཕུན་སུམ་ཚོགས་པ་རེད་པས་ཟེར་ན་འདི་ངས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད་ད། ང་ཚོ་ལ་ཡ་བོད་སྐད་དང་བོད་ཡིག་ནང་ལ་ཡ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་དངོས་འབྲེལ་དྲང་འབྲེལ་ཡོད་རེད། དེ་ག་པར་ལྷག་བསྡད་ཡོད་རེད་ཟེར་སོང་ན། དེང་དུས་ཅན་གྱི་གནད་དོན་དང་འབྲེལ་བའི་ཐ་སྙད་ཐོག་ལ་ཡ་ཞེ་པོ་ཅིག་སྟོང་ཆ་ཆེན་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་སྟོང་ཆ་དེ་ད་ཡོང་དགོས་ཡག་གི་རྒྱུ་རྐྱེན་དེ་ད་ཆབ་སྲིད་ཀྱི་འགྱུར་བ་ཕྱིན་པའི་རྐྱེན་གྱིས་རེད། ང་རང་ཚོ་སོ་སོ་ལུང་པ་ཅིག་མེད་པ་སོང་ཙང་སྐད་ཡིག་དེ་བེད་སྤྱོད་བཏང་སའི་སྡིངས་ཆ་དེ་ཡོད་མ་རེད་པ། ད་ག་ནང་བཞིན་འདི་ལ་ཡ་ཉིན་རེ་ཉིན་རེ་སྐད་ཡིག་གི་ད་ག་རེ་ཟེར་རེད། སྐད་ཡིག་གདོང་ལེན་བྱེད་དགོས་ཡ་འདི་གས་དེ་དུས་ཐོག་དུས་ཐོག་ལ་ང་ཚོ་བྱེད་ཐུབ་ཡོད་མ་རེད་པ། ད་ང་ཚོ་གཞན་དབང་སྟབས་བསྟུན་བྱས་ནས་བསྡད་ཡོད་རེད་པ། བྱས་ཙང་རེད་དེ་ལས་ངའི་བསམ་པ་ལ་ཡང་གལ་སྲིད་ང་རང་ཚོ་བོད་པའི་སྐད་ཡིག་འདི་མུ་མཐུད་ནས་རྒྱུན་བསྲིངས་ནས་གནས་དགོས་ཀྱི་ཡོད་པ་ཡིན་ན། ད་དུས་ཐོག་དུས་ཐོག་ལ་ཐབས་ཤེས་བྱས་བྱས་ཨ་ནི་བརྡ་ཆད་གསར་པ་དང་ཐ་སྙད་གསར་པ་བཟོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མ་གཏོགས་ལོ་བཅུ་ཕྲག་གཉིས་ཙམ་གཉིས་ཙམ་ནས་ཨ་ནི་ཚོགས་འདུ་རུ་གཅིག་འཛོམས། ཨ་ནི་ཐ་སྙད་རུ་ཁ་ཤས་ཤིག་གཏན་ལ་ཕབ། ཨ་ནི་ད་གས་འགྲིག་པ་བཟོ་འདྲ་བྱས་ན་ལག་ཐག་ཡ་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་སོང་ན་མི་ཐོག་གསར་པ་ཅིག་ལོ་20་རིང་པོ་ལ་ཡ་ཐ་སྙད་མ་འདང་པ་འདི་གས་ཚང་མ་སྐད་ཡིག་གཞན་དག་ཅིག་ལ་བརྟེན་བྱས་བྱེད་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཐ་སྙད་གསར་པ་དེ་ངེས་པར་དུ་ལོ་རེ་ལོ་རེ་མ་བྱུང་ནས་ལོ་གཉིས་རེ་གཉིས་རེ་མཚམས་ལ་ཡང་ཡིན་གཅིག་མིན་གཅིག་བཟོ་དགོས་བྱས་རེད་ཤག་ད་དེ་ཡང་མཁས་པ་ཁ་ཤས་ཅིག་མཉམ་རུབ་བྱས་པ་མ་གཏོགས་ཅིག་ས་ཁུལ་ར་བ་ཆུང་ཆུང་ཅིག་གི་མི་ཁ་ཤས་ཅིག་རུག་རུག་བྱས་པའི་ལག་ཐག་ཡ་རེད་མི་འདུག་ང་རའི་རེ་བ་ལ་བྱས་པ་ཡིན་ན་ང་རང་ཚོའི་བོད་གཞུང་གི་བསྟི་གནས་དེ་རྒྱ་གར་ལ་ཡོད་རེད། དེ་གཙོ་བོ་ར་བ་བྱས་བྱས་བོད་ལ་ཡོད་མཁན་མཁས་པ་ཚོ་ཡིན་གཅིག་མིན་གཅིག་ངེས་པར་དུ་འདི་ནང་ལ་ཡང་མཉམ་ཞུགས་བྱེད་རྒྱུ་གདན་དྲངས་དགོས་འདུག་བསམ་གྱི་འདུག་དོན་དག་ཐོག་ལྷ་རབ་བྱུང་བ་ཡིན་སོང་ན་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་མཁས་པ་ཚོ་གདན་དྲངས་བྱས་ཨ་ནི་ཚོགས་འདུ་ཞིག་ཚོགས་བྱས་ཨ་ནི་ཐ་སྙད་གཏན་ལ་ཕབ་ཡག་གི་འབད་བརྩོན་གནང་དགོས་འདུག་ད་འདི་སྔན་མ་འདྲ་བོ་ཅིག་ཡིན་སོང་ན་ལག་བསྟར་བྱེད་ཡ་དེ་དཔེ་དཀའ་ལས་ཁག་པོ་རེད། གང་ཟེར་ན་ཆབ་སྲིད་ཀྱི་རྐྱེན་པས་བོད་ནས་མཁས་པ་གདན་འདྲེན་ཞུས་ཟེར་ཡ་དེ་ད་ཡོང་ཡ་མེད་པ་ཞིག་རེད་པ། ད་ཡིན་ནའི་ད་རེས་ཡིན་དུས་རབས་21་པ་ཨ་ནི་དྲ་རྒྱའི་དུས་ཚོད་ལ་ཡ་ཐབས་ཤེས་མང་པོ་ཡོད་རེད་པ། དཔེ་ར་བ་ཞུས་པ་ཡིན་ན་ཕྱི་རྒྱལ་ཁག་གི་ཚན་རིག་པ་དེ་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ཡིན་གཅིག་མིན་གཅིག་མི་གསར་པ་མདུན་དེ་ཡོད་དགོས་ཀྱི་མི་འདུག་བ། དྲ་རྒྱ་བེད་སྤྱོད་བཏང་བྱས་ནས་ཨིན་ཊར་ནེཊ་ཀོན་ཕ་རེན་སི་ཡ་དེ་འདྲ་བཟོ་ཡ་འདུག་བ། དེ་འདྲ་ཡིན་དུས་ད་དེ་ལག་བསྟར་བྱས་ཏེ་དཔེ་ལས་སླ་པོ་ཆགས་པ་རེད་པ། ཨ་ནི་འདི་སྐད་དེ་རུག་རུག་བྱས་ནས་ལོ་དུས་ཚོད་དུས་ཚོད་ལ་ཡ་དེ་འདྲ་ཅིག་གཏན་ལ་ཕབ། གཏན་ལ་ཕབ་པ་དེ་ཨ་ནི་ང་རང་ཚོ་བོད་པའི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་བཀྲམ་བྱས། རླུང་འཕྲིན་ཁང་དང་ཨ་མི་རི་ཀ་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ད་ག་ནང་བཞིན་གསར་ཤོག་ཁག་ནང་ལ་ཚིག་འདི་འདྲ་ཞིག་གཏན་ལ་ཕབ་ཡིན། ད་འདི་ད་ནས་བཟུང་སྟེ་བེད་སྤྱོད་བཏང་རོགས་བྱེད་ཟེར་ནས་འབོད་སྐུལ་ཞིག་གནང་བ་ཡིན་ན་ཁྱབ་ཆེན་པོ་ཞིག་འགྲོ་གི་རེད་པ། དེ་འདྲའི་ཐོག་ནས་མ་བྱས་པ་ཡིན་སོང་ན་ད་ང་རང་ཚོ་བོད་པའི་སྐད་ཡིག་འདི་ཉི་མ་གཅིག་རྦད་དེ་རྩ་མེད་འགྲོ་གི་ཡོད་པ་དེ་ད་བཤད་མི་དགོས་པ་རེད། ངའི་བསམ་པ་ལ་ཡ་དེ་རྦད་དེ་ཐེ་ཚོམ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་སོང་ན་ད་ལྟ་ཁྱེད་རང་གིས་གསུངས་པ་རེད། འཛམ་བུ་གླིང་འདིའི་སྒང་དེ་སྐད་ཡིག་སྟོང་ཕྲག་གཅིག་རྩ་མེད་ཕྱིན་པ་རེད་གསུངས་པ་རེད། ད་ག་རང་རེད། རྒྱལ་སྤྱིའི་ག་སོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཅིག་ནས་མར་སྙན་ཐོ་འགྲེམས་སྤེལ་གནང་བཞག་པ་དེའི་ནང་ལ་ཡ་དོན་དུ་ག་རེ་གསུངས་བཞག་ཟེར་ན། ད་ལྟའི་སྐད་ཡིག་སྟོང་ཕྲག་གཉིས་ཉེན་ཁ་ཅན་དུ་གྱུར་བའི་སྐད་ཡིག་ནང་ལ་ཡ་བརྩི་གི་འདུག་ཉེན་ཁ་ཅན་དུ་གྱུར་བའི་སྐད་ཡིག་ཟེར་དུས་ཙམ་པ་དེ་ཡང་ཉེན་ཁ་ཅན་ཟེར་ན་ག་འདྲ་ཅིག་ལ་གོ་དགོས་རེད་ཟེར་སོང་ན་ཁོང་ཚོས་མི་ཚད་ཐིག་གསུམ་བཞག་གནང་འདུག་ཁ་རའི་ཊི་རི་ཡ་གསུམ་བཞག་གནང་འདུག་ག་རེ་ཟེར་དགོས་རེད་ཟེར་སོང་ན། མི་འབོར་གཅིག་ནང་ལ་ཡ་སྐད་དེ་བེད་སྤྱོད་བཏང་མཁན་དེ་བརྒྱ་ཆ་20་ལས་མེད་པ། བརྒྱ་ཆ་20་འདིའི་ནང་ནས་སྐད་དེ་བེད་སྤྱོད་བཏང་མཁན་དེ་ལོ་40་ཡར་བརྒལ་བ། ལོ་40་ཡར་བརྒལ་བ་དེ་ཚོའི་ནང་ནས་སྐད་དེ་གོ་བ་མ་གཏོགས་ཅིག་བཤད་མ་ཐུབ་པ། དེ་འདྲ་ཡིན་སོང་ན་སྐད་ཡིག་དེ་ཉེན་ཁ་ཅན་དུ་གྱུར་བ་རེད་ཅེས་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ཉེན་ཁ་ཅན་དུ་གྱུར་པའི་རྒྱུ་རྐྱེན་རགས་པ་ཡང་ད་ལྟ་སྙན་ཐོ་ད་གའི་ནང་ལ་ཡང་ངས་མདོར་བསྡུས་ཤིག་ཞུ་གི་ཡིན་པ། ག་སོ་རེད། རྐྱེན་རགས་པ་ལྔ་གསུངས་ཤག་ཕྱིའི་རྐྱེན་གསུམ་དང་ནང་གི་རྐྱེན་གཉིས། མདོར་བསྡུས་ཞུས་པ་ཡིན་ན་ཕྱིའི་རྐྱེན་གསུམ་ནང་ལ་ཡང་དཔལ་འབྱོར་གྱི་རྒྱབ་རྟེན་ཚད་མ་མེད་པ་ཅིག་བྱས། ད་ག་ནང་བཞིན་མི་རིགས་གཞན་དག་ཅིག་གི་རིག་གཞུང་དང་དཔལ་འབྱོར་དེ་དཔེ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཆགས་ནས་སོ་སོའི་རིག་གཞུང་དེ་དཔེ་ཅིག་གཉའ་གནོན་བྱས་པའི་བཟོ་ལྟ་ཅིག་ཆགས། དེ་ནས་ཆབ་སྲིད་ཀྱི་སྒྲོམ་གཞི་མེད་པ། ཆབ་སྲིད་གཞན་དབང་སྟབས་བསྟུན་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། དཔེ་ཞུས་པ་ཡིན་ན་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཚུད་ཚར་བའི་རྒྱལ་ཁབ་ཅིག་ཡིན་སོང་ད་སྐད་ཡིག་འདི་འཚོ་གནས་བྱེད་ཐུབ་ཡ་ལ་ཧ་ལས་པའི་དཀའ་ལས་ཁག་པོ་རེད་ཤག་དེ་ནས་གཉིས་འདི་ད་འདི་ངས་གལ་ཆེན་པོ་བརྩི་གི་ཡོད། ག་རེ་ཟེར་རྐྱེན་གཉིས་ནང་གི་རྐྱེན་གཉིས་ཟེར་ཡ་དེ་རང་མི་རིགས་ཀྱི་ཆོས་དང་རང་མི་རིགས་ཀྱི་སྐད་ཡིག་འོ་འདི་འདྲ་ལ་ཡ་མཐོང་ཆུང་ཁྱད་གསོད་བྱས་པ་ཡིན་སོང་ན་ཨ་ནི་སྐད་ཡིག་འདི་དངོས་གནས་དྲང་གནས་ཅིག་གི་རྩ་མེད་འགྲོ་ཡག་གི་གཞི་རྩ་དེ་དུས་ནས་བཙུགས་པ་རེད་ཅེས་ནས་གསུང་གི་འདུག་ལྷག་དོན་དུ་ཆོས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་འདུག་ཨ་ནི་ད་ལྟ་ང་ཚོ་ད་རེས་དེ་བརྗོད་གཞི་འདི་ཚན་རིག་སྐོར་ལ་ཡིན་དུས་ཙམ་པ་ད་ཚན་རིག་གྲགས་ཅན་ཨལ་བར་ཨན་ཤི་ཊན་ལྟ་བུ་ཅིག་ལ་ཡ་ཆ་མཚོན་པ་ཡིན་སོང་ན་ཨལ་བར་ཨན་ཤི་ཊན་དེ་དུས་འགྲོ་བ་མིའི་རིགས་ནང་ནས་ཚན་རིག་པ་ད་ཁོང་ལྟ་བུ་ཅིག་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད་པ། ཁོང་གིས་ག་རེ་གསུངས་པ་རེད་ཟེར་སོང་ན་ཁོ་རང་འབྱུང་ཁུངས་དེ་ཇུ་ཡིཤ་རེད་འདུག་ འཇུའུ་མི་རིགས་ཡིན་དུས་ཙམ་པ་ཁོ་རང་ག་རེ་གསུངས་འདུག་ཟེར་སོང་ན། འཇུའུ་མི་རིགས་དེ་ལོ་སྟོང་ཕྲག་མང་པོ་ཡུལ་གྱར་དུ་གནས་པ་རེད་དེ། དུས་ད་ལྟ་ཡིན་ནའི་སོ་སོའི་རིག་གཞུང་དང་སོ་སོའི་སྐད་ཡིག་དང་སོ་སོའི་ངོ་བོ་དེ་མ་བརླག་པ་བྱས་ནས་གནས་ཐུབ་ཡ་དེ། འཚོ་གནས་བྱེད་ཐུབ་ཡ་དེ་ག་རེའི་ཐུགས་རྗེ་བཀའ་དྲིན་ཡིན་བྱས་ནས། ག་རེའི་ཐུགས་རྗེ་བཀའ་དྲིན་རེད་ཟེར་ན། འཇུའུ་ཞིག་གི་ཆོས་ཀྱི་ཐུགས་རྗེ་བཀའ་དྲིན་རེད་ཅེས་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཆོས་དེ་སོ་སོ་ཆོས་ལ་དད་པ་ཡོད་ནའི་མེད་ནའི་ཆོས་དེ་ང་རང་ཚོ་བོད་པའི་རིག་གཞུང་གཅིག་གི་ཆ་ཤས་ཅིག་ཡིན་དུས། སྐད་འཚོ་གནས་བྱེད་ཡག་གི་ཆེད་དུ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་དེ་ཡང་ཡིན་གཅིག་མིན་གཅིག་ང་ཚོ་བདག་སྤྲོད་བྱེད་དགོས་ཡ་ཅིག་རེད་ཤག་མ་གཏོགས་གཅིག་གིས་རང་གི་ལག་པ་ནང་ལ་ཡང་ནོར་བུ་ཡོད་པ་དེ་ནོར་བུ་ཡིན་པ་ཧ་མ་གོ་བ་བྱས། སྤྱི་ནོར་ཡིན་པ་དེ་ཧ་མ་གོ་བ་བྱས། ཨ་ནི་གཅིག་མཐོང་ཆུང་ཁྱད་གསོད་ར་བ་བྱེད་ཀྱི་བསྡད་པ་ཡིན་ན་བྱབ་ཆུང་གི་སྐད་ཆ་རེད་བ། དངོས་གནས་ཞུས་པ་ཡིན་ན་བྱབ་ཆུང་རང་རེད། ད་ང་རང་ཚོ་འཇར་མན་གྱི་གཏམ་དཔེ་ཅིག་ཡོད་པ། Perlen vor die Säue ཟེར་ཅིག་ཕག་པའི་མདུན་ལ་ཡང་མུ་ཏིག་ཁ་ཤས་ཅིག་གཡུག་བཞག་པ་ཡིན་ཟེར་ན། དེ་ཕག་པས་མུ་ཏིག་དེ་རིན་ཐང་ཆེན་པོ་ཡིན་པ་ཧ་གོ་མ་རེད་པ། འོ་བྱས་ཙང་དེ་དེ་འདྲ་ཡིན་དུས་ཙམ་པ་དེ་ཁ་སང་མཐོང་ཆུང་ཁྱད་གསོད་བྱེད་མཁན་ཁོ་རང་ཚོ་གི་དེ་ཆོས་འདི་གི་ནང་དོན་གྱི་རྩ་ཆེན་པོ་ཡིན་པ་དེ་ཧ་མ་གོ་ཙང་ཨ་ནི་ཁྱད་གསོད་བྱེད་པ་རེད་པ། ད་ངས་འདི་ག་ཙམ་བཞག་གི་ཡིན་ད། ཐུགས་རྗེ་གནང་། གང་ཟེར་ང་ཚོ་ཡང་དེ་བགྲོ་གླེང་འདིའི་ནང་ལོགས་ལ་ལེ་ཚན་ཁྱོན་བསྡོམས་ཀྱིས་དྲུག་ཙམ་ཞིག་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ད་ལྟ་ང་ཚོ་ལེ་ཚན་དང་པོ་དེ་ཡིན་སོང་ཙང་རིམ་པས་མང་པོ་སླེབས་ཀྱི་ཡོད་རེད། རྡོ་རྗེ་ལགས་འདིའི་ཐོག་ཁ་གསབ་གནང་ཡ་ཡོད་ན་མེད། མདོར་བསྡུས་ཅིག་ཞུ། ད་ལྟ་དཔེར་ན་ད་དངོས་གནས་རྒན་ལགས་གསུངས་པ་ནང་བཞིན་དེ་ག་རང་ད་ང་ཚོ་དེ་ག་ང་དེ་ནས་བསམ་གྱི་འདུག་འབྲུག་ལ་ཡིན་ནའི་རེད། ད་དཔེར་ན་གྲྭ་པ། འབྲུག་གི་ད་ལྟ་ཆོས་སྐད་དེ་དང་རྫོང་ཁ་ཡག་པོ་ཡོད་དེ་གའི་མང་ཆེ་བ་གྲྭ་པ་རེད། ད་ཁོང་ཚོ་འདི་དངོས་གནས་རེད་ཤག་རྒན་ལགས་གསུངས་པ་ནང་བཞིན་ད་ཁོ་རང་ཚོ་ག་རེ་ཟེར་ན་ཆོས་བྱེད་ཀྱི་ཡོད་རེད། དེ་སློབ་སྦྱོང་བྱེད་ཡོང་དུས་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་གི་སྐད་དེ་བེད་སྤྱོད་མ་བཏང་རང་བཏང་འདྲ་ཆགས་བསྡད་རེད། ད་མཐོང་ཆུང་གནང་མཁན་དེ་མང་ཆེ་བ་ད་ནི་དེང་སང་གི་སློབ་གྲྭ་ལ་འགྲོ་བསྡད་མཁན། ད་ཁོང་ཚོས་ཅིག་ཟེར་གྱི་ཡོད་རེད། ཀླད་པ་རྙིང་ད་རྫོང་ཁ་རྒན་ལགས་དེ་ཀླད་པ་རྙིང་པ་རེད་ཤག་ཁོང་ཚོས་བསླབ་ཤེས་ཀྱི་མི་འདུག་ད་བསླབ་སྟངས་དེ་མཁས་པ་མི་འདུག་ཨ་ནི་ང་ཚོ་ཅིག་དེ་མཐོང་ཆུང་གི་དེ་བྱེད་ཡ་གི་དེ་ཡོད་རེད། ད་ཕལ་ཆེར་ཊེན་ཌེན་སི་ད་དེ་བྱས་ཙང་དེ་དངོས་གནས་རེད། ད་མཐོང་ཆུང་མ་བྱེད་མཁན་དེ་ཚོ་ཏོག་ཙམ་ཡག་ག་ཡོད་དངོས་གནས་འདུག་བསམ་གྱི་འདུག་ད་དེ་ངས་མདོར་བསྡུས་དེ་ཞབས་ཕྱི་ཞུ་དགོས་བསམ་སོང་། ཨ་ནི་དེ་ནས་དེ་རིང་ང་ཚོ་བརྗོད་གཞི་ནང་ལོགས་ལ་ནང་པའི་ལྟ་གྲུབ་དང་ཚན་རིག་གི་ཨ་ནི་བགྲོ་གླེང་བྱས་རྗེས་ང་ཚོ་དེ་བརྗོད་གཞི་འདུག་སེ་ཅིག་བདམས་ཡོད་རེད། ད་ང་ཚོ་དེ་བདམས་ཡ་དེའི་ནང་ལོགས་ལ་དམིགས་ཡུལ་གཉིས་རེད་བ། དམིགས་ཡུལ་གཅིག་དེ་ང་ཚོས་དེ་ད་འདི་གོ་སྒྲིག་ཞུས་པའི་འདིའི་བརྒྱུད་ལམ་འདིའི་ཐོག་ནས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཅིག་ག་ཚོད་རེད། འདིའི་ཐོག་ལ་བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་འདི་འདྲ་པོ་ནང་མང་པོ་ད་འདི་འདྲའི་ཐོག་ལ་གཅིག་བོད་སྐད་རང་ནང་ལོགས་ནས་གཅིག་མང་པོ་གཅིག་གནང་ཐུབ་ཡག་གི་ང་ཚོས་ད་གཅིག་ག་ཚོད་རེད། གཅིག་བོད་སྐད་གཅིག་ག་རེ་ཞུ་རེད། ད་གཅིག་མིག་དཔེ་ལྟ་ཡ་ཞུ་ནས་འགྲིག་གི་བསམ་གི། དེ་འདྲས་འདིའི་དམིགས་ཡུལ་གཅིག་དང་། གཉིས་པ་འདི་ད་ལྟ་དཔལ་ལྡན་ལགས་གསུངས་པ་ནང་བཞིན་རེད། ང་ཚོ་བོད་ཀྱི་སྐད་ཡིག་ཕྱུག་པོ་ཡོད་པ་གང་ཞིག་ལ་ཡིན་ནའི་ལས་དེང་དུས་རང་བྱུང་ཚན་རིག་གི་བརྡ་ཆད་ཀྱི་ཐ་སྙད་མང་པོ་ཅིག་གཏན་འཁེལ་བྱས་མེད་པ་སོང་བ་དང་། ད་ག་ནང་བཞིན་ཅིག་གི་མེད་པ་རེད་བ། བཟོ་མཁན་མེད་པ་འདི་འདྲས་ཅིག་གི་སྟོང་ཆ་ཅིག་ཡོད་པ་ཅིག་སོང་ཙང་། དེའི་སྟོང་ཆ་འདིའི་ཐོག་ལ་ད་ང་ཚོས་འདིའི་ནང་ལོགས་ལ་བརྡ་ཆད་ཀྱི་ཐ་སྙད་ཁ་ཤས་ཅིག་ལེགས་སྒྲིག་བྱས་རྗེས་བསམ་ཚུལ་གྱི་ཚུལ་དུ་མར་ཅིག་དེ་རིང་མར་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་འདི་ཨ་ནི་ཅིག་དྲ་བརྙན་ནང་ལོགས་ང་ཚོས་འདི་བརྙན་ལམ་འདི་གསན་པ་ཡིན་ནའི་རེད། འདི་བརྒྱུད་བྱས་ད་ཅིག་ག་རེ་ཟེར་རེད། ང་ཚོས་འདི་ཅིག་ཕ་གིར་ཅིག་ལེགས་སྐྱེས་ཕུལ་ཡས་བསམ་ཕ་གིར་དགོངས་འཆར་ཙམ་ཅིག་ཡིན། འདི་ཡིན་དུས་ཙམ་པ་གཏན་འཁེལ་བའི་ང་ཚོས་འདི་གི་འདི་ཡིན་ད་ཅིག་ཞུ་གི་མེད། འདི་བསམ་ཚུལ་ཙམ་ཡིན། ཨ་ནི་ང་ཚོས་འདི་ནང་ལེགས་འདེམས་ཞུ་ཡས་འདིའི་ནང་ལོགས་ནས་ད་ག་ཅིག་ང་ཚོས་བསམ་བློ་བཏང་རྗེས་སོ་སོས་རྦད་དེ་ག་རེ་ཟེར་རེད། ཅིག་གང་དྲན་ཚད་ཀྱིས་བཟོས་པ་འདི་མ་རེད། འདི་ཡིན་དུས་ཙམ་ང་ཚོ་འདི་གཅིག་ནས་བོད་ནས་བཟོས་པའི་ད་ལྟ་རང་བྱུང་གི་ཚན་རིག་དེབ་ཁ་ཤས་ཅིག་འདུག་དེ་འདིའི་ནང་ལོགས་ནས་ཚན་རིག་གི་ཐ་སྙད་ཁག་ཅིག་བརྡ་ཆད་ཐ་སྙད་བཟོས་གནང་བ་ཡོད་པ་འདི་གས་འདི་ཚུར་ཅིག་བླངས། ད་ག་ནང་བཞིན་ཅིག་ཨེ་མོ་རི་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གྲྭ་ཆེན་མོ་ཨ་རི་ནས་ཁོ་རང་ཚོས་ཚན་རིག་གི་དེབ་ཁ་ཤས་ཅིག་བསྒྱུར་གནང་ཤག་དེའི་ནང་ལོགས་ནས་བརྡ་ཆད་ཐ་སྙད་ཁག་ཅིག་ཚུར་ལེགས་འདེམས་ཞུས། ད་ག་ནང་བཞིན་དེ་དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བརྡ་ཆད་ཀྱི་ཐ་སྙད་གཏན་འབེབས་བཟོ་སའི་ཁོ་རང་ཚོར་འབྲེལ་བ་ཞུས་བྱས་ཚུར་བསྐུར་རོགས་གནང་ཞུས་པ་ཡིན། ཁོ་རང་ཚོས་ཁ་ཤས་ཤིག་བསྐུར་ཤག་ཨ་ནི་འདི་གས་ད་ང་རང་ད་ལྟ་ལྷག་པར་དུ་རྟའུ་བློ་བཟང་དཔལ་ལྡན་ལགས་ད་ཅིག་ལོ་མང་པོ་ཅིག་གི་ཐོག་ནས་ཅིག་ཕྱག་ལས་དེ་ཕྱག་ལས་རང་ཅིག་རང་བྱུང་ཚན་རིག་དང་འབྲེལ་བ་ཡོད་པ་དང་། ལྷག་པར་དུ་ཨེ་ཤ་ཡ་རང་དབང་རླུང་འཕྲིན་ལས་ཁུངས་དང་དེའི་ད་ལྟ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ལས་ཁུངས་ནང་ལོགས་ལ་རང་བྱུང་ཚན་རིག་དང་འབྲེལ་བའི་བོད་སྐད་ཀྱི་དེ་ག་ཚོད་རེད། འཕྲོད་བསྟེན་དང་ཚན་རིག་འབྲེལ་བའི་བགྲོ་གླེང་དང་འདི་ལེ་ཚན་ཅིག་མང་པོ་ཅིག་ནང་ལོགས་མཉམ་ཞུགས་གནང་ཡོད་པ་སོང་ཙང་ཉམས་མྱོང་ཆེན་པོ་ཞིག་ཡོད་པ་སོང་ཙང་འདི་གས་འདི་གཞི་བཞག་གནང་བྱས་ཨ་ནི་བརྡ་ཆད་ཐ་སྙད་ཁག་ཅིག་ད་རེས་འདི་ནང་ལོགས་ལ་ཅིག་གསུངས་གནང་ཡོད་རེད། འདི་ཡིན་དུས་ཙམ་པ་འདི་ང་ཚོས་ངས་ཅིག་ཁྱུག་ཙམ་ཅིག་སྔོན་འགྲོ་ཅིག་ཆེད་དུ་ཚུལ་དུ་ཉེ་དུ་ཞུས་པ་ཡིན། ཨ་ནི་ད་རེས་འདི་ད་འདི་ནང་པའི་ལྟ་གྲུབ་དང་ཚན་རིག་ད་ད་ལྟ་བར་དུ་ཅིག་ནང་པའི་ལྟ་གྲུབ་ད་ནང་པའི་ཅིག་ཆོས་ནང་ཆོས་ཁ་སང་ཉམས་སུ་ལེན་གནང་མཁན་དང་ཨ་ནི་ཚན་རིག་པའི་ནང་ལོགས་ནས་སྡེ་ཚན་མང་པོ་ཅིག་ཐོག་ནས་ཅིག་གི་དངོས་ཁམས་རིག་པ་ཡིན་ནའི་རེད། སྐྱེ་དངོས་ཡིན་ནའི་རེད། དེ་ནས་ཀླད་པའི་ཀླད་རྩ་རིག་པ་ཡིན་ནའི་རེད། མང་པོ་ཅིག་ད་བགྲོ་གླེང་མང་པོ་ཅིག་བྱུང་ཡོད་རེད་པ། དེ་ཡིན་དུས་ཙམ་པ་ཅིག་ཏོ་བློ་བཟང་དཔལ་ལྡན་ལགས་ལ་ངས་ཅིག་བཀའ་འདྲི་ཞུ་གི་ཡིན། དེ་ཚན་རིག་པའི་འདིའི་ཐོག་ལ་ང་ཚོས་ནང་པའི་ལྟ་གྲུབ་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་རྗེས་ཅིག་ཉན་ཡག་དང་བགྲོ་གླེང་བྱེད་ཡག་གི་ཁོ་ཚོའི་དམིགས་ཡུལ་ག་རེ་ཡིན་ན། ད་འདི་རེད་བ། ད་ལྟ་ཕལ་ཆེར་ཁྱེད་རང་གིས་གསུང་ཡག་བྱས་པ་ཡིན་ན་ང་ཚོ་quantum physics་ནང་ལ་ཡ་བརྗོད་གཞི་གཅིག་བཞག་ཡོད་བ། Quantum physics་ད་ལྟ་ཚད་རྡུལ་ནུས་རིག་སྨྲ་བའི་དེའི་སྐོར་ལ་ཡ་དེ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་བསམ་པ་གལ་སྲིད་དེའི་བརྗོད་གཞི་དེ་ཏོག་ཙམ་ནས་ཡོང་གི་ཡོད་པ་ཡིན་ན་སྐབས་དེ་ཡ་ངས་གསལ་བཤད་ཞུ་གི་ཡིན། དེ་མེད་ན་ངས་ད་ལྟ་ཞུ་ནས་འགྲིག་གི་འདུག་གཞི་རྩའི་བྱས་པ་ཡིན་ན་ཚན་རིག་པ་གིས་ད་ལྟ་ག་པར་སླེབས་ཡོད་རེད་ཟེར་སོང་ན། ཕྱི་དངོས་པོའི་ད་གཟུགས་ཅན་གྱི་ཆོས་ཐམས་ཅད་ལ་ཡ་བརྟག་དཔྱད་བྱས་ནས་ཚད་གཞི་ཧང་སང་ཡག་གི་མཐོ་པོ་ཅིག་སླེབས་ཡོང་དུས་ཙམ་པ། ཨ་ནི་སྔས་མ་རགས་པའི་འཇིག་རྟེན་གྱི་ཁམས་ལ་ཡང་བརྟག་དཔྱད་བྱས་པ་དང་རྡུལ་ཕྲ་རབ་ཀྱི་གནས་བབ་ལ་ཡང་བརྟག་དཔྱད་བྱས་པ་གཉིས་བར་ལ་ཡང་རྒྱང་ཁྱད་དང་མ་སོང་ན་ཧ་ལས་པའི་ཆེན་པོ་ཞིག་བྱས་བྱས། རགས་པའི་འཇིག་རྟེན་གྱི་ཁམས་ནང་ལ་ཡང་རྟོགས་པའི་གནད་དོན་འདི་གའི་ཚུར་ཕབ་ཡོང་དུས་ཙམ་པ་ཏག་ཏག་བསྡད་ཀྱི་ཡོད་པ་རེད། བྱས་ཙང་ཡ་མཚན་པའི་གནས་ཚུལ་མང་པོ་ཅིག་ཤེས་འགྲོ་གི་རེད། རྡུལ་གྱི་གནས་བབ་རྩ་ལ་ཡང་བརྟག་དཔྱད་བྱས་པའི་སྐབས་དེ། དེ་འདྲ་ཡིན་དུས་ཙམ་པ་ད་ངས་དཔེ་མཚོན་ར་བ་གཅིག་ཞུས་པ་ཡིན་ན། ཁོང་ཚོས་བརྟག་དཔྱད་བྱས་ནས་མཐར་བརྟག་དཔྱད་མཐིལ་ཕྱིན་པ་བྱས་ནས་དཔྱད་མཐའ་རྙེད་པ་དེ་ག་རེ་རྙེད་པ་རེད་ཟེར་སོང་ན། ཁོ་རང་ཚོ་གི་དཔེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་ཡག་གི་དངོས་པོ་གཟུགས་ཅན་གྱི་ཆོས་བེམ་པོའི་གཟུགས་དེ་གས་དེ་ཚང་མ་ཁོ་རང་ཚོ་བློ་གཏད་བཅོལ་ཟེར་བ་ད་འདི་ངེས་པར་དུ་ཡོད། ད་འདི་ཡོད་དགོས་ཀྱི་རེད། 100%་ང་ཡིད་ཆེས་ཡོད་བསམ་བསམ་ཡག་གི་གཟུགས་ཅན་གྱི་ཆོས་འདི་གས་དེ། མཐའ་མ་བརྟག་དཔྱད་མཐིལ་ཕྱིན་པ་བྱེད་དུས་ཙམ་པ་ག་རེ་བྱེད་དགོས་རེད་ཟེར་སོང་ན། འདི་གས་དེ་སྟོང་གཟུགས་ཅིག་ལ་ཡང་འགྱུར་འགྲོ་གི་རེད། མདོར་བསྡུས་ནས་བཤད་པ་ཡིན་ན་ནུས་པའི་རྣམ་འགྱུར་ཙམ་ཅིག་མ་གཏོགས་ཅིག་ལྷག་ཡོད་མ་རེད། ད་འདི་ལ་སོགས་པའི་གནས་ཚུལ་མང་པོ་ཞིག་རྟོགས་ཡོང་དུས་ཙམ་པ་ཁོ་རང་ཚོ་འགྲེལ་བཤད་རྦད་དེ་བློ་ཁ་ཚིམ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཡོད་མ་རེད། བྱས་ཙང་བོད་པའི་རྩ་ལ་ཡང་ཚུར་ཁ་ཕྱོགས་བྱས་ནས་བོད་པའི་ལྷག་དོན་དུ་ཆོས་ལུགས་ཁག་ལ་ཡང་ཚུར་ཁ་ཅིག་ཕྱོགས། དེའི་ནང་གསེས་ནས་ནང་པའི་ལ་ཡང་ཚུར་ཁ་ཕྱོགས་དགོས་ཡ་དེ་ད་ནང་པའི་དེའི་ནང་ལ་ཡང་ལྟ་གྲུབ་གཏིང་ཟབ་པོ་ཞེ་པོ་དེ་འདྲ་དེ་དང་མཉམ་པའི་ཨ་ནི་ལྟ་གྲུབ་དེ་འདྲ་མང་པོ་ཞིག་གསུང་ཡ་ཡོད་རེད་པ། གནད་དོན་འདི་ག་དེ་གསུང་ཡ་ཡོད་པ་སོང་ཙང་ཨ་ནི་ཚུར་ཁ་ཕྱོགས་པ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ད་ལྟ་ངས་མུ་མཐུད་ནས་ཞུས་གང་ཏོག་ཙམ་ནས་ཡང་ང་ཚོ། ཏོག་ཙམ་ནས་གསུང་རོགས་གནང་། ཨ་ནི་རྡོ་རྗེ་ལགས་ང་ཁྱུག་ཙམ་བཀའ་འདྲི་ཞུ་གི་ཡིན། དེ་ད་སྤྱིར་བཏང་བྱས་ན་ང་འཛམ་བུ་གླིང་འདི་སྒང་ཆོས་ལུགས་མང་པོ་ཞེ་དྲག་ཡོད་རེད་པ། ད་ཡིན་ནའི་ལས་ད་ལྟ་བར་དུ་ཅིག་གི་རང་བྱུང་ཚན་རིག་པ་ཚོ་དང་ཕ་གིའི་ཆོས་ལུགས་ཅིག་གི་བགྲོ་གླེང་བྱེད་མཁན་འདི་ད་ནང་པ་ཙམ་མ་གཏོགས་ཅིག་བྱུང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ནང་པ་ཚོའི་ཚན་རིག་གི་ད་ཅིག་གི་བསམ་སྟངས་དང་ད་ག་ནང་བཞིན་ཅིག་ཁོ་ཚོ་བརྟག་དཔྱད་བྱེད་སྟངས་ཅིག་ཡོད་རེད་པ། དེ་ཅིག་དོ་སྣང་ཡོང་ཡ་ད་ནང་པ་ཚོས་དེ་རྒྱུ་མཚན་ག་ཞིག་ག་རེ་བྱས་རེད་ཟེར་བྱས་ཕ་གིའི་ཅིག་སྤྲོ་བ་རེ་ཞིག་སླེབས་ཡོད་ན། ད་ངའི་བསམ་ཚུལ་བྱས་ན། སྤྱིར་བཏང་ཚན་རིག་དང་ནང་པའི་གི་ལྟ་གྲུབ་འདི་འདྲ་དགོས་པའི་རྒྱུ་མཚན་གཙོ་བོ་ད་ཆོས་ལུགས་གཞན་དག་དང་གཞན་དག་ལ་ལྟོས་པ་ཡིན་ན་ཅིག་སྤྲོ་བ་སྐྱེ་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ཅིག་དེ་འདྲ་བོའི་ཆ་དེ་ལ་ཐུག་བསྡད་རེད་བསམ། འདྲ་བོའི་ཆ་དེ་ག་རེ་ཟེར་ན་གཙོ་བོ་ནང་པའི་དེ་ཆོས་ཡིན་པ་ལ་ཨ་ནི་བྱེད་པ་པོ་ཁས་ལེན་གྱི་ཡོད་མ་རེད། དེ་བྱེད་པ་པོའི་དཀོན་མཆོག་ཅིག་ཁས་ལེན་གྱི་ཡོད་མ་རེད། དེ་སྤྱིར་བཏང་དེ་བྱེད་པ་པོ་ཁས་ལེན་བསྡད་པའི་ཆོས་ལུགས་དེ་དང་ཚན་རིག་དེ་ནམ་རྒྱུན་བྱས་ན་ཅིག་འགལ་ཟླ་ནང་བཞིན་ཆགས་བསྡད་ཡོད་རེད། འདི་རྒྱུ་མཚན་གཅིག་འདི་ལ་ཐུག་གི་ས་རེད་བསམ་བསམ་ཞིག་འདུག་དེ་ནས་གཅིག་འདི་ནང་པ་སངས་རྒྱས་པའི་གི་བསམ་བློ་བཏང་ཚུལ་འདི་ག་རེ་ཟེར་ན། དངོས་པོའི་གནས་ཚུལ་ཅིག་ཡོད་པ་གཞིར་བཞག་བྱས། ད་དངོས་པོའི་གནས་ཚུལ་ག་རེ་ཡིན་ན་མིན་ནའི་འདྲ། དེ་ཧ་གོ་ཡ་དེ་ནི་དེ་དངོས་པོའི་གནས་ཚུལ་རྟོགས་ཡ་དེ་དཔེ་གལ་ཆེན་པོ་འདྲ་པོ་ཞིག་བརྩི་གི་འདུག་དཔེར་ན་དེ་ནང་པ་གཅིག་པུ་མ་ཡིན་པ་ཅིག་རྒྱ་གར་གྱི་བསམ་བློ་བཏང་ཚུལ་རེད་ཟེར་དེ་ནི་མཁས་པ་དེ་འདི་ནས་བཤད་ཀྱི་འདུག་དཔེར་ན་ང་ཚོ་དངོས་པོའི་གནས་ཚུལ་དེ་ཤེས་ཡོང་དུས་ཨ་ནི་སྒྲོ་འདོགས་དང་སྐུར་འདེབས་ཟེར་མཁན་དེ་མེད་པ་བྱས་ནས་ཧ་ ཧ་གོ་ཐུབ་པ་བྱེད་དགོས་རེད། ཡང་དག་པར་རྟོགས་པ་ཟེར་ལབ་ཡོང་དུས་ནི་སྒྲོ་མ་བཏགས་པ་སྐུར་མ་འདེབས་པ་བྱས་ནས་དེ་འདྲ་ཤེས་དགོས་ཀྱི་རེད་ཟེར་དེ་འདྲ་ཞིག་ཞེ་པོ་ཅིག་འབད་བརྩོན་བྱེད་ཀྱི་འདུག་དེ་ནང་པ་སངས་རྒྱས་པའི་དེ་ཞེ་དྲག་འབད་བརྩོན་བྱེད་ཀྱི་འདུག་ད་དུང་དྲི་བ་གཅིག་འདྲི་དགོས་ཡ་ལ་དེ་ནི་ངས་དཔེ་དེབ་སུ་རྟོགས་ནས་ཆོ་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་དེ་འདྲ་འདྲ་བོ་ཅིག་ཡིན་གཅིག་མིན་གཅིག་དྲི་བ་སླེབས་ཀྱི་འདུག་དེ་ནང་པ་སངས་རྒྱས་པའི་དེ་ཚོ་ལ་བྱས་ན། བདེན་པ་ཟེར་ནས་ཡིན་ནའི་འདྲ། གནས་ལུགས་ཟེར་ཡིན་ནའི་འདྲ། དེ་མཐོང་ཡོང་དུས་དངོས་སུ་མཐོང་ཡོང་དུས་ཨ་ནི་མཐོང་བ་པོ་དེ་ལ་ཨ་ནི་བཅིང་བ་ལས་གྲོལ་འགྲོ་གི་རེད། ཅིག་མཐོང་བའི་སྟོབས་ཀྱིས་གྲོལ་བ་ཟེར་མཁན་དེ་ཨ་ནི་ཐུན་མོང་མ་ཡིན་པ་ཞིག་བརྩི་གི་འདུག་བྱས་ཙང་ནང་པ་སངས་རྒྱས་པའི་བསམ་བློ་བཏང་ཚུལ་དེ་དངོས་པོའི་གནས་ཚུལ་རྟོགས་ཡ་ལ་དཔེ་ཅིག་གལ་ཆེན་པོ་འདྲ་པོ་ཅིག་བརྩི་གི་འདུག་བསམ་གྱི་འདུག་དཔེར་ན་ཆོས་ཀྱི་གྲགས་པ་གིས་གསུངས་ཡོད་རེད། ཚད་མ་རྣམ་འགྲེལ་ལ། དཔེར་ན། ད་ལྟ་སེམས་ཀྱི་ཚོར་བ་གཞན་དག་ཡོད་ར། དཔེར་ན་ང་ཚོ་ག་རེ་ཟེར་བྱམས་པ། སྙིང་རྗེ་ལ་སོགས་པ། དེ་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཁོང་ཚོ་དེ་ཨི་མོ་ཤན་གྱི་གྲས་ལ་བཞག་གི་འདུག་དེ་རྟོག་པའི་གྲས་ལ་མ་ཡིན་པ་ཅིག་ཤེས་རབ་ཀྱི་གྲས་ལ་མ་ཡིན་པ་ཨ་ནི་གཞན་དག་ཅིག་དགེ་བ་རེད། དེ་ཚོར་བ་དེ་བསམ་བློ་བཏང་ན་ཨི་མོ་ཤན་དེ་ཡག་པོ་ཅིག་རེད་དེ། ཡིན་ནའི་དེ་ཨི་མོ་ཤན་དེ་ག་ཚད་ཡག་ན་ཡང་ཨ་ནི་ག་རེ་ཟ། འཁོར་བའི་རྩ་བ་དེ་གཅོད་ཐུབ་ཀྱི་མ་རེད་ཟེར་གྱི་འདུག་འཁོར་བའི་རྩ་བ་དེ་ག་རེས་གཅོད་ཐུབ་ཀྱི་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་གྱི་མཐོང་ཡོང་དུས་འདི་རྟོགས་ཡོང་དུས་འདི་སྐྱེ་ཡོང་དུས་འོ་བདག་མེད་རྟོགས་པའི་ཤེས་རབ་ཀྱིས་གཅོད་དགོས་རེད་མ་གཏོགས་ཨི་མོ་ཤན་གྱིས་ག་རེ་གཅོད་ཐུབ་ཡ་ཡོད་མ་རེད། ད་འདི་འདྲ་ཚོ་ལ་བལྟས་པ་ཡིན་ན། ད་ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་འདི་རྒྱུ་མཚན་ག་རེ་ཟེར་ར་ཤ་ནལ་ཡིན་པ་ནང་བཞིན་ཅིག་ཚོར་བ་དེ་འདྲ་སྐྱེ་ཡོང་གི་འདུག་ད་བསམ་བློ་དེ་འདྲ་བཏང་ཙང་ཨ་ནི་ཅིག་ཚན་རིག་པའི་གི་དགོངས་པ་བཞེས་སྟངས་དང་ནང་པ་ཏོག་ཙམ་འདྲ་བའི་བཟོ་འདྲ་ཞིག་འདིའི་ཕྱོགས་ལ། ཁྱད་པར་དུ་དཔེར་ན་རྒྱལ་བ་རིན་པོ་ཆེ་དེ་ལ་བལྟས་པ་ཡིན་ན་དེ་ཁོང་ཡིན་གཅིག་མིན་གཅིག་ཅིག་ག་རེ་ཟེར། གཙོ་བོ་ག་རེ་ཟེར་བགྲོ་གླེང་ཚན་རིག་པ་ཡང་བགྲོ་གླེང་གནང་དེ་གང་ཤུགས་ཆེན་པོ་གནང་དེ་ཁོ་རང་རེད་བ། དེ་ཡིན་པའི་རྒྱུ་མཚན་དེ་གཅིག་ད་རྒྱུ་མཚན་མང་པོ་ཡོད་སྲིད་ཀྱི་རེད་བ། དེ་རྒྱུ་མཚན་གཅིག་དེ་དེ་འདྲ་ཡིན་ས་རེད་བསམ་ས་ཞིག་འདུག་དཔེར་ན། དཔེ་ཆ་བཞག་སོང་ན། དེ་ད་ག་རེ་ཟེར་ད་ངས་ད་ལྟ་བྱས་ད་ལྟ་ཅི་འདི་ག་རེ་ཟེར་ད་བྱས་ད་རྗེས་མ་ངས་ད་དུང་དྲན་ན་ཡང་ཅིག་ད་དུང་འདི་ཡོང་ངེས་ད་དུང་ཅིག་ད་ན། ད་ལྟ་དེ་ཡང་ངས་ཁོ་རང་གསུངས་པ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་འདུག་དེ་ངས་ཏོག་ཙམ་རོབ་ཙམ་ཞུས་ཆོག་གི་རེད། ད་ལྟ་དེ་ག་རྡོ་རྗེ་ལགས་འདི་གསུངས་སོང་ང་། ཚན་རིག་དང་ནང་པའི་བསམ་བློ་བཏང་ཕྱོགས་དེ་བར་ལ་ཡ་ཞེ་དྲག་གི་འདྲ་པོ་འདུག་ཟེར་གསུངས་སོང་། དེ་ང་རང་ཡང་ད་ག་རང་ལ་ཡ་མོས་མཐུན་ཡོད། དཔེ་རོབ་ཞུས་པ་ན་ཚན་རིག་ཟེར་མཁན་དེ་དཔེ་མི་སྲིད་ཀྱི་བསམ་བློ་གུ་ཡངས་པོ་རེད་བ། བསམ་བློ་གུ་ཡངས་པོ་བྱས་ནས་རྒྱབ་རྟེན་ཚད་མ་ཡོད་པ་ཡིན་ན་གང་ཡང་རུང་བ་ཡོང་ཆོག་པ། མ་གཏོགས་ཅིག་དེ་ཡོང་ཆོག་གི་མ་རེད་ཟེར་ཡག་གི་གནས་ཚུལ་འདི་འདྲ་ཚན་རིག་ནང་ལ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་བ། ད་ཚན་རིག་གིས་གཞི་དངོས་པོའི་གནས་ལུགས་བརྟག་དཔྱད་བྱེད་པའི་སྐབས་དེ་ཡ། བརྟག་དཔྱད་བྱེད་པའི་སྐབས་དེ་ཡ་ཐབས་ལམ་རང་གཉིས་བེད་སྤྱོད་གཏང་དགོས་རེད། ཐབས་ལམ་གཅིག་དེ་རིག་པ་བེད་སྤྱོད་བཏང་བྱས་ད་ལྟ་ཁོ་རང་གསུང་ཡ་དེ་ད་ལོ་ཇིག་བེད་སྤྱོད་བཏང་བྱས། ལོ་ཇིག་ཟེར་ཙམ་པ་གཏན་ཚིགས་རིག་པ་རེད་བ། གཏན་ཚིགས་རིག་པའི་ནང་ནས་ལྷད་མེད་པ་གཏན་ཚིགས་རིག་པ་ག་རེ་ཟེར་ད་རྒྱས་སྤྲོས་མེད་པ་བྱས་ནས་རིག་པ་འབའ་ཞིག་ཡིན་པ་དེ་དེ་རེད་བ། མེ་ཐེ་མེ་ཊིག་ཨང་རྩིས་དེ་རེད་བ། བྱས་ཙང་ཨང་རྩིས་དེ་ཚན་རིག་ནང་ལ་ཡ་ཞེ་པོ་ཅིག་དར་སྲོལ་ཡོད་རེད། ལྷག་དོན་དུ་དངོས་ཁམས་རིག་པའི་ནང་ལ་ཡ་ཚད་མཐོ་པོའི་ཨང་རྩིས་དེ་མེད་པ་ཡིན་ན་ཁུངས་འཁྱོལ་བ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས། དེ་རིག་པ་བསྟེན་ཡག་དེ་ད་ག་རེ་ཟེར་རེད། ཚན་རིག་ནང་གི་གཅིག་གཞི་འཛིན་ས་རྐང་གཅིག་བྱས། གཉིས་པ་དེ་ཆོས་གང་དང་གང་ཡིན་ན་དེ་བརྟག་དཔྱད་རང་བྱས་བྱས། བརྟག་དཔྱད་རང་བྱས་བྱས། དཔེ་རོབ་ཞུས་ན་རྡོ་གཅིག་ཡོད་པ་ཡིན་ན་རྡོ་དེའི་ལྗིད་ཚད་དང་ཁ་དོག་དང་རྩོམ་གཞི་དང་ཚང་མ་ལ་ཡང་བརྟག་དཔྱད་མཐིལ་ཕྱིན་པ་བྱས་ནས་གནད་དོན་རྙེད་པ་དེ་ཨ་ནི་ཁས་བླངས་ཞུ་གི་ཡོད་རེད་བ་ཚན་རིག་ད་དེ་འདྲ་ཡིན་དུས་ཚན་རིག་དེ་ད་རེས་སང་ཉིན་ཚད་མཐོ་པོ་དེ་འདྲ་སླེབས་ཡག་དེ་གཅིག་གིས་ལོ་ཁ་ཤས་ཅིག་ལའང་ལ་དཀའ་ལས་བརྒྱབ་བཞག་པ་ཞིག་མ་རེད་པ། ད་ལོ་སྟོང་ཕྲག་མང་པོ་ཡ་གཅིག་དེད་ཡ་ཡོད་རེད། དངོས་གནས་བྱས་ན་དེད་པ་ཡིན་ན་རྨང་གཞི་རེད་པ། ལོ་དཔེ་མཚོན་རེད་པ་གཅིག་ཞུས་པ་ཡིན་ན་ལོ་450 སྤྱི་ལོའི་སྔོན་གྱི་ཡེ་ཤུ་མ་འཁྲུངས་པའི་སྔོན་གྱི་ལོ་490སྔོན་ལ་ཡ་ཚན་རིག་པ་ད་དང་པོ་བྱས་ན་ལབ་ཆོག་མདོག་ཁ་པོ་རེད་བསམ་གྱི་འདུག་གྷི་རིག་གི་མཁས་པ་ལོ་ཙི་ཕུ་ཞུ་མཁན་བྱུང་བ་རེད། ཁོ་རང་གིས་ག་རེ་གསུངས་པ་རེད་ཟེར་སོང་ན་ཕྱི་དངོས་པོའི་གནས་ཚུལ་ལ་ཡ་ཚང་མ་དཔྱད་པ་བྱས་ནས་མཐའ་མ་ར་བ་དེ་ཡ་ཁོ་རང་གིས་འོ་བེམ་གཟུགས་ཐམས་ཅད་ཀྱི་རྩོམ་གཞི་དེ་རྡུལ་ཕྲ་རབ་རེད། རྡུལ་ཕྲ་རབ་དེ་གས་དེ་ཨ་ནི་ག་རེ་ཟེར་བ་རེད་ད། རྣམ་གྲངས་མང་པོ་ཅིག་གི་ ཡོད་རེད། འདི་གས་འདི་ཚང་མ་རྩོམ་བྱས་ནས་ཨ་ནི་རྩོམ་ནས་ཨ་ནི་རྫས་འདྲ་མི་འདྲ་ཡོང་གི་ཡོད་རེད། ཡིན་ནའི་མུ་མཐུད་ནས་མཐའ་ག་རེ་ཟེར་རེད། མཐའ་ཡས་པ་ཨ་ནི་དབྱེ་ཡ་ཡོད་མ་རེད། ནམ་ཞིག་ན་ཨ་ནི་ཆུང་མཐའ་ཅིག་དང་འཕྲད་ཡོང་གི་རེད། ཆུང་མཐའ་དེ་ཨ་ནི་དཔེ་དེ་ད་འཇིག་རྟེན་གྱི་ཁམས་ཆེན་པོའི་ནང་ལ་ཡ་གཞལ་བྱ་ཡོད་པ་ཐམས་ཅད་ཀྱི་རྩོམ་གཞི་འདི་རེད་ཅེས་གསུངས་ཡོད་རེད་བ། ད་ག་ནང་བཞིན་ཁོ་རང་གི་སློབ་མ་ཞིག་ཡོད་རེད། ཁོ་རང་གི་སློབ་མ་དེ་མིང་ལ་ཡ་ཌེ་མོ་ཀྲི་ཊས་ཞུ་མཁན་ཅིག་ཁོང་གིས་ཁོ་རང་གི་དགེ་རྒན་གྱི་དགོངས་པ་དེ་གཞི་བཟུང་བྱས་ནས་ཨ་ནི་ཆུང་མཐའ་དེ་ལ་ཡ་གྷི་རིག་གི་སྐད་ཡིག་ཐོག་ནས་ཚིག་ཅིག་བེད་སྤྱོད་བཏང་ཡོད་རེད། ཨ་ཊོ་མོ་སི་ཟེར་ཡ་ཅིག་ཨ་ཊོ་མོ་སི་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་སོང་ན། ད་རེས་སང་ཉིན་ང་རང་ཚོ་ཚན་རིག་ནང་བེད་སྤྱོད་བཏང་ཡ་ཨ་ཊོམ་ཟེར་ཡ་ཚིག་དེ་རེད་བ། དུས་དེ་དུས་ནས་བྱུང་བཞག་པ་ཅིག་རེད་བ། བྱས་ཙང་ད་ཚན་རིག་པས་མང་པོ་ཅིག་གིས་འདི་ནང་ལ་ལེགས་སྐྱེས་ཕུལ་ནས་ད་ག་རེ་ཟེར་རེད། རྣམ་གཞག་ཅིག་གཏན་ལ་ཕབ་ཀྱི་དེ་ནོར་འཁྲུལ་ཡིན་པ་དེ་ཡང་ཧ་གོ་ཅིག་ཡང་ནོར་འཁྲུལ་སངས་ཀྱི་སངས་ཀྱི་སངས་ཀྱི་ཨ་ནི་ཡར་རྒྱས་གོང་འཕེལ་གཏང་གི་གཏང་གི་བྱས་ནས་ཚད་དེ་བ་འདི་འདྲ་ཞིག་སླེབས་རེད་བ། ད་ཞོར་ཕ་ཞོར་དེ་ལ་ཡ་ང་རང་ཚོ་ནང་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ཟེར་ན། ནང་པ་དེ་བཅོམ་ལྡན་འདས་འཇིག་རྟེན་འདི་ལ་ཡ་བྱོན་བྱས་ནས་ལོ་500 600། ཡེ་ཤུ་མ་གྲུབ་པ་ང་ལོ་500 600་ཅིག་ལ་ཡ་ངོས་འཛིན་བྱེད་རོགས། བྱས་ཙང་སྐབས་དེ་དུས་ཀྱི་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་པ་དེ་ད་ག་རང་ད་ལྟ་བར་དུ་ལ་ཡ་གནས་ཡོད་རེད་མ་གཏོགས་ཅིག་གི་དེ་ཡ་ཅིག་ག་སོ་ནོར་བ་འཁྲུལ་པ་དེ་ག་དེ་ཡོ་བསྲང་བྱེད་ཀྱི་བྱེད་ཀྱི་དེ་སྣོན་པ་རྒྱག་གི་རྒྱག་གི་བྱས་ཡོད་མ་རེད་བ། བཅོམ་ལྡན་འདས་ཀྱིས་སྐབས་དེའི་བདེན་པ་བཞི་གསུངས་བཞག་པ་དེ་ད་རེས་སང་ཉིན་བདེན་པ་བཞི་ད་ག་རང་གནས་བསྡད་ཡོད་རེད་མ་གཏོགས་ཅིག་གི་དེ་ཡ་འགྱུར་བ་ག་རེ་བཏང་ཡོད་མ་རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱིས་ད་ལྟ་གནའ་སྔ་མ་གསུངས་བཞག་པ་འདི་ག་དེ་ད་རེས་སང་ཉིན་གྱི་ཚན་རིག་པས་དོ་སྣང་སྐྱེ་དགོས་ཡག་གི་གནད་དོན་དཔེ་གཏིང་ཟབ་པོ་དེ་འདྲ་བྱུང་བ་རེད་པ། བྱས་ཙང་བཅོམ་ལྡན་འདས་རང་ཉིད་ཚན་རིག་པ་རེད་ཟེར་མཚམས་མཚམས་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་གང་ཡིན་ཟེར་སོང་བཅོམ་ལྡན་འདས་ཀྱིས་ད་འདི་ངས་ཆ་ཚང་ཞུ་མི་དགོས་བྱས། བསྲེག་བཅད་བརྡར་ལ་གསེར་བཞིན་དུ་ཟེར་ནས་འདི་གསུང་ཡ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་ད་ག་རེ་ཡིན་ནའི་ངའི་བཀའ་རེད་ཟེར་ནས་ཁྱེད་རང་ཚོ་ཁས་ལེན་དགོས་མ་རེད། ཡིན་གཅིག་མིན་གཅིག་དཔྱད་པ་བྱས། དཔྱད་པ་མཐིལ་ཕྱིན་པ་བྱས་ནས་ཨ་ནི་དཔྱད་མཐའ་གཉིས་པ་དེ་ཁས་ལེན་ཡིན་ཟེར་ནས་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་པ་ནང་པའི་ལྟ་གྲུབ་ནང་ལ་ཡ་ད་གཙོ་བོ་འཛིན་ས་རབ་གཅིག་དེ་རིགས་པ་རེད་ཤག་རིགས་པ་གང་ལ་རིགས་པས་གནོད་པ་ཡོད་པ་དེ་ཁས་མི་ལེན་པ་བྱས། རིགས་པ་མཐར་གཏུགས་པ་ཡིན་ན་རིགས་པ་ཉིད་ལ་བརྟེན་དགོས་ཀྱི་ཡོད་པ་བྱས། ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཡ་སྐྱེས་བུ་དམ་པ་དང་མཁས་པ་བསམ་གྱིས་མི་ཁྱབ་པ་དུ་མ་བྱུང་བ་རེད་པ། དེའི་ནང་ནས་ང་རས་བྱས་པ་ཡིན་ན་མཁས་པའི་གཙུག་རྒྱན་འདྲ་པོ་གཅིག་དེ་རྗེ་ཙོང་ཁ་པ་ཆེན་པོ་རེད་པ། རྗེ་ཙོང་ཁ་པ་ཆེན་པོ་གི་གནད་དོན་འདི་དང་འབྲེལ་བའི་སྐོར་ལ་ཡ་སྡོམ་དུ་མ་སོང་ན་དཔེ་མི་སྲིད་ཀྱི་ཡག་པོ་ཅིག་བསྐྱོན་ཡོད་རེད། ག་རེ་གསུངས་ཡོད་རེད་ཟེར་སོང་ན། ག་རེ་ཟེར། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་པ་ཡིན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་གསུངས་དུས་ཙམ་པ། ད་རིགས་པ་དེ་གཙོ་བོ་ཆེན་པོ་ཡིན་པ་ཅིག་མ་གཏོགས་ཅིག་གིས་དེ་རྒྱལ་བའི་བཀའ་ཡིན་ཟེར་ཡ་ལ་སོགས་པ་དང་འདི་དཔེ་ཆ་གཅིག་གཅིག་མ་མ་ལ་ཡ་འདུག་ཟེར་ནས་ལུང་དྲངས་པ་གཅིག་པོ་གིས་ལག་ཐག་གི་ཡོད་མ་རེད། བྱས་ཙང་ཚན་རིག་དང་ནང་པ་གཉིས་ཀྱི་བསམ་བློའི་གཞི་རྩའི་བསམ་བློ་འཁྱེར་ཕྱོགས་དེ་དཔེ་འདྲ་པོ་འདུག་ཨ་ནི་བ་འདི་ལ་ད་འདྲ་བའི་ཆ་མང་པོ་ཞིག་ཡོད་པ་སོང་ཙང་གསུངས་པ་རེད་པ། ད་དགེ་མཚན་ཆ་ཞུས་ནས་འགྲིག་ད་ལྟ་བར་དུ་ད་ལོ་མང་པོ་ཅིག་རིང་ལ་ཚན་རིག་པ་དང་ནང་པ་ཚོ་ཕར་ཚུར་བགྲོ་གླེང་གི་སྦྱང་བཤད་བྱུང་ཡོད་རེད། འདི་ཡིན་དུས་ཙམ་པ་ཚན་རིག་པ་ཚོ་ནང་པའི་ད་ལྟ་བོད་ཀྱི་དགོངས་པ་བཞེས་ཕྱོགས་འབྱོར་བ་འདིའི་ཐོག་ནས་ཅིག་ཁོང་ཚོ་ཅིག་བསམ་བློ་བཏང་ཕྱོགས་ཐོག་ལ་བློ་སྐྱེད་གསར་པ་རེ་ཞིག་རག་ཡ་དང་དགེ་མཚན་བྱུང་ཡོད་པ་འདི་འདྲ་ཅིག་གལ་སྲིད་འདུག་གས། ཏན་ཏན་ཡོད་རེད་བསམ་འདུག་ད་ང་ཚོགས་འདུ་ཁ་སེམས་དང་སྲོག་གི་ཚོགས་འདུ་འདི་འདྲ་མང་པོ་བྱུང་སོང་ང་། དེའི་ནང་ལ་ཡ་ངས་ཆ་ཤས་ཏོག་ཙམ་ཏོག་ཙམ་ཅིག་མ་གཏོགས་ཅིག་གི་མཐོང་མྱོང་མེད་པ་སོང་ཙང་། བརྗོད་གཞི་ག་གི་ག་གི་ཐོག་ལ་ཡ་ཨ་ནི་གྲོས་གླེང་བྱུང་ཡོད་མེད་དེ་ངས་གསལ་པོ་ཞུ་ཤེས་ཀྱི་མི་འདུག་སྟེ། ང་རས་ཚོད་དཔག་ར་བ་བྱས་པ་ཡིན་ན་དཔེ་རོབ་པ་ཞུས་ན་དངོས་ཁམས་རིག་པ་དང་ནང་པའི་ཚན་རིག་ཟེར་རྒྱལ་བ་རིན་པོ་ཆེ་གིས་དབྱེ་བ་ཅིག་ཕྱེ་གནང་འདུག་དེ་གཉིས་བར་དུ་ཏན་ཏན་གྲོས་གླེང་བྱུང་ཡོད་རེད་བསམ་གི། གྲོས་གླེང་བྱུང་པ་ཙམ་མ་ཚད་པའི་ཁོང་ཚོ་ལ་བློ་སྐྱེད་གསར་པ་རུ་དེ་འདྲ་ཏན་ཏན་རག་ཡོད་སྲིད་ཀྱི་རེད་བསམ་གི་འདུག་དེ་གཅིག་རེད། གཉིས་ཐད་ནས་ད་ལྟ་ཀླད་རྩ་རིག་པ་ལ་ཡང་བརྟག་དཔྱད་བྱེད་མཁན་དེ་རིང་སང་ཉིན་དཔེ་བཞག་སོང་ན་ད་གནད་དོན་འདི་དང་འབྲེལ་བའི་ཐོག་ལ་ཡང་མཁས་པ་ཨ་མི་རི་ཀའི་མཁས་པ་ཀླད་རྩ་རིག་པ་མཁས་པ་དེ་རི་ཅར་ཌེ་ཝིཌ་སན་ཞུ་མཁན་ཞིག་འདུག་ད་ཁོང་དང་ང་རང་ཚོ་ནང་པའི་མཁས་པ་དང་ལྷག་དོན་དུ་སྒོམ་ཆེན་པ་གཉིས་པོ་ལ་ཡང་འབྲེལ་བ་ཤུགས་ཆེན་པོ་བཞག་ནས་གནད་དོན་མང་པོ་ཅིག་ལ་བརྟག་དཔྱད་བྱས་ནས་ཀླད་པ་ལ་ཡང་བརྟག་དཔྱད་བྱས་ནས་ཨ་ནི་སྔར་མ་ཤེས་པའི་གནས་ཚུལ་མང་པོ་ཅིག་རྟོགས་ཡོད་རེད། དཔེར་ན། ཀླད་པ་ལ་ཡང་ད་ལྟ་འཕྲུལ་ཆས་བརྟག་དཔྱད་བྱས་པའི་སྐབས་དེ་བྱང་ཆུབ་ཀྱི་སེམས་སྒོམ་མཁན་གྱི་སྒོམ་ཆེན་པ་དེ་འདྲ་ཡིན་སོང་ན། གཞན་མི་དཀྱུས་མ་དང་མི་འདྲ་བའི་ཨ་ནི་ཀླད་པའི་ཆ་ཤས་གཅིག་ནང་ལ་ཡང་ད་ཚོར་བ་དེ་ག་རེ་ཟེར་རེད། གནས་སའི་ཆ་ཤས་དེ་ལ་ཡང་ཧ་ལས་པའི་ཨེག་ཊི་བི་ཊི་ག་རེ་ཟེར་བྱེད་ལས་ཤུགས་ཆེན་པོ་ཅིག་མངོན་ཡོང་གི་འདུག་ཟེར་ལབ་ཀྱི་འདུག་ཨང་། འདི་དཔེ་མཚོན་རོགས་གཅིག་རེད་ད། དེ་མ་ཚད་སེམས་ཁམས་རིག་པའི་ཐོག་ལ་ཞུས་པ་ཡིན་ན། སེམས་ཁམས་རིག་པ་འདི་ད་བོད་པའི་ནང་པའི་ཆོས་ཀྱི་ནང་དུ་ཧ་ལས་པའི་གཏིང་ཟབ་པོ་ཡིན་ས་རེད། བྱས་ཙང་སྔས་མ་འདི་ག་ཡུ་རོབ་ནང་ལ་ཡ་དགེ་བཤེས་བྱུང་བ་རེད། དགེ་བཤེས་དེ་ལ་ཡ་ཕྱི་ལོགས་ནས་མིས་སྐད་ཆ་དྲིས་ནས་བོད་པའི་ག་ས་ནང་པའི་སེམས་ཁམས་རིག་པ་དང་ཕྱི་ལུགས་ཀྱི་སེམས་ཁམས་རིག་པ་གཉིས་བར་ལ་ཡ་དབྱེ་བ་ག་རེ་འདུག་ཟེར་ནས་བཀའ་འདྲི་ཞུས་པའི་སྐབས་དེ་ཡ་ཁོ་རང་གིས་ག་རེ་གསུངས་པ་རེད་ཟེར་སོང་ན། ཁྱེད་རང་ཚོ་ཡུ་རོབ་ནང་གི་ཟེར་བ་ནུབ་ཕྱོགས་རྒྱལ་ཁབ་ཀྱི་སེམས་ཁམས་རིག་པ་དེ་ངས་བལྟས་པ་ཡིན་ན་འདི་འདྲ་པོ་ཞིག་འདུག་ཕད་རས་གཅིག་ནང་ལ་ཡ་རེད་བ། ཅ་ལག་འདྲ་མི་འདྲ་ཞིག་བླུགས་བཞག་ཡོད་པ་ཡིན་ན། ཁྱེད་རང་ཚོ་གི་ཕྱི་ལོགས་ནས་སྦར་ཉོ་བརྒྱབ་བྱས་ཅ་ལག་ག་རེ་འདུག་ལྟ་མཁན་བཟོ་ལྟ་བྱས། ང་ཚོ་ནང་པས་ག་རེ་བྱེད་དགོས་རེད་ཟེར་ན་ཕད་རས་ཁ་ཕྱེ་བྱས་ག་རེ་འདུག་ཟེར་བལྟས་བྱས་དངོས་སུ་འདི་ནང་བཞིན་ཞིག་འདུག་ཟེར། ད་འདི་དེ་དུས་བསམ་པ་ད་གསུང་དུས་བསམ་པ་ལོ་20་རྩ་གྲངས་སྔོན་ལ་རེད། རེད་དེ་ད་ད་རེས་སང་ཉིན་དངོས་གནས་དྲང་གནས་འདི་གསུངས་པ་དེ་སྐད་ཆ་དེ་བདེན་པ་ཡིན་པ་ཅིག་ར་འཕྲོད་ཡོང་གི་རེད། སེམས་ཁམས་རིག་པའི་ཐོག་ལ་ཡང་ནང་པས་ཞེ་པོ་ཅིག་ལེགས་སྐྱེས་ཕུལ་ཡ་ཡོད་པ་སོང་ཙང་ཨ་ནི་ཚན་རིག་ག་རེ་ཟེར་རེད། ཚན་རིག་པ་ཚོ་ཚུར་ཁ་ཕྱོགས་བྱས་ནས་ཨ་ནི་ཞེ་དྲག་གི་ཅིག་གྲོས་བསྡུར་བྱེད་ཡ་གི་འདོད་པ་བསྟན་གྱི་འདུག་ཨང་། འདོད་པ་བསྟན་པ་ཙམ་མ་ཚད་པའི་ཨ་ནི་ཁོ་རང་ལ་ད་ལྟ་ཕན་དུ་ཡ་ཞེ་དྲག་གི་ལེགས་སྐྱེས་མང་པོ་རག་ཡོད་རེད་བསམ་གི། ད་ད་ག་ནང་བཞིན་སྒོམ་དེ་ད་དུང་ཚུར་དུ་མང་དྲགས་འགྲོ་ཅིག་འདུག་སྒོམ་གྱི་ཐོག་ནས་ཀླད་པ་ལ་བརྟག་དཔྱད་བྱས་པའི་སྐབས་དུ་ཡང་ཡང་དཔེ་སྒོམ་གྱི་གཟུགས་པོའི་འཕྲོད་བསྟེན་ལ་ཡང་ཞེ་པོ་ཅིག་ཕན་གནོད་འདྲེས་ཐུབ་ཡོད་པ་ཧ་གོ་ཙང་ཨ་མི་རི་ཀ་ལ་ཡང་དུས་ད་རེས་སང་ཉིན་ད་ཧེབ་འདྲ་པོ་ཞེ་པོ་ཅིག་ལངས་བྱས་མི་ས་ཡ་མང་པོ་སྒོམ་རྒྱག་འདུག་མི་ས་ཡ་མང་པོ་སྒོམ་རྒྱག་ད་སྒོམ་རྒྱབ་ཡ་དེ་ཡང་ཆོས་ཀྱི་ཅིག་ག་རེ་ཟེར་གནད་དོན་ཅིག་ལ་བསམ་བློ་བཏང་བྱས་སྒོམ་རྒྱབ་པ་རེད་མི་འདུག་འཕྲོད་བསྟེན་རང་གི་འདུ་ཤེས་ཐོག་ནས་སོ་སོའི་གཟུགས་པོ་ལ་ཡང་ཕན་གྱི་ཡོད་པ་སོང་ཙང་ཨ་ནི་འདི་བྱས་ནས་ཨ་ནི་སྒོམ་རྒྱག་མཁན་དེ་འདྲ་ཡོང་གི་འདུག་ད་དེ་ཚོ་ཚང་མ་ནང་པ་དང་ཚན་རིག་པའི་བར་ལ་ཡང་གྲོས་གླེང་དང་སྦྱང་བཤད་བྱུང་བའི་ཨ་ནི་འབྲས་བུ་རེད་བསམ་གྱི་ངའི་སེམས་པ། རྡོ་རྗེ་ལགས། ད་ལྟ་འདི་ནང་པ་ཚོར་ཅིག་ད་ཅིག་བརྒྱུད་རིམ་འདིའི་ནང་ལོགས་ནས་ཅིག་གི་ལེགས་ཆ་འདི་བྱུང་བ་འདི་གཟིགས་ཀྱི་འདུག་གས། ད་ལེགས་ཆ་བྱུང་ས་ཅིག་ད་ད་གིན་ངས་བརྗེད་ཚར་བ་དེ་དྲན་སོང་། ཨ་ནི་འདི་ད་དུང་རྒན་ལགས་ཀྱི་ལན་དང་ཏོག་ཙམ་ཅིག་མུ་མཐུད་ནས་ཏོག་ཙམ་ཞུ་གི་ཡིན། ད་ད་གིན་འདི་ངས་ཅིག་ང་ཚོ་སྤྱིར་བཏང་ནང་པ་དེ་ཚོ་ཚན་རིག་མཉམ་དུ་ཅིག་བགྲོ་གླེང་འཚོལ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་འདི་ཅིག་ངས་ལན་ཅིག་རྒྱབ་ཀྱི་ཡིན་བསམ་སོང་། དེ་དཔེར་ན་རྒྱལ་བ་རིན་པོ་ཆེ་ནང་བཞིན་ད་ངས་དཔེ་དེ་ག་དུས་ན་རྒྱལ་བ་རིན་པོ་ཆེ་བཞག་གི་ཁ་སང་ཁོ་རང་དེ་dialogue partner ནང་བཞིན་བརྩི་གི་ཡོད་ངས། ད་ཁོང་གིས་ག་རེ་ཟེར་ན། དཔེར་ན་བདེན་པ་བཞི་གི་གནས་ལུགས་དེ་ན་རྒན་ལགས་གསུངས་པ་ནང་བཞིན་རེད། བདེན་པ་བཞི་གི་གནས་ལུགས་དེ་expertise ཡོད་བསྡད་མཁན་དེ་སུ་རེད་ཟེར་ན། ཅིག་ནང་པ་རེད་ཟེར་ཁོ་རང་ཚོ་ཁས་ལེན་གྱི་འདུག་ཅིག་བདེན་པ་བཞིའི་གནས་ལུགས་སྐོར་ནས་ཤེས་དགོས་ན་ནང་པ་འདི་ཚོ་རྩ་ལ་འགྲོ་ནས་ཨ་ནི་བཀའ་འདྲི་ཞུ་དགོས་རེད་མ་གཏོགས་གཞན་དག་ལ་ཞུ་ཡ་ཞུ་ས་ཅིག་ཡོད་མ་རེད། ཡིན་ནའི་ནང་པ་འདི་ཚོས་ག་འདྲའི་བསམ་བློ་གི་འདུག་ཟེར་ན། དཔེར་ན་ནང་པ་ཟེར་ན་ངས་ད་དཔེ་དེ་ག་དེ་ཡང་རྒྱལ་བ་རིན་པོ་ཆེ་འདྲ་པོ་བཞག་ནས། ད་ཡིན་ནའི་ནང་པ་འདི་ཚོས་ཀྱི་ཕྱི་དངོས་པོ་གི་གནས་ཚུལ་དེ་ཇི་མ་ཇི་བཞིན་རྟོགས་ཐུབ་པ་དེ་ཁོ་རང་ཚོ་ཁྱེད་རང་ཚོ་སེམས་རྟོགས་པ་ནང་བཞིན་གྱི་ཕྱི་དངོས་པོའི་གནས་ཚུལ་དེ་ཡང་ཇི་མ་ཇི་བཞིན་རྟོགས་ཐུབ་ཀྱི་རེད་པས་ཟེར་ན། དེ་ང་ཚོ་ཞེ་དྲག་expert མེད། ད་དེ་ཕྱིའི་དངོས་པོའི་སྐོར་ནས་expert མེད། དཔེར་ན་དེ་ངས་དཔེ་ག་དུས་ནས་འདི་བཞག་གི། ད་དཔེར་ན་འཇིག་རྟེན་ཆགས་ཚུལ་འདྲ་པོ་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཚོ་cosmology ཞིག་ཡོད་པ། དེ་རྒྱལ་བ་རིན་པོ་ཆེས་དངོས་སུ་གསུང་གི་འདུག་ད་ང་ཚོ་cosmology དེ་མངོན་པ་མཛོད་ནས་བཤད་བསྡད་པའི་cosmology དེ་ད་གཡུག་བཞག་གི་ཡིན། ད་ང་ཁས་ལེན་གྱི་མེད་ཟེར་ཁོ་རང་ཁ་ཐུག་བྱས་ནས་གསུངས་བཞག་གི་འདུག་དེ་འདི་སངས་རྒྱས་བཀའ་དང་འགལ་འགྲོ་གི་རེད་པས་ཟེར་ན་འགྲོ་གི་མ་རེད་ཟེར། ད་གང་ཟེར་ན་སངས་རྒྱས་ཀྱིས་གསུངས་པའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་བདེན་པ་བཞིའི་གནས་ལུགས་བསྟན། ཐར་པ་ཐོབ་ཡ་གི་ཐབས་ཅིག་བསྟན་རེད་མ་གཏོགས་ཅིག་cosmology གི་ཇི་མ་ཇི་བཞིན་བསྟན་ཡ་གི་ཐབས་ཤེས་མ་རེད་བ། དེ་expert དེ་ཕྱིའི་དངོས་པོ་དང་ད་གཞན་དག་ད་ཚན་རིག་དང་ཚན་རིག་གཞན་དག་གིས་ང་ཚོ་ལ་བསླབ་ཐུབ་པའི་གི་གནས་ཚུལ་མང་པོ་ཞིག་གསར་པ་ཞིག་ཡོད་རེད་བ། བྱས་ཙང་ང་ཚོ་ཤེས་འདོད་ཡོད། ད་དེའི་སྐོར་ནས་ད་ཁྱེད་རང་ཚོ་authority ཡིན་ས་རེད། བྱས་ཙང་ང་ཚོ་dialogue འཚོལ་གྱི་ཡིན་ཟེར། ད་གཙོ་བོ་དེ་ཡིན་ས་རེད། ད་ངས་དེ་ཟེར་གི་ད་དེ་division of labor ན་expertise ན་དཔེར་ན་ང་ཚོ་ད་དེ་ག་རེ་ཟ་ཞིབ་འཇུག་པ་དང་ད་ནུབ་ཕྱོགས་ཀྱི་དེ་academics ནང་ལོགས་ལ་ཁ་ཤས་ག་རེ་ཟ་engineering ལ་མཁས་པ་ཡིན་པ་བྱས། ཁ་ཤས་ལ་སེམས་ཁམས་རིག་པ་ལ་མཁས་པ་བྱས། ཁ་ཤས་གཞན་དག་འདྲ་མི་འདྲ་expertise ཁག་ཁག་ཡོད་རེད། དེ་ཁོང་ཚོ་ཆ་ཚང་བགྲོ་གླེང་ཚོགས་པ་ཡིན་ན། གཅིག་དེ་ག་དུས་ནས་expert བྱས། གཞན་དག་དེ་lay people རེད་བ། ད་དེ་ནང་བཞིན་བདེན་པ་བཞི་གི་གནས་ལུགས་ཤེས་དགོས་ན་ནང་པ་དེ་expert ཡིན་ཤག་བྱས། ད་གཞན་དག་གི་གནས་ལུགས་སྐོར་ནས་ཤེས་དགོས་ན་དཔེར་ན་ཕྱིའི་དངོས་པོ་དང་དེ་ན་དཔེར་ན་quantum physics ལ་སོགས་པ་དང་ཚན་རིག་གཞན་དག་གི་གནས་ཚུལ་ཤེས་དགོས་ན་ཁོང་ཚོ་expert དེ་field ད་area གང་ཡིན་པ་ཁོ་རང་གི་མཁས་པ་དེ་ཚོ་ལ་བཀའ་འདྲི་ཞུ་བགྲོ་གླེང་འཚོལ་དགོས་ཀྱི་འདུག་བྱས་ཙང་ རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་སྟངས་དེ་འདྲ་རབ་ཞིག་རེད་འདུག་བསམ་གྱི་འདུག་ད་ང་ཚོ་ཕྱིའི་ཁོར་ཡུག་དང་ཕྱིའི་ཁམས་རིག་པ་ས་དེ་ང་ཚོ་ཨོ་ཐོ་རི་ཊི་མེད། ད་ང་ཚོ་གཞན་དག་ནས་སྦྱང་ཡ་གི་དཔེ་མི་སྲིད་གོ་སྐབས་ཡོད་རེད། ཨ་ནི་འདི་དེ་ད་སངས་རྒྱས་ད་རྒྱ་གར་གྱི་ནང་པའི་མཁས་པ་ཁོ་རང་ཚོ་གིས་གསུང་གི་ཡོད་རེད། དཔེར་ན་འཕགས་པ་ལྷ་ཡིས་གསུང་གི་འདུག་དེ་རྒྱལ་བ་རིན་པོ་ཆེ་ག་དུས་ལུང་དྲངས་ཀྱི་ཡོད་རེད། དེ་ནང་པ་དེ་དངོས་གནས་སེམས་ཀྱི་ཆོས་ལུགས་རེད་ཟེར་ན་འགྲིག་གི་ཡོད་རེད། ད་འདི་དང་འབྲེལ་ནས་ཨ་ནི་ད་ཅི་རྒན་ལགས་གསུངས་པ་ནང་བཞིན་སངས་རྒྱས་ཀྱི་ཆོས་འདི་སེམས་ཀྱི་ཚན་རིག་རེད་ཟེར་ལབ་ན་འགྲིག་གི་རེད། ག་ཟེར་ན་སེམས་གཙོ་ལ་བསྟེན་པའི་ཆོས་ལུགས་ཅིག་རེད་བ། བྱས་ཙང་སེམས་ཀྱི་ཞིབ་ཆ་དེ་ནང་པ་ལ་ཆེ་ཅིག་རེད་ཟེར་འདི་ཁོ་རང་ཚོ་ཁས་ལེན་གྱི་འདུག་དེ་ཧམ་པ་ཚ་པོ་འདྲ་པོ་ཅིག་བྱས་མི་དེ་ཚོ་ཧམ་པ་ཚ་པོ་ཟེར་ན་འགྲིག་གི་རེད། ཡིན་ནའི་ཁོ་རང་ཚོ་ད་ང་ཚོ་སེམས་ཀྱི་སྒོ་ནས་དེ་བཤད་ཡོད། ཉམས་མྱོང་ཏོག་ཙམ་ཡོད། ཨ་ནི་ཁྱེད་རང་ཚོ་ཕྱིའི་དངོས་པོ་ཡིན་བསམ་བློ་བཏང་ན་ཨ་ནི་ཁྱེད་ཚོ་རྩ་ལ་ཡོང་གི་ཡིན་ང་ཚོ། ད་འདི་ཡིན་ས་རེད་བསམ་སོང་། དེ་ངའི་བགྲོ་གླེང་གི་གཞི་ནང་བཞིན་གྱི། འདི་མེད་ན་ཨ་ནི་དེ་ག་ནང་བཞིན་སྟོང་ཉིད། ད་རྒྱལ་བ་རིན་པོ་ཆེ་དེ་ནས་གསུང་གི་འདུག་ད་ང་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཆོག་ཡིན་ཟེར་གསུང་གི་འདུག་སྐབས་སྐབས་རྩེད་མོ་འདྲ་པོ་ཞིག་ད། དེ་མགོན་པོ་ཀླུ་སྒྲུབ་གསུང་ཆོག་བྱས་ཏེ་སྟོང་ཉིད་འདི་ད་ང་ཚོ་ལ་བལྟས་བཤད་ཡོད་རེད། ད་ཁྱེད་རང་ཚོ་སྟོང་ཉིད་ལ་སྤྲོ་བ་ཡོད་ན་ནི་ང་ཚོ་རྩ་ལ་བཀའ་འདྲི་ཞུ་བ་ཡོང་དགོས་རེད་ཟེར་རོ། དེ་ཕ་གི་ཧམ་བྷག་ལ་གསུངས། ད་སྔ་མ་ཁོང་གི་ཀེ་ཐོ་ལིག་གི་ཕ་རེན་ཌི་གྲོགས་པོ་ཅིག་ཡོད། ཨ་ནི་ཀེ་ཐོ་ལིག་གི་གྲོགས་པོ་དེ་གིས་ཨ་ནི་ཁྱེད་རང་གི་ཨ་ནི་ཀེ་ཐོ་ལིག་གི་བྱེད་པ་པོ་ཅིག་ཡོད་ར། གོཌ་ཡོད་ར། དེ་གོཌ་དེ་ཨ་ནི་ཁྱེད་རང་གི་འགྲེལ་བཤད་ཅིག་སྐྱོན་རོགས་གྱིས་དེ་འདྲའི་ཨུ་ཚུགས་རྒྱབ་ཀྱི་འདུག་དེ་གྲོགས་པོ་དེ། དེ་མེད་མེད་ང་ཅིག་གོཌ་གི་སྐོར་ནས་ང་འགྲེལ་བཤད་རྒྱབ་ཀྱི་མེད་ད། དེ་ང་འདི་རྒྱབ་ཡོད་ཀྱི་མ་རེད་ཟེར་ནས་ཅིག་ཁོང་ཁས་ལེན་མེད། ཨུ་ཚུགས་ཞེ་པོ་རྒྱབ་ཀྱི་འདུག་དེ་ནས་ཁོང་གིས་འགྲེལ་བཤད་ཅིག་རྒྱབ་བཞག་ཡིན་ད། ནང་པའི་ཕྱོགས་ལ། ཡིན་ནའི་ཧང་སང་ཡ་ལ་ཁོང་དཔེ་ཡག་པོ་འདུག་ཟེར་དེ་ཟེར་གྱི་འདུག་དེ་ནས་ཁོང་གྲོགས་པོ་དེ་ག་རེ་གསུང་གི་འདུག་ཟེར་ན། ངས་ཁྱེད་རང་ཚོ་གི་དབུ་མའི་སྟོང་པ་ཉིད་དེ་ངས་འགྲེལ་བཤད་རྒྱབ་ཀྱི་ཡིན་ཟེར་གྱི་འདུག་ཟེར། དེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། This is my business. དེ་ངའི་འགན་ཁུར་རེད། ཁྱེད་རང་བཞག་ཤིག་ཤག་ཟེར། དེ་ནས་གསུངས་སོང་། འདི་འདྲའི་དགོངས་པ་བཞེས་ཚུལ་ལ་བསམ་བློ་བཏང་བ་ཡིན་ན། དངོས་གནས་འདི་ཌའི་ལོག་ཟེར་མཁན་འདི་ད་ཚན་རིག་མ་ཚད་ཆོས་ལུགས་གཞན་དག་གི་ཌའི་ལོག་དེ་ཡང་ཧ་གོ་ཐུབ་ཡ་དང་། རིག་གཞུང་གཞན་དག་གི་སྤྱི་ཚོགས་གཞན་དག་གི་ཌའི་ལོག་དེ་གཞི་འདི་ཚོ་ལ་བརྟེན་ནས་ཨ་ནི་གནང་གི་འདུག་ད་དེ་ནི་ངས་དེ་ནས་བསམ་གྱི་འདུག་འདི་དེ་ད་རྒྱལ་བ་རིན་པོ་ཆེ་ཁོ་རང་གིས་གསུང་གི་ཡོད་མ་རེད། དེ་ཡིན་ནའི་བསམ་བློ་བཏང་སྟངས་འདི་འདྲའི་དེ་ངས་ཟླ་བ་གྲགས་པ་ནང་ལ་དབུ་མ་འཇུག་པ་ནང་ལ་ཡོད་རེད་བསམ་གྱི་འདུག་དཔེར་ན་དཔེ་ཟུར་ཙམ་ཟུར་ཙམ་ཐོན་ཡོད་རེད། དཔེར་ན་སྟོང་པ་ཉིད་ཀྱི་སྐོར་ནས་བཤད་དགོས་ན་ཨ་ནི་ཟླ་བ་གྲགས་པ་ཁོ་རང་ནང་བཞིན་ལ་མི་ལ་བཀའ་འདྲི་ཞུ་དགོས་རེད་མ་གཏོགས་ཞིང་པ་དང་ནོར་བུ་བརྟག་ཞིབ་བྱེད་མཁན་དེ་ཚོ་ལ་འགྲོ་ན་ཆོག་ཡོད་མ་རེད་བ། ཡིན་ནའི་ང་ནོར་བུ་བརྟག་མཁས་པ་གི་མི་གཅིག་ལ་ནི་ནོར་བུའི་སྐོར་ནས་བཀའ་འདྲི་ཞུ་དགོས་ན་ཟླ་བ་གྲགས་པ་འགྲོ་ན་ཆོག་ཡོད་མ་རེད། ད་ཞིང་པ་ལ་འགྲོ་ན་ཆོག་ཡོད་མ་རེད། ད་ང་འབྲས་ག་འདྲས་བཏབ་དགོས་རེད། ཞིང་པ་ཅིག་ལོ་ཏོག་ག་འདྲས་བཏབ་དགོས་རེད་ཟེར་ན་ཞིང་པ་མཁས་པ་དེ་ཚོ་ལ་འགྲོ་དགོས་རེད། ཞིང་པ་ཁོ་རང་ལ་བཀའ་འདྲི་ཞུ་དགོས་རེད། བྱས་ཙང་འདི་ལས་ཡང་འདི་འདུག་བ་ག་རེ་ཟ་ཨེགས་པར་ཊིས་གི་རོལ་དེ་རྦད་ཁག་ཁག་འདྲ་བོ་ཅིག་ད་ཌའི་ལོག་པར་ཊ་ནར་དེ་ངས་ཟེར་གྱི་ཡོད། དེ་མི་ཁ་ཤས་ལ་ཌའི་ལོག་ཚང་མ་ཆོས་ལུགས་ཚང་མ་གཅིག་པ་རེད། ང་ཚོ་ཚང་མ་ཨི་ཀུ་ཝལ་རེད་ཟེར་འདྲ་འདྲ་རེད་ཟེར་གྱི་འདུག་ངས་བྱས་ན་འདི་མ་རེད་ཟེར་གྱི་ཡོད་རེད། མི་ཡིན་པའི་ཆ་ནས་འདྲ་འདྲ་རེད། ང་ཚོ་ཤེས་འདོད་ཡོད་པའི་ཆ་ནས་འདྲ་འདྲ་རེད། ཡིན་ནའི་དེ་ཨེགས་པར་ཊིས་གི་ཐོག་ནས་ཨ་ནི་འདྲ་འདྲ་མ་རེད་ཟེར་གྱི་ཡོད་རེད། སྐབས་ཐོག་བརྗོད་བྱ་ལ་ལྟོས་ཀྱི་ཨ་ནི་ཨེགས་པར་ཊིས་བརྗེ་པོ་རྒྱབ་དགོས་རེད། ད་ང་ཚོ་དཔེར་ན་ཚན་རིག་གི་ཐོག་ནས་བསམ་བཏང་ན་ཚན་རིག་པ་ཁོ་རང་ཨོ་ཐོ་རི་ཊི་ཅིག་བྱེད་དགོས་རེད་མ་གཏོགས་ནང་པ་ཨོ་ཐོ་རི་ཊི་ཟེར་ན་རྣ་བ་མ་རེད་པའི་སྐད་ཆ་རེད། ད་ག་ནང་བཞིན་གྱི་ནང་པའི་གི་བདེན་པ་བཞིའི་གནས་ལུགས་ལ་སྐད་ཆ་བཤད་དགོས་འདི་ཨ་ནི་ནང་པ་དེ་ཨོ་ཐོ་རི་ཊི་མ་རེད། ཨ་ནི་ཚན་རིག་པ་རེད་ཟེར་ན་འདི་ཡང་རྣ་བ་མ་རེད་པའི་སྐད་ཆ་རེད། བྱས་ཙང་འདི་རོལ་ཨིན་འདི་རོལ་འདི་ཏག་ཏག་ཅིག་ངོས་ཟིན་བྱས་ནས་ཨ་ནི་བགྲོ་གླེང་གནང་དུས་དཔེ་མི་སྲིད་སྟབས་བདེ་པོ་ཡོད་རེད། ཡིན་ནའི་བགྲོ་གླེང་གི་གཞི་དེ་ག་རེ་དགོས་ཀྱི་རེད་ཟེར་ན་ང་ཚོ་ལ་སྣང་བ་ད་ལྟ་ང་ཚོ་གཅིག་འཛམ་གླིང་ཟེར་མཁན་གཅིག་མ་གཏོགས་ཡོད་མ་རེད། དེ་ང་ཚོ་མཉམ་དུ་བསྡད་ཀྱི་ཡོད་རེད། ང་ཚོ་དགའ་ན་འདྲ་མ་དགའ་ན་འདྲ་ང་ཚོ་འདི་ས་ཡི་གོང་བུ་གཅིག་ཡོད་རེད། འདི་ང་ཚོ་མཉམ་དུ་ཐུན་མོང་རེད་བ། བྱས་ཙང་གཞི་འདི་ལ་བརྟེན་ནས་སྣང་བ་འདི་ལ་གཞི་བརྟེན་ནས་ཨ་ནི་བགྲོ་གླེང་བྱེད་ས་མང་པོ་ཡོད་རེད་བསམ་གྱི་འདུག་དེ་དེ་ཟླ་བ་གྲགས་པས་དེ་ནས་འདྲ་བོ་ཅིག་ཟུར་ཙམ་བསྟན་གྱི་འདུག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་དེ་ནས་འདྲ་བོ་ཅིག་ཕལ་ཆེར་གཞིར་བཞག་ཅིག་གནང་གི་འདུག་བསམ་སོང་། ཁོ་རང་རང་གིས་དེ་ནས་འགྲེལ་བཤད་སྐྱོན་མ་སོང་། ངས་དེ་ནས་བལྟས། དེ་བསྣན་པའི་རྒྱབ་ནས་ཅིག་ད་འདི་རྡོ་རྗེ་ལགས་ཁྱེད་རང་གིས་ད་ལྟ་ཆེད་ལས་རང་རྦད་དེ་ད་ལྟ་སློབ་དཔོན་གྱི་ཕྱག་འཁྱེར་བཞེས་ཡས་ཀྱི་ཆེད་ལས་གནང་ཡས་འདི་ཁ་ས་ཕི་ལོ་ལོ་ཇི་ནང་ལོགས་ཀྱི་ཆ་ཤས་ཅིག་རེད་བ། ད་ཅིག་སྐབས་དེ་དུས་ཙམ་ལོ་རྒྱུས་ནང་ལོགས་ལ་ཅིག་ཁང་པ་འདི་འདྲས་བཟོས་པ་ཡིན་པ་ཡིན་ནའི་ལས་ཅིག་ཁོང་ཚོས་བསམ་བློ་བཏང་སྟངས་དང་རྒྱུ་མཚན་འདི་འདི་འདྲས་རེད་ཤག་ཟེར། འདི་འདྲ་པོ་རེད་ཤག་པས། དེ་ད་ཅིག་ལོ་རྒྱུས་འདས་པའི་ལོ་རྒྱུས་ནང་ལོགས་མི་ཚོས་བསམ་བློ་བཏང་སྟངས་འདི་སྐབས་དེ་དུས་ཙམ་པ་འདི་འདྲ་བྱུང་ཡོད་ས་རེད་ཟེར། དེ་ཞིབ་འཇུག་བྱེད་སྟངས་ཏོག་དེ་ཞིབ་འཇུག་བྱེད་སྟངས་ཀྱི་སྐད་ཆ་རེད། ད་ལྟ་དེ་ངས་བགྲོ་གླེང་བྱེད་སྟངས་ཀྱི་ད་ལྟ་ང་ཚོ་ཚན་རིག་དང་ནང་པའི་གི་བགྲོ་གླེང་ཡོད་རེད། ད་དེ་བགྲོ་གླེང་གི་གཞི་ནང་བཞིན་གྱི་ཧྥ་རེམ་ནང་བཞིན་གྱི་ག་འདྲ་འདྲ་བོ་ཅིག་འདུག་ཟེར་ན། དེ་འདྲ་ནང་བཞིན་ཡིན་ས་རེད་ཟེར། ང་ཚོ་ག་ཟེར་ན་ང་ལ་སྐད་ཆ་འདྲི་མཁན་མང་པོ་བྱུང་། ཁྱེད་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་གཞན་དག་དང་འབྲེལ་ག་རེ་ཟ། བགྲོ་གླེང་གི་ལྟ་བ་བསམ་ཚུལ་དེ་ནང་པ་སངས་རྒྱས་པ་ལ་ཡོད་རེད་ཡོད་མ་རེད་ཟེར་ཞེ་དྲག་བཀའ་འདྲི་དྲིས་ཀྱི་འདུག་ངས་དེ་འདྲ་ག་རེ་ཟ་རེ་ཌི་མེཌ་གི་ཌའི་ལོག་གི་རྣམ་གཞག་དེ་ཞེ་དྲག་ཡོད་མ་རེད་ཟེར་གྱི་ཡོད་རེད། ཡིན་ནའི་ཅིག་འཚོལ་བ་ཡིན་ན་ཅིག་རག་ཡ་ཡི་འདུག་དེ་ནང་པ་སངས་རྒྱས་པའི་ཡིག་ཆ་ནང་ལོགས་ལ། དེ་ནས་འདི་བྱས་ནས་ང་རང་སྒེར་པའི་ཐོག་ནས་ཏོག་ཙམ་ཅིག་བསམ་བློ་འདྲ་པོ་ཞིག་བཏང་། ཨ་ནི་དེ་རྒྱལ་བ་རིན་པོ་ཆེ་གི་གནང་སྟངས་དེ་ཡང་ཏོག་ཙམ་ངས་ཅིག་བསམ་བློ་འདྲ་པོ་ཞིག་བཏང་། དེ་འདྲ་བྱས་ཏེ་དཔེ་དེ་ཟླ་བ་གྲགས་པས་གསུངས་པ་ནང་བཞིན་དེ་ག་རང་ཉམས་སུ་བླང་གི་འདུག་ཟེར། དེ་ནས་འདྲ་པོ་ཞིག་དེ་ནས་འཁོར་སེམས་ལ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ང་ཚོ་འདི་བརྗོད་གཞི་འདིའི་ནང་ལ་དྲི་བ་མཐའ་མ་དེ་ཡིན། ཨ་ནི་མདོར་བསྡུས་ཅིག་གསུང་རོགས་གནང་ཞུ་གི་ཡིན། ད་ཅིག་མ་འོངས་པའི་ད་མ་འོངས་པ་ཅིག་བརྗོད་གཞི་འདིའི་ཐོག་ལ་ཚན་རིག་དང་ནང་པའི་ལྟ་བ་ལྟ་གྲུབ་ཐོག་ལ་བགྲོ་གླེང་བྱུང་བ་ཡིན་པ་ཡིན་ན། ད་ཅིག་དགེ་མཚན་དང་དགེ་མཚན་གྱི་ཆ་ལེན་ཡ་ཆོག་རེད་པ། དེའི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ད་ཅིག་གླེང་གཞི་ག་འདྲས་ཅིག་ཐོག་ལ་ཡང་བསྐྱར་བགྲོ་གླེང་གནང་བ་ཡིན་པ་ཡིན་ན་ཅིག་དགེ་མཚན་རེ་གཟིགས་འདུག་ད་ངས་མདོར་བསྡུས་ཞུ་ཡ་འབད་བརྩོན་ཞུ་ཡིན་ལ། ད་འདི་སྤྱི་ཡོངས་ནས་ངས་ཞུ་ཐུབ་མི་འདུག་ང་རང་སྒེར་གྱི་ད་མངོན་འདོད་རབ་ག་རེ་ཡོད་ཟེར་ནས་ཞུས་ན། དེ་གནད་དོན་འདི་རྒྱལ་བ་རིན་པོ་ཆེ་གིས་ཞེ་པོ་ཅིག་གལ་གནད་ཆེན་པོ་བརྩིས་གནང་འདུག་ང་རང་ཚོ་ནང་པའི་ནང་ལ་ཡང་སྒྲུབ་ཆེན་འདི་འདྲའི་དགོངས་པ་རྫོགས་པའི་སྐབས་དེ་ཡང་ཐུགས་དམ་ཞུ་ཡ་ཞུ་རོགས། ཐུགས་དམ་ནས་ཞུགས་ནས་ད་ད་ལྟ་ཕན་ལ་ཡང་རྒྱ་གར་རང་ལ་ཡང་གནད་དོན་དེ་དང་འདྲ་བའི་མང་པོ་བྱུང་བ་རེད་པ། ཁ་ཤས་པའི་ཐུགས་དམ་ལ་ཡང་བདུན་ཕྲག་གསུམ་ཙམ་བདུན་ཕྲག་བཞི་ཙམ་དེ་འདྲ་བཞུགས་མཁན་བྱུང་བ་རེད་པ། སྐབས་དེ་ཡང་རྒྱལ་བ་རིན་པོ་ཆེ་ཐུགས་རིག་ལ་ཡང་ཚན་རིག་པས་དེའི་ཐོག་ལ་ཡང་བརྟག་དཔྱད་བྱས་རྗེས་ཞིབ་འཇུག་བྱེད་ཐུབ་ན་དགོངས་བྱས་ནས་དགོངས་པ་དེ་ཡོད་རེད་དེ། ད་ལྟ་ཕན་ལ་ཡང་ཚད་མཐོ་པོའི་ཞིབ་འཇུག་རུ་བྱེད་ཐུབ་མེད་པ་འདྲ། གལ་སྲིད་འདི་ཞིབ་འཇུག་ཡག་པོ་ཞིག་བྱེད་ཐུབ་པ་བྱས། ཨ་ནི་ང་ཚོའི་བོད་པས་བཤད་པ་དེ་ར་འཕྲོད་པའི་གནས་ཚུལ་ཞིག་ཆགས་པ་ཡིན་ན། ཨ་ནི་ཚན་རིག་པ་ལ་ཡང་ངེས་པར་དུ་བསམ་བློ་གསར་པ་བཏང་དགོས་ཡག་གི་ག་རེ་ཟེར་རེད། བསམ་བློ་གསར་པ་བཏང་དགོས་ཡག་ཞིག་ཆགས་ཀྱི་རེད་བསམ་འདུག་གང་ཡིན་ཟེར་ན་ད་ལྟ་ཕན་ལ་ཡང་ཚན་རིག་པས་གང་ཟག་ཅིག་འདས་གྲོངས་ཕྱིན་པའི་སྐབས་དེ་ཡང་འཆི་བ་ཟེར་དེ་ག་འདྲ་ཅིག་ལ་ཡང་ག་རེ་ཟེར་ངོས་འཛིན་གྱི་ཡོད་རེད་ཟེར་ན། ཁྲག་རྒྱུན་འཁོར་རྒྱུག་དེ་ཆད་པ། ཁྲག་རྒྱུན་འཁོར་རྒྱུག་འགག་པ། དབུགས་ཆད་པ། ད་ནང་བཞིན་ཀླད་པའི་བྱེད་ལས་ཚང་མ་འགག་ཕྱིན་སོང་ན་ད་གང་ཟག་དེ་ཤི་བ་རེད་ཟེར་ལབ་ཀྱི་ཡོད་རེད་པ། ད་དེ་འདྲས་ཅིག་ཡིན་པ་ཡིན་ན་ང་རང་ཚོ་ད་ལྟ་ཅིག་སྒྲུབ་ཆེན་དེ་འདྲའི་དགོངས་པ་རྫོགས་པའི་སྐབས་དེ་ཐུགས་དམ་ཞུ་ཡ་དེ་ད་ཁོ་ཚོས་འགྲེལ་བཤད་ག་འདྲ་ཞིག་རྒྱག་པ་རེད། འགྲེལ་བཤད་རྩ་བ་ཉིད་ནས་རྒྱབ་ཐུབ་ཡ་ཅིག་མ་རེད་པ། བྱས་ཙང་ད་ལྟ་ཕན་ལ་ཡ་ཁོ་ཚོས་འདི་ངོས་ལེན་ཁོ་རང་བྱེད་ཀྱི་ཡོད་མ་རེད། འདི་འདྲ་ཡོད་མ་རེད་ལབ་མ་གཏོགས་ཅིག་འདི་འདྲ་ཡོད་པ་ཅིག་ཁོ་ཚོས་ད་ལྟ་ཁས་ལེན་གྱི་ཡོད་མ་རེད། ད་གལ་སྲིད་བརྟག་དཔྱད་བྱས་ནས་དངོས་འབྲེལ་དྲང་འབྲེལ་འདི་ཁུངས་རུབ་ཅིག་འཁྱོལ་བ་ཡིན་སོང་ན། ད་ང་ཚོ་ནང་པ་ལ་ཡ་འགྲེལ་བཤད་ཆ་ཚང་རྒྱག་ཡ་ཡོད་རེད་པ། ད་འདི་ཁ་སོར་ཕྲ་བའི་སེམས་དང་ཕྲ་བའི་རླུང་ལ་སོགས་པ་འདི་འདྲའི་བེད་སྤྱོད་བཏང་ནས་ད་ཁྱོད་ཐུགས་དམ་ཟེར་ཡ་དེ་བཞུགས་ཐུབ་ཀྱི་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ད་ལྟ་ད་ཤེས་པ་ཕྲ་བ་དེ་སྒོམ་གྱི་གནས་བབ་ལ་ཡ་བཞུགས་ཡོད་རེད་ཟེར་ནས་ང་ཚོས་འགྲེལ་བཤད་ཅིག་བརྒྱབ། འགྲེལ་བཤད་བརྒྱབ་པ་ཙམ་མ་ཚད་པའི་སྒོམ་ད་ག་རང་བེད་སྤྱད་ནས་ད་གྲུབ་འབྲས་འདི་འདྲ་ཞིག་མཐོང་ཡོད་དུས་ཙམ་པ་ད་འདི་མ་རེད་ཟེར་ཡ་ཚན་རིག་པས་མ་རེད་ཟེར་ཡ་ཅིག་ཡོད་མ་རེད་པ། ད་དེ་ཡིན་ནའི་ཁོ་རང་ཚོ་གི་དཔག་པའི་ཡང་འགྲེལ་བཤད་ཞིག་རྒྱག་དགོས་ཞིག་རེད་པ། འགྲེལ་བཤད་ཞིག་རྒྱག་དགོས་ཅིག་རེད། འགྲེལ་བཤད་དེ་ད་ག་འདྲས་ཅིག་རྒྱབ་འགྲོ་ཡོད་འགྲོ། ཨ་ནི་ཤེས་པ་ཟེར་མཁན་ཅིག་ངོས་འཛིན་བྱེད་འགྲོ་ཡོད་འགྲོ་མེད་འགྲོ། གལ་སྲིད་ཁོ་རང་ཚོ་ཤེས་པ་ཟེར་མཁན་དེ་ངོས་མ་འཛིན་པ་ཡིན་ནའི་ཨ་ནི་ད་ལྟ་སྐུ་ལུས་དེ་མ་རུལ་བ་བྱས་ག་རེ་ཟེར་གསོན་པོ་རང་བསྡད་ཡོད་པ་ཁོ་ཚོས་ད་ག་རེ་ཟེར་ར་འཕྲོད་པ་བྱུང་སོང་ན་ད་དེ་འགྲེལ་བཤད་རྩ་བ་ཉིད་ནས་ཚན་རིག་གིས་རྒྱབ་ཐུབ་ཡ་ཡོད་མ་རེད། ག་རེ་ག་འདྲས་རྒྱབ་དགོས་རེད། གང་ཟེར་ན་ཚན་རིག་རྒྱབ་ཡིན་ན་ཨ་ནི་རྦད་དེ་ཨོག་སི་ཇན་སྲོག་རླུང་འདི་ག་དེ་འགག་ཕྱིན་པའི་རྗེས་ལ་ཡང་ཨ་ནི་རྦད་དེ་གཟུགས་པོ་དེ་ག་ལེ་ག་ལེ་རུལ་འགྲོ་གི་ཡོད་པ། ཞག་པོ་ཁ་ཤས་ནས་རུལ་འགྲོ་གི་ཡོད་པ་དེ་ད་ཡོངས་གྲགས་རེད་པ། བྱས་ཙང་བདུན་ཕྲག་གསུམ་བདུན་ཕྲག་བཞི་དེ་ཡང་རྦད་དེ་ཚ་དྲོད་ཆེ་སའི་ལུང་པ་འདི་འདྲའི་ལ་ཡང་ཨ་ནི་བཞུགས་ཐུབ་ཡ་དེ་ད་ཚན་རིག་གི་ད་ལྟ་རྩ་བ་ཉིད་ནས་དེ་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་མ་རེད། བྱས་ཙང་འདི་འདྲའི་གཅིག་ཐོག་ལ་ཡང་ཞིབ་འཇུག་རེ་བྱེད་ཐུབ་པ་ཡིན་སོང་ན་ཕྱོགས་གཉིས་ཀ་ལ་ཡང་འདིའི་ཐོག་ནས་བསམ་བློ་གསར་པ་འཁོར་ཡག་གི་རེ་བ་ཡོད་རེད་བསམ་གི། ཐུགས་རྗེ་གནང་། རྡོ་རྗེ་ལགས་འདི་ཁ་སྐོང་གནང་ཡ་དགོངས་འཆར་ཡོད་ན། དམིགས་བསལ་ཅིག་མེད། ལགས་སོ་ལགས་སོ། ཨ་ནི་ང་ཚོ་ད་ལྟ་བརྗོད་གཞི་གཞན་དག་ཅིག་སྒང་ལ་འགྲོ་གི་ཡིན། ཨ་ནི་འདི་ནས་འདིའི་རྗེས་ལ་བྷི་རེག། ཆུང་ཆུང་ཡིན། ཨ་ཅེ་ཆོས་ཉིད་ལགས། ད་ལྟ་ང་ཚོས་འདིའི་བརྙན་པར་ཐུང་ཐུང་ཅིག་གོ་སྒྲིག་ཞུས་ཡོད། མིག་གི་འཁྲུལ་སྣང་། ཕྱི་རོལ་གྱི་ཆོས་གང་ཡིན་རུང་མིག་གི་དབང་པོས་ངོས་འཛིན་པའི་སྐབས། ཤེས་པས་རྟག་ཏུ་མཐོང་བ་དེ་དང་རང་གི་ཉམས་མྱོང་གཉིས་བར་དཔྱད་བསྡུར་བྱེད་བཞིན་ཡོད། དཔེར་ན། བརྙན་པར་འདིའི་ནང་མཐོང་རྒྱུ་ཡོད་པའི་ཁང་མིག་འདི་བློ་ལ་སྣང་བའི་སྐབས་གྲུ་བཞི་མ་ཞིག་འཆར་ཡང་། དོན་དངོས་ཐོག་གྲུ་བཞི་མ་ཞིག་གཏན་ནས་མ་ཡིན། གཞོགས་གཡོན་མའི་ཁང་ཆུང་གི་ཕུགས་བསམ་གྱང་དེ་རྒྱང་ཐག་རིང་བ་དང་ཐོག་དཔངས་མཐོ་བ་ཡོད། གཞོགས་གཡས་པའི་གྱང་དེ་རྒྱང་ཐག་ཐུང་བའམ་ཉེ་བ་ཡོད། ཡིན་ནའང་། ང་ཚོའི་བློ་ཡུལ་དུ་རྒྱང་ཐག་གཅིག་པ་ཡིན་པར་མངོན། འདི་ལྟ་བུའི་ཁང་མིག་ཞིག་ནང་མི་གཉིས་ཡོད་ཚེ་གཡོན་ཕྱོགས་སུ་ཡོད་པའི་མི་དེ་ཆུང་བ་མཐོང་བ་དང་། གཡས་ཕྱོགས་སུ་ཡོད་པའི་མི་དེ་ཆེ་བ་མཐོང་བ་ཡིན། དོན་དངོས་ཐོག་མི་དེ་གཉིས་ཆེ་ཆུང་གཅིག་པ་ཡིན་རུང་། གཡོན་དུ་ཡོད་པའི་མི་དེ་ཆུང་བ་མཐོང་བའི་རྒྱུ་མཚན་ནི་རྒྱང་ཐག་རིང་བ་ཡོད་པས་ཡིན། རྒྱང་ཐག་རིང་ཐུང་དེ་བརྙན་པར་འདིའི་ནང་ནས་མངོན་མི་ཐུབ་སྟབས། ཤེས་པས་པར་རིས་དེ་ལ་འགྲེལ་བཤད་འདི་ལྟར་རྒྱབ་ཀྱིན་ཡོད། མི་དེ་གཉིས་གནས་ཡུལ་རྒྱང་ཐག་གཅིག་པ་ཡིན་པ་ན་ཁོང་གཉིས་ཀྱི་གཟུགས་པོར་ཆེ་ཆུང་ཡོད་པར་ངེས། ད་ཅི་འཁྲུལ་སྣང་དང་བདེན་པ་ཟེར་ཡ་དེ་བརྗོད་གཞི་དེ་ཡིན་པ་སོང་ཙང་། ད་བདེན་པ་ཟེར་ནའི་རེད། ཡང་མིན་ན་ཅིག་མངོན་སུམ་ཟེར་ཆོག་རེད་པ། ད་ང་ཚོས་འདི་མཐོང་དུས་འདི་ནང་ལ་འཁྲུལ་སྣང་མང་པོ་ཞིག་མཐོང་ཡོང་གི། དེ་ཡིན་དུས་ཙམ་པ་འདི་ག་འདྲས་ཅིག་ངོས་འཛིན་བྱེད་དགོས་རེད། བདེན་པ་ཟེར་དེ། ནང་པའི་ནང་པའི་ལྟ་ཕྱོགས་ནས། ད་ནང་པ་ཟེར་ཡ་འདི་ཡང་ད་ཅིག་ལེ་ཡར་ཟེར་རུང་ཟེར་དང་ད་གྲུབ་མཐའ་དཔེ་མང་པོ་ཡོད་རོ། གྲུབ་མཐའ་རེ་ལ་གནས་ཚུལ་དང་སྣང་ཚུལ་གྱི་ཕྱེ་ཡ་ཅིག་ཡོད་རོ། དཔེར་ན་བྱེ་བྲག་སྨྲ་བ་གི་ནི་གནས་ཚུལ་དང་སྣང་ཚུལ་དང་། མདོ་སྡེ་པའི་གི་གནས་ཚུལ་སྣང་ཚུལ། དེ་ག་ནང་བཞིན་སེམས་ཙམ་པའི་གནས་ཚུལ་སྣང་ཚུལ། དབུ་མ་པའི་སེམས་སྣང་ཚུལ་དེ་འདྲ་ཅིག་འདྲ་མི་འདྲ་ཡོད་རོ། དེ་ག་ནང་བཞིན་ང་ཚོ་བོད་ཆ་བཞག་པ་ཡིན་ན་ཆོས་ལུགས་མཁས་པ་གཞན་དག་གིས་རེ་རེ་རེ་འགྲེལ་བཤད་བརྒྱབ་སྟངས་འདྲ་མི་འདྲ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་སེམས་ཅན་རེ་རེ་གི་རིགས་གང་རིགས་ག་བ་ལ་སྐྱེས་ཡོད་མེད་ཀྱི། དེ་མིའི་མཐོང་ཚུལ་ཅིག་དང་། དུད་འགྲོ་ཡི་མཐོང་ཚུལ། དེ་ག་ནང་བཞིན་ལྷ་ཡི་མཐོང་ཚུལ་དང་། རྣལ་འབྱོར་པའི་མཐོང་ཚུལ། སངས་རྒྱས་ཀྱི་མཐོང་ཚུལ། ད་དེ་མཐུན་རྐྱེན་མང་པོ་ཅིག་ག་རེ་ཟ་ཚོགས་དགོས་ཙང་། ཨ་ནི་ཅིག་ལན་གཅིག་རང་གཅིག་པ་བརྒྱབ་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་བསམས། དེ་ངས་ག་འདྲའི་རབ་ཐབས་ཤེས་འདྲ་པོ་ད་ལྟ་མདོར་བསྡུས་ག་འདྲའི་འདྲ་པོ་ཅིག་བྱེད་ཀྱི་ཡིན་ཟེར་ན། ད་ལན་ནང་བཞིན། སྤྱིར་བཏང་བདེན་པ་ཟེར་ལབ་ཡོང་དུས་ང་ཚོ་སྤྱིར་བཏང་ཐ་སྙད་བདེན་པ་ཟེར་བོད་ཀྱི་ཆོས་ཀྱི་ཡིག་ཆ་ནང་ལོགས་ལ་བསྟན་བསྡད་པའི་བདེན་པ་དེ་ཚད་མ་དང་གནས་ལུགས་དང་མཐུན་མི་མཐུན་ལ་བདེན་པ་བཞག་ཡ་དང་། དེ་ང་ཚོ་ག་རེ་ཟ། ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་ན། ཚུལ་ཁྲིམས་ཟེར་ན་ད། དེ་ལབ་ཟེར་ན་ད། ལྟ་བའི་ཐོག་ནས་བདེན་པ་ཡིན་མིན་གྱི་རྣམ་གཞག་ཅིག་དང་། ད་མཐོང་ཚུལ་གྱི་སྒོ་ནས་བདེན་པ་ཡིན་མིན་དང་། ཨ་ནི་ང་ཚོ་ཚུལ་ཁྲིམས་ཀྱི་དབང་དུ་བྱས་པའི་བདེན་པ་ཡིན་མིན་གྱི་དེ་རྣམ་གཞག་གཉིས་བཞག་དགོས་ཏེ། ང་ཚོ་དཔེར་ན་ག་རེ་ཟ། moral ethical གི་བདེན་པ་ཡིན་མིན་དང་དེ་ཁ་ཁ་བཞག་དགོས་ཏེ། དེ་ག་ནང་བཞིན་ང་ཚོ་མཐོང་ཚུལ་དེ་བདེན་པ་ཡིན་མིན་གྱི་ཨ་ནི་དེ་གཉིས་ཁ་ཁ་ཕྱེ་དགོས་ཀྱི་ཡོད་རེད། བྱས་ཙང་མཐོང་ཚུལ་ད་ལྟ་ད་སྔོན་ལ་འདི་བཞག་ཡིན། ད་གལ་ཆུང་ཆུང་ནས་ད་ལྟ་ཞེ་དྲག་འབྲེལ་བ་མེད་པ་འདི། ད་ལྟ་ང་ཚོ་སྙིང་རྗེའི་དབང་དུ་བྱས་པའི་བདེན་པ་ཡིན་མིན་འདི། དེ་སངས་རྒྱས་པས་དེ་ནི་ལས་ཀ་ག་རེ་བྱས་ནས་སྙིང་རྗེའི་དབང་དུ་བྱས་པ་དེ་བདེན་པ་ཡིན་ཤག་བྱས། ཨ་ནི་འདི་མ་ཡིན་པའི་ལྡོག་ཕྱོགས་དེ་བདེན་པ་མ་ཡིན་པ་བྱས་དེ་ནས་བཞག་གི་འདུག་ཨ་ནི་ད་ལྟ་ཁྱེད་རང་གི་ད་ལྟ་དྲི་བ་དེ་ང་ཚོ་གི་བརྗོད་བྱ་དེ་གཙོ་བོ་འདི་མ་རེད་བ། ད་མཐོང་ཚུལ། ད་མདོར་བསྡུས་ན་བདེན་པ་ཟེར་ཡ་འདི་ཐ་སྙད་ཁོ་རང་ཏོག་ཙམ་དཀའ་ལས་ཡོད་རེད། གཅིག་བྱས་ན་གཅིག་འདི་འདི་བྱས། ང་ཚོ་དབྱིན་ཇིའི་ཐ་སྙད་ལ་truth དང་reality ཟེར་གཉིས་འདུག་ཨ། truth ཟེར་མཁན་འདི་བརྗོད་བྱ་རྗོད་བྱེད་ཚིག་ཡིན་ནའི་འདྲ། དེ་ག་ནང་བཞིན་གྱི་རྗོད་བྱེད་ཀྱི་རྟོགས་པ་མཁྱེན་པ་ཤེས་པ་ཡིན་ནའི་འདྲ། འདི་གཉིས་ལ་འདི་གནས་ཚུལ་དང་མཐུན་པའི་གི་ཐ་སྙད་ཚིག་འདི་ལ་འདི་ལ་བདེན་པ་ཅེས་ཅིག་ལབ། ཨ་ནི་སྐབས་སྐབས་ནི་ང་ཚོ་གནས་ཚུལ་དང་མཐུན་པའི་ཤེས་པ་རྟོགས་པ་ཁོ་རང་ལ་བདེན་པ་ཅེས། གནས་ལུགས་ཁོ་རང་རང་བདེན་པ་ཟེར་བཏགས་ཡོད་རེད། དེ་ཡིན་ནའི་འདི་དབྱིན་ཇིའི་ཐོག་ལ་reality ཟེར་ལབ་ན་ཏོག་ཙམ་གོ་བ་ནོར་འཁྲུལ་ཡོང་ཡ་གི་ཏོག་ཙམ་ཡོད་མ་རེད། དེ་truth ཟེར་ལབ་དེ་ཨ་ནི་subjective ད་ཡུལ་གྱི་ངོས་ནས་truth ཟེར་ལབ། ཨ་ནི་ཡུལ་ཅན་གྱི་མེད་ད་དགོངས་དག་ད་དེ་ལྡོག་ཕྱོགས་རེད་ཅེ། ཡུལ་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་reality ཟེར་ལབ་ན་ཏོག་ཙམ་སྡུག་འདུག་ཟེར་ཅེ། ཨ་ནི་ཡུལ་ཅན་གྱི་ངོས་ནས་བསམ་བློ་བཏང་བ་ཡིན་ན་truth ཟེར་ལབ་ན་བདེན་པ། ད་བོད་སྐད་ལ་གཉིས་ཀ་ལ་བདེན་པ་བདེན་པ་ཟེར་ཐ་སྙད་འཇུག་གི་ཡོད་རེད། ཡིན་ནའི་ང་ཚོ་ཚད་མ་ད་ཚད་མ་ནང་ལོགས་ལ་དཔེ་མི་སྲིད་ཀྱི་ཞིབ་ཆ་ཚ་པོ་ཞིག་ཡོད་རེད། དཔེར་ན་ང་ཚོ་ད་ང་ཚོ་གྲྭ་པ་ཡིན་ཙང་ཨ་ནི་ཅིག་བློ་རིག་དང་རྟགས་རིགས་ནི་སྦྱངས་བསྡད་པའི་མི་དེ་ཚོ་ལམ་སང་ གཅིག་བློ་དེ་ལ་འཁྲུལ་བ་དང་མི་བསླུ་བའི་གི་བློ་གཅིག་དང་ཁ་མཚམས་བཅད་ཡ་གཅིག་དང་གཞན་དག་རྦད་སྡེ་ཚན་འཁྲུལ་བའི་གི་བློ་ཟེར་རྦད་ཁ་ཁ་ཕྱེ་འགྲོ་རེད། ཚད་མ་དང་ཚད་མ་མ་ཡིན་པ་ཟེར་ཡིན་གཅིག་མིན་གཅིག་ཕྱེ་དགོས་རེད་བ། ད་ཚད་མ་མ་ཡིན་པ་འདྲ་མི་འདྲ་ཡོད་རེད། ཚད་མ་མ་ཡིན་པ་རྟོག་པ་མེད་པ་ཡང་ཡོད་རེད། དཔེར་ན་optical illusion ནང་བཞིན། རྟོག་པ་ཡོད་བསྡད་པ་ཡོད་རེད། དཔེར་ན་ང་ཚོ་ཡིད་ཀྱི་འཁྲུལ་བསྡད་མཁན། ད་ད་ལྟ་ང་ཚོ་ད་ཚན་རིག་ད་ལྟ་ང་ཚོ་དེ་བརྙན་པར་ནང་ལ་བསྟན་རྒྱུ་དེ་རྟོག་མེད་ཀྱི་འཁྲུལ་ཤེས་ནང་བཞིན་ཆགས་སོང་། རྟོག་པ་མེད་དེ་ག་ཡིན་ནི། དངོས་གནས་རང་དེ་འདྲ་མཐོང་བསྡད་པས། ཡིན་ན་དངོས་པོ་གནས་ཚུལ་དང་མ་མཐུན་བསྡད་ཞུ་དེ་འདྲ། ད་འདི་དེ་ལ་རྟོག་མེད་འཁྲུལ་ཤེས་བ་ལ་རྟོག་མེད་ཀྱི་འཁྲུལ་པ་གི་ཤེས་པ་ནང་ལ་ཚུད་ཀྱི་རེད་བསམ་སོང་འདུག་ང་ཚོ་ཚད་མ་གཞིར་བཞག་བྱས་པ་ཡིན་ན། སྤྱིར་བཏང་ཡིན། འདི་ནི་ད་དུང་ལས་སླ་བ་འདྲ་བ་ཅིག་ཡིན་ན་ང་ཚོ་ཅིག་ནང་པ་གི་ནང་ལོགས་ལ་བཤད་བསྡད་པའི་དེ་ཏོག་ཙམ་ད་རུང་དཀའ་ལས་ཆེ་བ་འདྲ་བ་ཅིག་འདུག་ཟེར་བསམ་གྱི་འདུག་དཔེར་ན་ང་ཚོ་དབུ་མ་འཇུག་པའི་ནང་ལ་ཆུ་འབབ་ཀླུང་ལ་ཡི་དྭགས་རྣ་ལོང་ཡང་ཟེར་ཞིག་འདུག་འདི་དང་འབྲེལ་ནས་ཨ་ནི་བོད་ཡིག་གི་མཁས་པ་དེ་ཚོས་དཔེ་བསམ་བློ་རྒྱ་ཆེན་པོ་ཞིག་བཏང་ཡོད་རེད། དཔེར་ན་མཁས་གྲུབ་ཅིག་གིས་དཔེ་མང་པོ་ཕལ་ཆེར་ཤོག་ལྷེ་ཕལ་ཆེར་60་70་དེ་ག་ཙམ་དེའི་སྐོར་ནས་གསུངས་ཡོད་རེད། དེ་ནང་བཞིན་གྱི་ཆོས་ལུགས་གཞན་དག་གི་མཁས་པ་དེ་ཚོས་ཀྱིས་དེའི་རྣམ་གཞག་རེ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 ་ཡོད་རེད། ད་འདི་དེ་ངས་ཚང་མ་ཞུ་ཐུབ་ཡ་མི་འདུག་ཡིན་ནའི་གཅིག་རང་ཞུ་གི་ཡིན། ངས་ཅིག་ཨར་ཊི་ཀལ་ཆུང་ཆུང་ཞིག་འབྲི་དགོས་བྱུང་དེའི་སྐོར་ནས། ད་ད་ལྟ་དུས་རབས་11་པའི་གི་མཁས་པ་རོང་ཟོམ་མ་ཧཱ་པཎྜི་ཏ་ཟེར་མཁན་ཅིག་བྱུང་ཡོད་རེད། ཁོང་གིས་དེ་འདྲའི་ངས་ཁོང་གི་བསམ་ཚུལ་ཅིག་འདུག་ངས་འདི་རང་ཅིག་ཏོག་ཙམ་མདོར་བསྡུས་སུ་ཞུ་གི་ཡིན། ཁོང་གིས་བྱས་ན་ང་ཚོ་མི་རིགས་འདྲ་མི་འདྲ་རིགས་འདྲ་མི་རིགས་ཟེར་གྱི་ཡོད་རེད། ད་ག་ས་དེ་འགྲོ་བ་རིགས་མང་འདྲ་མི་འདྲ་ཡོད་རེད། དེ་འགྲོ་བ་རིགས་འདྲ་མི་འདྲ་ལ་མཐོང་ཚུལ་འདྲ་མི་འདྲ་ཡོད་པ་ཞིག་བཞག་བྱེད་ཀྱི་འདུག་ནང་པ་སངས་རྒྱས་པ་དེ་ཚོས། དེ་ག་ནང་བཞིན་གྱི་འགྲོ་བ་གཅིག་ལ་སྐྱེས་པའི་ང་ཚོ་མི་གཅིག་ལ་ཆ་བཞག་པ་ཡིན་ནའི་སྒྲིབ་པ་ཆེ་ཆུང་ལ་བརྟེན་ནས་ཨ་ནི་མཐོང་ཚུལ་འདྲ་མི་འདྲ་མང་པོ་ཡོང་གི་རེད། དེ་ད་ག་རེ་ཟེར་སྐྱེ་བ་ལྷན་སྐྱེས་ཀྱིས་ང་ཚོ་འགྲོ་བ་ག་བ་ལ་སྐྱེ་མི་སྐྱེ་ལ་རག་མ་ལས་པ་བྱས་སྒྲིབ་པ་ག་ཚོད་ཡོད་མེད་ལ་རག་ལས་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོ་ཅིག་སྒོམ་ཉམས་ལེན་འདྲ་པོ་ཅིག་སྤངས་རྟོགས་ཀྱི་སྒོམ་ཉམས་ལེན་བྱེད་ཡོང་དུས་ཨ་ནི་ད་དུང་ང་ཚོ་ཅིག་རྐྱེན་རྩ་འདྲ་པོ་བཞག་པ་ཡིན་ན་དེ་མ་ནས་འགོ་ཚུགས་ནས་ཡར་སངས་རྒྱས་ཀྱི་བར་དུ་ཨ་ནི་ཅིག་རྟོགས་པ་དེ་དཔེ་མི་སྲིད་ཀྱི་རིམ་པ་མང་པོ་ཅིག་ཡོད་རེད་བ། འདི་ལ་ཨ་ནི་སྣང་བ་མཐོང་ཚུལ་རེ་རེ་འགྱུར་འགྲོ་གི་རེད་ཟེར་ད། ཁྱད་པར་དུ་ང་ཚོ་ལས་ཀྱི་སྒྲིབ་པ་ཅིག་ཡོད་རེད། ད་འདིའི་སྐོར་ནས་ཨ་ནི་འདིའི་སྒྲིབ་པ་ལ་བརྟེན་ནས་འགྱུར་ཡ་ཡོད་རེད། བྱས་ཙང་བསམ་བློ་མང་པོ་ཕྱོགས་མང་པོ་ནས་བཏང་དགོས་ཡ་དེ་འདྲ་རེད་ཤག་ཡིན་ནའི་ཁོ་རང་གི་བསམ་ཚུལ་དེ་ག་འདྲ་རེད་ཟེར་ན་དེ་དཔེ་ངས་ག་རེ་ཟེར་སྤྲོ་པོ་ཅིག་ཚོར་སོང་། དེ་བྱས་ནས་ངས་ཨར་ཊི་ཀལ་ཆུང་ཆུང་འབྲི་ག་བྱས་རེད། དེའི་སྐོར་ནས་དེ་ཁོང་ག་རེ་གསུངས་སོང་ཟེར་ན། སྤྱིར་བཏང་ང་ཚོ་སྐད་ཆ་བཤད་ཡ་གི་གཞི་ད་ང་ཚོ་སྣང་བ་གི་ད་འཁྲུལ་པ་དེ་གི་གཞི་དེ་ག་རེ་བཞག་དགོས་རེད་ཟེར་ན་སྣང་ཙམ་བཞག་དགོས་རེད་ཟེར། སྣང་བ་ཙམ། དེ་སྣང་བ་ཙམ་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན་བརྟག་ཞིབ་ཞེ་དྲག་མ་བྱས་བྱས། དེ་ཚང་མས་ཀྱི་དེ་མེད་ཟེར་ཁྱོན་ནས་ལབ་མ་ཤེས་ཅིག་གི་སྣང་བ་ཅིག་དགོས་ཀྱི་ཡོད་རེད་ཟེར། དཔེར་ན་ད་དེ་མེ་ཏོག་འདི་ད་ང་ཚོ་ཚང་མས་མཐོང་གི་ཡོད་རེད། དེ་མེ་ཏོག་མཐོང་གི་མེད་ཟེར་ན་ང་ཚོ་ཨུ་ཚུགས་རྒྱབ་པའི་སུ་གང་ཡོད་མ་རེད། དེ་སྣང་བ་དེ་འཁྲུལ་མེད་ཅིག་ང་ཚོ་ལ་མཐོང་བསྡད་རེད། ཡིན་ན་སྣང་ཙམ། འདིའི་རྒྱབ་ལོགས་ལ་དེ་རི་ཡ་ལི་ཊི་དེ་ག་རེ་ཡིན་མིན་ད་ལྟ་འདི་དེ་ཀོ་ཤན་ཆེ་དེ་དྲི་བ་དྲི་ཚིག་ཅིག་བཟོས། ཡིན་ན་སྣང་བ་འདི་གཞིར་བཞག་བྱས་ཚང་མ་ཡི་ཁས་ལེན་བཞག་བྱས། འདིའི་རྒྱབ་ལོགས་ལ་ག་རེ་ཡོད་མེད་ཀྱི་དེ་གནས་ལུགས་དེ་ག་རེ་ཡིན་མིན་འདི་ང་ཚོ་ཚང་མ་འཚོལ་གྱི་ཡོད་རེད་ཟེར། དེ་ནས་བྱས་ཏེ་ཁོང་གིས་དཔེ་བཞག་གི་ཡོད་རེད། དཔེར་ན་ཆུ་ཕོར་པ་གང་ལ་གཅིག་ལ་འགྲོ་བ་རིགས་གསུམ་གྱིས་བལྟས་པ་ཡིན་ན། དཔེར་ན་ཡི་དྭགས་དང་མི་དང་ལྷ་ཡིས་བལྟས་པ་ཡིན་ན། ཐུན་མོང་ག་རེ་ཡོད་རེད་ཟེར་ན་སྣང་ཙམ་ཡོད་རེད་ཟེར་དེའི་མདུན་ལ། ཡིན་ནའི་ཡི་དྭགས་ཀྱིས་རྣག་ཁྲག་ཅིག་མཐོང་གི་ཡོད་རེད་བ། མི་ཡིས་ཆུར་མཐོང་གི་ཡོད་རེད་བ། ལྷ་ཡིས་བདུད་རྩིར་མཐོང་གི་ཡོད་རེད་བ། འདི་གསུམ་ནས་ག་གི་དེ་བདེན་པ་རེད། ག་གི་དེ་རྫུན་པ་རེད་ཟེར་ལབ་དགོས་ན། དེ་དཀར་པོ་དང་ནག་པོ་བྱས་ནས་འདི་བདེན་པ་རེད་འདི་རྫུན་པ་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད་ཟེར་ཁོང་གིས་བྱས་ན། དེ་འོ་ན་ག་རེ་ལབ་དགོས་རེད་ཟེར་ན། སྒྲིབ་པ་ལ། སྒྲིབ་པ་སོ་སོ་གི་ཡུལ་ཅན་གྱི་བློ་དེ་སྒྲིབ་པ་ག་ཚད་ཤུགས་ཆེ་བ་དེའི་སྣང་བ་དེའང་རྫུན་པ་རེད་ཟེར། དེ་ནས་ལྟོས་ན་རྫུན་པ་རེད་ཟེར་ལབ་བཞག་ཡོད་རེད་ཟེར། དེ་སྒྲིབ་པ་ག་ཚད་དག་པ་དེ་ག་ཚད་བདེན་རུ་བདེན་རུ་འགྲོ་གི་རེད་ཟེར་དེ་ནས་ལབ་བཞག་ཡོད་རེད་ཟེར། དེ་མ་མཐའ་དང་ཉུང་ད་ཡ་མཐའ་གཉིས་བཞག་ཡོད་རེད་ཁོང་གིས། མ་མནར་མེད་ལ་སྐྱེས་པའི་སེམས་ཅན་འདི་ཉོན་མོངས་པའི་སྒྲིབ་པ་དང་དེ་ག་ནང་བཞིན་གྱི་ལས་ཀྱི་སྒྲིབ་པ་དེ་དཔེ་ཤུགས་ཆེན་པོ་སོང་ཙང་། དེ་ནི་ཁོ་རང་གི་སྣང་བ་དེ་ཅིག་མ་དག་པ་འབའ་ཞིག་སོང་ཙང་ཨ་ནི་ཁོ་རང་གི་སྣང་བ་དེ་མཐོང་ཚུལ་དེ་ཡང་རྫུན་པ་འབའ་ཞིག་བཞིན་བཞག་ཨ་ནི་སྒྲིབ་པ་དང་བག་ཆགས་ཆ་ཚང་ཟད་བསྡད་པའི་བག་ཆགས་ཀུན་ཟད་ཟེར་གྱི་ཡོད་རེད་ཁོང་། དེ་སངས་རྒྱས་ཀྱི་ས་རེད་བ། འདི་དེ་ཨ་ནི་ཁོ་རང་གི་ཕལ་ཆེར་དག་ཤོས་ནང་བཞིན་བརྩི་གི་ཡོད་རེད། ཡིན་ནའི་སངས་རྒྱས་ཁོ་རང་དེ་དཔེར་ན་ང་ཚོ་ཅིག་རྐྱེན་རྩ་འདྲ་པོ་ཅིག་བཞག་པ་དང་ང་ཚོ་སི་ཀེལ་ནང་བཞིན་ཅིག་བཞག་པ་ཡིན་ན། ཅིག་ཀླད་ཀོར་ནས་100་ཐམ་པ་བར་བཞག་པ་ཡིན་ན་སངས་རྒྱས་དེ་ཕལ་ཆེར་ཁོང་གི་དེ་སི་ཀེལ་ནང་ལ་བཞག་གི་མི་འདུག་བསམ་བསམ་ཞིག་འདུག་དེ་ཁོ་རང་དཔེ་ཕྱི་ལོགས་ལ་བཞག་པའི་སངས་རྒྱས་དེ་དཔེ་ང་ཚོ་ སངས་རྒྱས་དེ་ཁོང་གི་ཆོས་ཀྱི་དབྱིངས་རྣམ་པར་དག་པ་ཙམ་རེད་ཟེར་གྱི་འདུག་བ། བྱས་ཙང་སངས་རྒྱས་དེ་ཁོ་རང་གི་དེ་སྐད་ནང་ལ་ཕྱི་ལོགས་བཞག་ད་འདི་ནང་ལོགས་ལ་ཚུད་བསྡད་པའི་གི་མི་དེ་ཚོས་སྣང་བ་ག་ཚད་དག་པ་དེ་ག་ཙིག་གི་བདེན་པ་རེད། སྣང་བ་ག་ཚད་མ་དག་པ་དེ་ག་ཙིག་གི་རྫུན་པ་རེད་ཟེར་དེ་ནས་བཞག་གི་ཡོད་རེད། མ་གཏོགས་དཀར་པོ་ནག་པོ་བྱས་ནས་བདེན་རྫུན་ཟེར་བཤད་ན་དཔེ་དཀའ་ལས་ཁག་པོ་རེད་ཟེར་དེ་ནས་དེ་འདྲ་རེད་ཅེས་བཤད་ཀྱི་འདུག་བྱས་ཙང་ངས་ཨིན་ཇིའི་ཐོག་ལ་ཅིག་ངས་Relativity Theory of Purity and Validity of Perception དེ་ནས་ལབ་ག་ཞིག་རེད། དེ་ག་རེ་ཟེར་གྱི་ཡོད་ཟེར་ན། The degree of validity is directly proportional to the purity of the perception. དེ་བཞག་གི་ཡོད་རེད། ད་དེ་ཁོ་རང་གི་ཐུན་མོང་མ་ཡིན་པ་ཅིག་བསམ་བློ་ཞིག་རེད་ཟེར། ནི་ཁོ་རང་གི་རང་སྟོབས་ཀྱི་བསམ་བློ་བཏང་སྟངས་ཡིན་ན་དེ་རྒྱ་གར་གྱི་མཁས་པ་ཡིན་ན་བསམ་སྟངས་དེ་ཕལ་ཆེར་ཁོང་ཚོ་རྒྱ་གར་ནས་ཀྱི་ཡིག་ཆ་ནང་ལ་ཕལ་ཆེར་རུག་རུག་འདྲ་པོ་ཞིག་ཡིན་ཟེར་བསམ་བློ་ཞིག་འདུག་གསལ་པོ་ཞིག་ཞེ་དྲག་ཅིག་ངས་འགྲེལ་བཤད་རྒྱབ་ཐུབ་མ་སོང་ནས་ཕལ་ཆེར་ཁུངས་འདི་ནང་བཞིན་ཕལ་ཆེར་དེ་འདུག་བསམ་གྱི། རྒྱ་གར་གྱི་ཡིག་ཆ་ནང་ལ་འདུག་བསམ་གྱི་འདུག་ད་འདི་གཅིག་པུ་བཤད་རེད་མ་གཏོགས་ནམ་རྒྱུན་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་བ། དེ་མཁས་པ་རེ་རེ་གི་བཤད་ཚུལ་རེ་རེ་ཡོད་རེད་དེ། ལགས་སོ་ལགས་སོ། ད་ངས་དེ་ཡང་གནས་ཚུལ་ཁ་ཤས་ཞུ་ཆོག་ཅིག་ད་ལྟ་ག་རེ་ཟེར་བདེན་པ་ཟེར་ཡ་དེ་གོ། ལགས་སོ་ལགས་སོ། ད་ཡང་འདི་ཚན་རིག་གི་ཐོག་ནས་ཡང་བལྟས་ཚེ་ཡང་ལྟ་སྟངས་ལོགས་ཀ་ཡོང་སྲིད་པ་རེད་བ། རེད་རེད། དེ་ག་ཁྱེད་རང་གི་ད་ལྟ་དྲི་བ་དེ་ངས་ག་འདྲ་ཅིག་ལ་གོ་དགོས་ཟེར་ན་རི་ཡ་ལི་ཊི་ཟེར་ཡ་ཅིག་རེད་བ། མངོན་སུམ། མངོན་སུམ་ག་རེ་ཡིན་མིན་དེ་ལ་ཡ་དྲི་བ་དེ་མེད་འགྲོ་བསམ་ནས་ངས་གོ་བ་འདི་འདྲ་ཞིག་ལེན་གྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་མངོན་སུམ་དེ་འཚོལ་སྒྲུབ་བྱེད་ཡ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་ཚན་རིག་དང་ནང་པ་གཉིས་ཆར་གྱི་དམིགས་ཡུལ་འདི་རེད་བ། མངོན་སུམ་དེ་འཚོལ་སྒྲུབ་བྱེད་ཡ། ད་འདི་ལ་ཡ་ཐབས་ལམ་མང་པོ་ཅིག་ཡོད་པའི་ནང་ནས་ཐབས་ལམ་རྐང་གཞི་འཛིན་ས་དེ་རིག་པ། ད་ཅི་གོང་དུ་ཞུས་པ་ནང་བཞིན་རིག་པ་ཉིད་རེད་ཟེར་ཞུས་པ་ཡིན་པ། ད་རིག་པ་དེ་ངས་མདོར་བསྡུས་ནས་ཞུས་པ་ཡིན་ན་རིག་པ་དེ་མཐར་གཏུགས་པ་ཡིན་ན་མྱོང་བ་ལ་བརྟེན་དགོས་ཀྱི་རེད་བ། མྱོང་བ་ལ་བརྟེན་དགོས་ཀྱི་རེད་བ། དཔེ་རོབ་ཞུས་པ་ཡིན་ན་ཁང་པ་འདི་རྒྱབ་ལོགས་ལ་ཡ་མེ་ཅིག་ཡོད་ས་རེད། གང་ཡིན་ཟེར་ན་དུ་བ་མཐོང་ཡ་འདུག་ག་ཟེར་ལབ་ཡིན་ན་དུ་བ་མཐོང་བ་དེ་རྒྱུ་མཚན་དུ་བཀོད་དེ་མེ་སྒྲུབ་ཀྱི་ཡོད་རེད། མེ་ཡོད་པ་དེ་སྒྲུབ་ཀྱི་ཡོད་རེད་བ། ད་ཡིན་ན་མེ་ལ་ཡ་དུ་བ་ཅིག་ཡོང་གི་ཡོད་པ་དེ་སོ་སོས་དེ་སྔས་དེ་ཡ་མཐོང་ཡོང་དགོས་ཀྱི་རེད་མ་གཏོགས་ཅིག་གི་སྒྲུབ་བྱེད་དེ་བཀོད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ག་རེ་ཟེར་རེད། རིག་པ་དེ་གཞི་འཛིན་ས་རུ་ཞིག་རེད་དོ། ད་རིག་པའི་ནང་ནས་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་མིག་གིས་མཐོང་ཡག་དེ་ད་རྩ་ཆེ་ཤོས་ཅིག་བརྩི་གི་ཡོད་རེད་བ། ང་ཚོས་ཟེར་གི་རེད་བ། དེ་འདུག་མི་དེ་འདུག་ཟེར་ན་འདྲ། གནད་དོན་དེ་ད་ག་རང་བྱུང་ཡོད་རེད། ང་རང་རང་གི་མིག་གིས་མཐོང་བྱུང་ཟེར་གི་རེད་བ། ད་མཐོང་བ་དེ་ཞེ་པོ་ཅིག་རྩ་ཆེན་པོ་ཅིག་བརྩིས་ཅིག་ལབ་གི་ཡོད་རེད་བ། ད་ཡིན་ནའི་ཁྱེད་རང་གིས་ད་ལྟ་དྲི་བ་བཀོད་པ་ནང་བཞིན་ད་ཅི་མཉན་པ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས། ང་ཚོས་མིག་གིས་མཐོང་བ་དེ་མངོན་སུམ་རང་ཡོད་རེད་པས་ཅེས་དྲི་བ་དེ་བཀོད་གནང་བ་རེད་བ། དེ་ག་བྱས་ཙང་ནང་པས་ང་རའི་གོ་ཡག་བྱས་མེད་ན་ནང་པས་ད་མདོར་བསྡུས་ཤིག་ཞུས་པ་ཡིན་ན་མང་ཆེ་ཁོ་རང་གསུངས་གྲུབ་སོང་ང་། མདོར་བསྡུས་ནས་ཞུས་པ་ཡིན་ན་ཕྱི་རོལ་གྱི་ཆོས་ཐམས་ཅད་བློ་ལ་ཇི་ལྟར་སྣང་བ་ནང་བཞིན་གཏན་ནས་མེད་ཅེས་ཟེར་ཡ་ཅིག་གསུངས་འདུག་ང་། ད་འདི་ནང་པའི་ལངས་ཕྱོགས་དེ་གསལ་པོ་རང་བཟོས་ཚར་བ། ད་ཚན་རིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་ཚན་རིག་གིས་ལམ་སང་བརྟག་དཔྱད་བྱེད་ཀྱི་རེད་བ། ཁོ་རང་ཚོ་བྱེད་ཡ་ཡོད་ན་མ་ཐུབ་བརྟག་དཔྱད་བྱེད་དེ་རེད་བ། བརྟག་དཔྱད་བྱས་པས་ད་ལྟ་ཁྱེད་རང་གིས་མེ་ཏོག་ཅིག་དཔེ་བཞག་གནང་སོང་། གལ་སྲིད་ངས་མེ་ཏོག་དམར་པོ་ཅིག་མཐོང་གི་ཡོད་པ་ཡིན་ན་ད་ཚན་རིག་པས་དེ་བརྟག་དཔྱད་བྱེད་དུས་ཙམ་ག་རེ་ཟེར་གི་ཟེར་ཙང་། མེ་ཏོག་དམར་པོ་ཅིག་མཐོང་པ་ལ་ཡང་ཕྱིའི་ཆ་རྐྱེན་ག་རེ་འཛོམས་དགོས་ཀྱི་རེད། ཕྱིའི་ཆ་རྐྱེན་དཔེ་རབ་ཞུས་པ་ཡིན་ན་འོད། དཀར་ཆ། དེ་དགོས་རེད་མ་གཏོགས་ཅིག་གི་ནག་ཁུང་ནང་ལ་ངས་མེ་ཏོག་དེ་མཐོང་ཐུབ་མ་རེད་བ། གཅིག་བྱས། གཉིས་ཐད་ནས་ག་རེ་ཟེར་རླུང་གི་དྲོད་དེ་དོ་མཉམ་པོ་ཞེ་པོ་ཅིག་དགོས་རེད་མ་གཏོགས་ཅིག་དེ་ཧ་སོང་ཆེན་པོ་ཡོད་པ་ཡིན་ན། དཔེར་ན་ཨ་ཧྥི་རི་ཀ་དུ་བ་གི་ཡུལ་ལུང་ཚ་དྲོད་ཆེན་པོ་ཡོད་སའི་དུ་བ་ལ་ཡ་ཕྱིན་སོང་ན། ཨ་ནི་ཕ་ཊ་མོ་ག་ན་ཟེར་ཚ་ད་ང་ཚོ་མིག་གི་འཁྲུལ་པ་དེ་འདྲ་སྒྱུ་མ་ལྟ་བུ་གི་འཁྲུལ་སྣང་དེ་འདྲ་ཡོང་གི་འདུག་བ། དེ་ཡོང་ཡག་དེ་འདི་ཆ་རྐྱེན་ཡག་པོ་ཞིག་མ་འཛོམས་པའི་རྟགས་རེད་བ། དེ་ནས་མིག་གི་དབང་པོ་ལ་ཆ་མཚོན་པ་ཡིན་ན་མིག་གི་དབང་པོ་གི་ཆ་རྐྱེན་ཚང་མ་ཚང་དགོས་ཀྱི་རེད། ད་མིག་གི་དབང་པོ་ཞུ་དུས་ཙམ་པ་ད། མིག་གི་དབང་པོའི་གྲུབ་ཆ་འདི་ག་དེ་གསལ་ཞིང་གསལ་བ་ཕྲ་ཞིང་ཕྲ་བ་ཚང་མ་ཚན་རིག་གིས་ཧ་གོ་གི་ཡོད་རེད། རྡུལ་ཕྲ་རབ་ཀྱི་གནས་པ་ཡིན་མིན་བྱས་ན་ཧ་གོ་གི་ཡོད་རེད། ད་ཁ་ཤས་མི་ཁ་ཤས་རིགས་ཁ་ཤས་ལ་ཡ་འདི་འདྲ་ཡོང་གི་འདུག་བ། གྲུབ་ཆ་མ་ཚང་བའི་རྐྱེན་པས་ཚོས་དམར་པོ་དང་ཚོས་ལྗང་ཁུ་ཟེར་དེ་རྩ་བ་ཉིད་མ་མཐོང་བས། དེ་འདྲ་ཡིན་དུས་ཙམ་ཁོ་རང་ཚོའི་འཇིག་རྟེན་གྱི་ཁམས་འདི་ལ་ཡ་ད་ཚོས་ལྗང་ཁུ་དང་དམར་པོ་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་གིས་ད་ཅི་ལྷ་དང་ག་རེ་ཟེར་རེད། ཡི་དྭགས་དང་དེ་ཚོ་མཐོང་ཚུལ་གསུངས་སོང་། ད་ནང་བཞིན་ངས་དེ་ཡ་དཔེ་མཚོན་རོགས་མུ་མཐུད་དུ་དོན་དག་ཅིག་ཞུས་པ་ཡིན་སོང་ན། ད་ང་ཚོ་སེམས་ཅན་སྲོག་ཆགས་འདྲ་མི་འདྲ་ཡོད་པའི་ནང་ནས་སྦྲང་བུས་འཇིག་རྟེན་ཁམས་མཐོང་སྟངས་དེ་ང་ཚོ་མིའི་མཐོང་སྟངས་དེ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད་པ། གང་ཡིན་ཟེར་ན་མིག་གི་གྲུབ་ཆ་ཁོ་རང་ཁག་རེད་པ། དེ་འདྲ་ལ་སོགས་པ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་ཀྱི་འདུག་ཨང་། ད་དོན་དུ་ཚན་རིག་པས་ག་རེ་བརྟག་དཔྱད་བྱེད་དགོས་རེད་ཟེར་ན། ད་མེ་ཏོག་དེ་མཐོང་པའི་སྐབས་དེ་ཡ་ངའི་བློ་ལ་ཡ་མེ་ཏོག་ཅིག་འདུག་སྙམ་པའི་བློ་ལ་ཡ་འདི་ཤར་ཡོང་དུས་ཙམ་པ། ཕྱིའི་མེ་ཏོག་དམར་པོ་དེ་དང་ངའི་ཤེས་པའི་བར་དུ་ལ་ཡ་འབྲེལ་བ་ག་རེ་འདུག་ སྲེག་བྱེད་པའི་སྐབས་དེ་ཡང་མེ་ཏོག་དེ་འོད་ཅིག་ཕོག་འོད་དེ་ཚུར་འཕྲོ་ཡོང་བྱས་རླབས་ཀྱི་རང་བཞིན་ཐོག་ནས་ངའི་མིག་ནང་ལ་ཕྱིན། མིག་རིལ་གྱི་རྒྱབ་ལོགས་དེ་ལ་ཡ་ད་འདི་ཅིག་ཡོད་རེད། ག་རེ་ཟེར། དབང་རྩའི་དྲ་བ་ལྟ་བུ་ཅིག་ཡོད་རེད། དབང་རྩའི་དྲ་བ་འདི་སྒང་ལ་ཕོག་ཕོག་ཡོང་དུས་ཙམ་པ་རླབས་ཀྱི་རང་བཞིན་འདི་གློག་གི་རང་བཞིན་ལ་འགྱུར་འགྲོ་གི་རེད། ད་གློག་གི་རང་བཞིན་དེ་ཨ་ནི་ག་རེ་ཟེར། ཀླད་རྩའི་བརྒྱུད་ནས་ཀླད་པའི་གཏིང་ནས་ཅིག་ཡོད་རེད། དེ་ཡར་ཕྱིན་བྱས་ཨ་ནི་གཞི་ནས་ངའི་བསམ་པའི་ནང་ལ་ཡ་ཨ་ཕ་གིར་མེ་ཏོག་དམར་པོ་ཞིག་འདུག་བསམ་པ་ཅིག་གི་བློ་ལ་ཡ་ཤར་གྱི་ཡོད་རེད་བ། བློ་ལ་ཤར་ཡ་དེ་མདོར་བསྡུས་ནས་ཞུས་ན་རླབས་དེ་རང་རླབས་ཀྱི་རྒྱུ་མཚན་དེ་བྱུང་བ་རེད་བ། བྱས་ཙང་ད་ང་གཉིས་ག་རེ་ཟེར་རེད། ཤེས་པ་དང་ཕྱིའི་དངོས་པོ་དེ་གཉིས་བར་ལ་ཡ་འབྲེལ་བ་ག་རེ་ལྷག་ཡོད་རེད་ཟེར་ན། ད་རླབས་ཀྱི་མ་གཏོགས་གཅིག་གིས་གཞན་དག་ཁ་ལ་ལབ་ཚོད་ཐིག་གི་ཡོད་མ་རེད། ཁྱེད་རང་གསུངས་པ་ནང་བཞིན་དངོས་འབྲེལ་དྲང་འབྲེལ་ག་རེ་ཡོད་མེད་དེ་ད་སུ་གཅིག་གིས་ལབ་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་ཁ་རྒྱུན་ལ་ཡོད་པ། འཇིག་རྟེན་ལྟ་ལུགས་གཅིག་ལ་མཐོང་ལུགས་གཉིས་ཟེར་ཡོད་རེད་བ། ད་དེ་ཡ་གོ་བ་གསར་པ་ཅིག་ཆགས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཁོ་རང་གསུངས་པ་དེ་དང་ངས་ད་ལྟ་ཚན་རིག་ཐོག་ནས་ཞུས་པ་དེ་ཞེ་དྲག་འདྲ་པོ་འདུག་ད་ང་ད་སྤྱིར་བཏང་དཔལ་ལྡན་ལགས་འདི་གི་ཚང་མ་ལ་གསུངས་གྲུབ་སོང་། དངོས་གནས་བྱས་ན་ངའི་དྲི་བ་གཅིག་འདི་ཕུལ་ཡས་ཡིན། ཚན་རིག་པས་ད་ཚན་རིག་པའི་ལམ་ནས་འགྲིག་གི་ད་གང་ཅི་སྤྱིར་བཏང་གསོ་བ་རིག་པ་སྐྱེ་དངོས་རིག་པའི་ཐོག་ནས་མིའི་ད་ཅིག་གི་ཕ་གི་འདི་གི་དེ་སྣང་ཚུལ་དང་འདི་གི་དེ་མིག་ནང་ལོགས་ཕྱིན་བྱས་ཀླད་པའི་ནང་འགྲོ་གི་གསུང་གི་ཡོད་པ། དེའི་ཐོག་ནས་གཟུགས་པོའི་གྲུབ་ཆའི་ཐོག་ནས་དེ་སྐྱེ་དངོས་རིག་པའི་ཐོག་ནས་ཡིན་ནའི་རེད། ཡང་མིན་ན་ཅིག་གི་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ན་དེ་ཅིག་གྲུབ་ཆའི་ཐོག་ག་འདྲ་བྱས་བྱས་མིག་ནང་ལོགས་འགྲོ་གི་ཡོད་རེད། ཅིག་མདོར་བསྡུས་པོ་གསལ་པོ་ཞིག་གསུང་རོགས་གནང་། ཅིག་སྤྱིར་བཏང་གི་ད་ལྟ་ང་རང་ཚོ་ཨ་ན་ཊོ་མི་ཟེར་ཞུ་བ། ཨ་ན་ཊོ་མི་ད་འགྲོ་སྟངས་ཅིག་ཡོད་རེད་པ། ལའོ་ལའོ། མི་གཟུགས་པོའི་གྲུབ་ཆ་དེ་ད་གྲུབ་ཆ་དེ་ད་ང་རང་ཚོ་འགྲོ་བ་མི་ཡིན་ན་གནས་ཚུལ་ལོགས་ཀ་རེད་པ། ད་དཔེ་བཞག་སོང་ན་དཔེར་ན་འདི་འདུག་ག་ག་རེ་ཟ། ཨར་ལ་ཟེར་དེ་ཡ་ཁྱུང་རེད། ཁྱུང་ལ། ཁྱུང་མ་རེད། ག་རེ་ཟ་རེད་པ་ནི། བྱ་རྒོད་འདྲ་པོ་ཆ་མཚོན་པ་ཡིན་སོང་ན། དེའི་མིག་གི་གྲུབ་ཆ་དེ་འགྲོ་བ་མིའི་མིག་གི་གྲུབ་ཆ་གཉིས་འདྲ་གི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ཡ་གི་ག་རེ་ཟེར་རེད། བྱ་རྒོད་ཀྱི་དཔེ་དེ་གཏིང་རིང་པོ་ཞེ་པོ་ཅིག་ལ་ཡ་གསལ་ཞིང་གསལ་བ་ལྟ་ཐུབ་འདུག་ག་ང་ཚོ་མི་ད་ག་ཚོད་ཁ་གསལ་བ་མཐོང་ཐུབ་མི་འདུག་ག་གང་ཡིན་ཟེར་ན་ང་རང་ཚོ་མིག་གི་གྲུབ་ཆ་དེ་ལོགས་ཀ་རེད་པ། གཞི་རྩའི་དེ་གས་དེ་ཚང་མ་ད་ངས་ཞུ་གི་མ་རེད། ད་ལྟ་ཌར་ཝིན་གྱིས་གསུངས་བཞག་པའི་འཕེལ་རྒྱས་སྨྲ་བའི་རྣམ་གཞག་གཞི་བཟུང་བྱས་ནས་དང་པོ་ཐོག་མ་ལ་ཡ་འཛམ་བུ་གླིང་འཇིག་རྟེན་གྱི་ཁམས་ཆེན་པོ་འདི་ནང་ལ་ཡ་སྲོག་ཆགས་དང་པོ་ཐོག་མ་བྱུང་བ་དེ་ག་རེ་ཟེར་རེད། ཕུང་ཕྲ་གཅིག་གི་སྲོག་ཆགས་ཟེར་མཁན་དེ་འདྲ་བྱུང་བ་རེད་པ། སེལ་གཅིག་གི་སྲོག་ཆགས་ཟེར་ཅིག་རྦད་དེ་ཁོ་རང་པི་རི་མི་ཊིབ་ཞེ་པོ་ཅིག་འདུམ་བདེ་པོ་ཞེ་པོ་ཅིག་ནས་ཨ་ནི་ག་ལེ་ག་ལེ་ལོ་དུང་ཕྱུར་མང་པོ་ཕྱིན་ནས་ག་ལེ་ག་ལེ་ག་ལེ་ལ་ཡ་འཕེལ་རྒྱས་ཕྱིན་ནས་ཨ་ནི་ད་རིགས་འགྲོ་བ་ག་རེ་ཟེར་འཛམ་བུ་གླིང་འདི་ནང་ལ་ཡོད་པའི་སེམས་ཅན་རྣམ་གྲངས་མང་པོ་ཞེ་པོ་དེ་ག་དེ་དེ་ཐད་ནས་ཡ་འཕེལ་རྒྱས་ཕྱིན་པ་རེད་པ། བྱས་ཙང་འབྱུང་ཁུངས་འདྲ་པོ་ཅིག་ཡིན་དུས་ཙམ་པ་ཕན་ཚུན་གྱི་འབྲེལ་བ་དེ་ད་ངེས་པར་དུ་ཡོད་རེད། རེད་པ། དེ་ཡིན་དུས་མིག་རིལ་ཟེར་ཡ་དེ་ཚོ་འདྲ་པོ་འདྲ་པོ་འདུག་ག་སྤྲེའུ་གི་མིག་རིལ་དང་ང་ཚོ་མིའི་མིག་རིལ་དེ་ཚོ་འདྲ་པོ་འདྲ་པོ་འདུག་ག་རེད། དེ་ལས་ཡང་ད་ཡང་ལོ་སྟོང་ཕྲག་མང་པོ་ཁ་གྱེས་ནས་སོ་སོ་སོའི་རྦད་དེ་འཕེལ་རྒྱས་དེ་ཕྱིན་པ་ཡིན་ཙང་ཡང་ཁ་ཤས་རྦད་དེ་མི་འདྲ་བ་འདི་འདྲ་མང་པོ་ཡོང་གི་རེད། ད་ཡིན་ན་ངས་འདི་ཞིབ་ཕྲ་ཞུ་གི་བསྡད་པ་ཡིན་ན་ད་རྫོགས་ཡ་ཁོ་ར་དེ་ཡོད་མ་རེད། ཡང་ང་སྐད་ཆ་རིང་པོ་ཞེ་པོ་ཆགས་ཀྱི་རེད། ཐུགས་རྗེ་གནང་། ཁ་ཚུབ་གནང་ཡ་འདི་ཡོད་ན་མེད། ད་དེ་བྱ་རྒོད་ཀྱི་དེ་ཏོག་ཙམ་ང་ཤེས་འདོད་རབ་བྱུང་སོང་། ད་དེ་ང་ཚོ་ཅིག་ང་ཚོ་དུས་ངན་སྙིགས་མའི་གི་ད་ང་ཚོ་འཇིག་རྟེན་མ་སྟོངས་ཡོད་པའི་ཚེ་ལོ་10་པའི་གི་དུས་ཚོད་ཅིག་ཡོད་རེད། ང་ཚོ་བཤད་ཡ་དུ་ནང་པ་ནི་ཅིག་དེ་དུས་ཅིག་མུ་གེ་གི་བསྐལ་པ་ཟེར་ན་དེ་འགྲེལ་བཤད་རྒྱབ་སྟངས་ད་དེ་ཚན་རིག་དང་མཐུན་གྱི་ཡིན་ཟེར་གྱི་ཡོད་མ་རེད། ད་སྤྱིར་བཏང་དེ་འདྲ་འདྲ་ཨའི་ཌི་ཡ་དེ་འདྲ་འདུག་ཟེར། དེ་ནས་ད་དེ་མུ་གེ་བསྐལ་པ་ཅིག་ཡོང་དེ་མི་དེ་ཚོ་ཅིག་དཔེ་འདྲོག་ཏོག་ནས་ནི་ཁ་ལག་ག་པར་བཙལ་ནས་མ་རག་བྱས། ཨ་ནི་དེ་ཁ་ཚ་རག་ཡ་ཡོད་རེད་ཟེར། ཁ་ཚ་རུས་ཁོག་དེ་འདྲ་མཐོང་ནས་ནི་རུས་ཁོག་དེ་མཐོང་ཡོང་དུས་མི་དེ་ཚོ་དཔེ་ཐབས་སྡུག་བྱ་གི་རེད་ཟེར། ད་དེ་དངོས་གནས་བསོད་ནམས་མ་གནང་ང་མ་གི་བསོད་ནམས་ཡིན་དུས་མི་དེ་གི་རུས་ཁོག་རེད་ཤག་ཟེར་འདི་འཚོལ་ནས་ཨ་ནི་ཅིག་རྫ་མ་ཆེན་པོ་ནང་ལ་བཅུག་ཆུ་ནང་ལ་བསྐོལ་བྱས་ཨ་ནི་དེ་ཧབ་ཏུ་བརྒྱབ་ནས་འཐུང་གི་རེད་ཟེར། དེ་གང་འཚམ་ཅིག་ཚང་མ་མི་ཚང་མ་རུས་ཁོག་ཅིག་བལྟས་ནས་གང་འཚམ་ཅིག་ཁོང་མི་དེ་ཚོ་ལ་ཅིག་རུས་ཁོག་མཐོང་ཡས་ཀྱི་དབང་ཤེས་ཐུན་མོང་མ་ཡིན་པ་ཅིག་སྐྱེ་ཡོང་གི་རེད་ཟེར་ཁོང་ཚོས། དེ་རུས་ཁོག་དེ་ཐག་རིང་པོ་ཡིན་ནའི་མཐོང་གི་རེད་ཟེར་དེ་ནས་ཟེར། དེ་ཨི་ཝོ་ལུ་ཤན་གྱི་རེད་རེད། ཏོག་ཙམ་འདྲ་པོ་ཟེར་རེད་འདུག་ཟེར། འདྲ་པོ་འདུག་པ། ཡིན་ནའི་དེ་ཅིག་ གཞི་རྩའི་ད་ལྟ་ཅིག་ག་རེ་ཚེ་ལོ་10་པ་ཟེར་དོན་ཚོ་དེ་ཚན་རིག་གི་རྩ་བ་ཉིད་ནས་ཁས་ལེན་བྱེད་ཡོད་མ་རེད་པ། ཡིན་ནའི་གཞི་རྩའི་ཕྱིའི་ཁོར་ཡུག་གི་དགོས་མཁོ་ལ་བསྟུན་བྱས་ནས་ཨ་ནི་ཅིག་ག་རེ་ཟེར་རེད། གཟུགས་ཀྱི་བབ་དེ་གི་དེ་ཆགས་ཀྱི་ཡོད་རེད་པ། དཔེ་ར་བ་ཞུས་པ་ཡིན་ན་ཨ་ཧྥེ་རི་ཁ་ལ་ཡ་མི་དེ་ཚོ་ནག་པོ་ཡོད་ཡ་དེ་ཚ་དྲོད་ཞེ་པོ་ཅིག་མཐོ་པོ་ཡོད་པ་སོང་ཙང་ཚ་དྲོད་དེ་གདོང་ལེན་བྱེད་ཡག་གི་ཆེད་དུ་ཨ་ནི་ག་རེ་ཟེར་པགས་པ་དེ་ནག་པོ་ཆགས་འགྲོ་བ་རེད་པ། པིག་མེན་ཊི། ཨོ་པིག་མེན་ཊི་གི་ཐོག་ནས། ད་ག་ནང་བཞིན་ང་ཚོ་བར་སོ་ཨེ་ཤི་ཡའི་མངའ་ཁུལ་ལ་ཡ་ ག་སོ་རེད། ཞེ་དྲག་གྲང་ངར་ཆེན་པོ་ཡོད་སའི་གི་ས་ཁུལ་དུ་བ་ལ་མི་དེ་ཚོ་ཡང་ཅིག་ཁོ་ཚོ་མིག་ཆུང་ཆུང་དང་རྐང་པ་ཐུང་ཐུང་རོབ་དེ་འདྲ་ཡོང་གི་འདུག་ག་ཟེར་ན་དྲོད་དེ་མར་དྲོད་དེ་སོ་སོའི་གཟུགས་པོ་ལ་ཡང་ཉར་ཐུབ་ཡག་གི་ཆེད་དུ་འབད་བརྩོན་བྱེད་རེད་བ། དེ་དང་དེ་འདྲ་བའི་ད་གནད་དོན་མང་པོ་ཞིག་ཡོད་རེད། མཐའ་སྡོམ་རབ་ཅིག་ངས་ཞུས་པ་ཡིན་ན། འགྲོ་བ་མིའི་རིགས་ལ་ཡང་འདྲ་མི་འདྲ། མི་རིགས་ནག་པོ། མི་རིགས་སེར་པོ། མི་རིགས་དམར་པོ་ཟེར་ཡ་དེ་ག་དེ་ཆ་ཚང་འདི་འབྱུང་ཁུངས་རབ་ག་རེ་རེད་ཟེར་ན་ཨ་ཧྥེ་རི་ཁ་ནས་བྱུང་བ་རེད། ད་འདི་རྦད་དེ་ར་འཕྲོད་པའི་གནས་ཚུལ་རེད། ཚན་རིག་ཐོག་ནས་ཞུས་པ་ཡིན་ན་ཇིན་སི་བྱས་ནས་ཇིན་ལ་ཡང་བརྟག་དཔྱད་བྱས་པའི་སྐབས་ལ་ཡང་འདི་ར་འཕྲོད་པའི་གནས་ཚུལ་རེད། དེ་འདྲ་ཡིན་དུས་མི་རིགས་རིང་ལུགས་ཀྱི་ལྟ་བ་ཤུགས་ཆེན་པོ་འདི་ཁེངས་ནས་དེ་འདྲའི་སྔོན་མ་བྱུང་བ་རེད་པ། དེ་རིང་སང་ཉིན་རེ་ཟུང་འདུག་ཨ། དེ་འདྲ་ཡིན་དུས་ཙམ་ཁོང་ཚོ་ཚན་རིག་གི་གནད་དོན་མ་རྟོགས་ཙང་ཨ་ནི་ད་དུང་འདི་བྱས་བྱས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ཞུས་པའི་ཞོར་དེ་ང་ག་རེ་དྲན་སོང་ཟེར་སོང་། ད་ཅི་ཁྱེད་རང་གིས་ཐ་སྙད་གསར་པ་བསྐྲུན་ཡག་གི་སྐོར་ལ་སྐད་ཆ་བྱུང་སོང་ང་། ཐ་སྙད་གསར་པ་བསྐྲུན་ཡག་སྐད་ཆ་ཡོང་དུས་ཙམ་པ། ཉེ་ཆར་རེད་པས། ད་ལོ་ཁ་ཤས་ཅིག་རིང་ལ་ཡ་བོད་ནས་ཐ་སྙད་གསར་པ་འདི་འདྲ་ཁ་ཤས་ཅིག་གཏན་ལ་ཕབ་གནང་ཤག་དེའི་ནང་ལ་ཡ་ཇིན་ཟེར་ཡག་ཚིག་ཅིག་ཡོད་རེད་པ། ཇིན་ཟེར་ཡག་ཚིག་དེ་ལ་ཡ་ཨ་ནི་རྒྱུད་རྒྱུ་ཟེར་བྱས་ཟེར་དུ་བསྒྱུར་གནང་ཤག་རྒྱུད་ཀྱི་རྒྱུ་ཟེར་གྱི་ཡོད་རེད་པ། ད་ཡིན་ནའི་མི་ཐ་སྙད་གསར་པ་དེ་ཐོན་དུས་ཡག་པོ་དང་ཞེ་པོ་འདུག་པ། ད་ཡིན་ནའི་ལབ་པའི་སྐབས་དེ་ཡ་ཁོ་གོ་ནོར་དེ་ཡ་ཉེན་ཁ་ཞེ་པོ་འདུག་པ། དེ་འདྲ་ཡིན་དུས་དེ་ཐ་སྙད་གསར་པ་ཟེར་དུས་ཙམ་པ་དེ་འདྲས་ལ་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་འདྲས་ང་ད་ལྟ་འདི་དྲན་པའི་ཞོར་ལ་ཡ། ང་གཉིས་ད་ལྟ་ཐ་སྙད་གསར་པའི་སྐོར་ལ་སྐད་ཆ་བྱུང་སོང་། དེ་ཡིན་དུས་ཙམ་པ་རྡོ་རྗེ་ལགས་དགོངས་འཆར་འདི་ནང་ལོགས་ལ་ཅི། ངས་གཅིག་མདོར་བསྡུས་དེ་ཐ་སྙད་གསར་པ་དེ་དཔེ་ང་ལ་ཡང་སྤྱིར་བཏང་སྒེར་པའི་གི་དཔེ་སྤྲོ་བ་འདྲ་པོ་ཞེ་དྲག་ཅིག་ཡོད། དེ་དཔེར་ན་སྐད་རིགས་སྤྱི་ཚོགས་གཞན་དག་ལ་ཨ་ནི་ཐ་སྙད་གསར་པ་བཟོ་མྱོང་རྒྱུ་ཉམས་མྱོང་བསགས་བསྡད་ཀྱི་སྤྱི་ཚོགས་མང་པོ་ཅིག་ཡོད་རེད། ང་ཚོ་ད་ལྟ་བཟོ་བཞིན་པ་ཡོད་པ། ཁོང་ཚོ་བཟོ་ཚར་རྒྱུ་དེ་འདྲ་ཡོད་རེད། དཔེར་ན་ཇ་པན་ལ་བསམ་བློ་བཏང་ན་ཁོང་ཚོ་སྐད་དེ་ཕལ་ཆེར་ཐུན་མོང་མ་ཡིན་པའི་ཁ་ཁ་ཅིག་མ་རེད་བ། དངོས་གནས་ཨེ་ཤི་ཡན་གྱི་སྐད་ཅིག་རེད་བ། ཡིན་ནའི་ཁོང་ཚོ་ཆ་ཚང་ཚན་རིག་ཆ་ཚང་ཅིག་ཇ་པན་གྱི་སྐད་ཐོག་ལ་ཅིག་བསླབ་ཐུབ་ཡ་དེ་འདྲ་བྱུང་སོང་། དེ་ག་ནང་བཞིན་ད་ལྟ་ཧི་བྷི་རིཤ་དང་བཞག་པ་ཡིན་ན་ཁོང་ཚོ་དེ་ཧི་བྷི་རིཤ་དེ་སྐད་དེ་ཨ་ནི་ཅིག་གསར་དུ་ཅིག་རི་ཝའིབ་འདྲ་པོ་བྱས། ཨ་ནི་ད་ལྟ་ཚན་རིག་ཆ་ཚང་ཁོང་ཚོ་བསླབ་ཐུབ་པའི་འདྲ་ཅིག་འདུག་བ། དེ་ཁོང་ཚོས་ང་ཚོ་ད་ལྟ་ཐ་སྙད་གསར་པ་བཟོ་དགོས་དེ་ཡོན་ཏན་ཡོད་རྒྱུ་མི་མང་པོ་ཅིག་དགོས་ཀྱི་འདུག་བེག་གྷ་རའུན་ཌི་འདྲ་མི་འདྲ་ནས་ཡོད་རྒྱུ། དཔེར་ན་འཇར་མན་གྱི་སྐད་ཤེས་ལྡན་པའི་མི་དེ། མཇུག་ན་ལེ་ཊིན་དང་གྷི་རིག་ཡང་ཤེས་ལྡན་པའི་མི་དེ་ཚོ། དེ་ག་ནང་བཞིན་གྱི་དཔེར་ན་ཇ་པན་དང་རྒྱ་མིའི་ཐ་སྙད་མང་པོ་ཞིག་ག་ཟེར་ན་སྐད་གཅིག་གི་གཅིག་བསམ་བློ་བཏང་ནས་ཁོང་ཚོ་ག་འདྲ་བསྒྱུར་འདུག་ཟེར་ན་སྐབས་སྐབས་ནས་འཇར་མན་གྱི་ཚིག་དེ་སྟབས་བདེ་ཡ་དང་། ཅིག་དངོས་པོའི་གནས་ཚུལ་དང་མཐུན་པ་སྟབས་འདུམ་བདེ་པོ་དེ་འདྲ་ཡོང་ཡ་གི་དེ་འདྲ་སྐབས་སྐབས་ཡོང་གི་འདུག་དཔེར་ན་ཇ་པན་གྱིས་ག་རེ་བྱས་འདུག་ཟེར་ན། ཨིན་ཇི་ནི་ཡ་རིང་གི་ཐ་སྙད་དང་དེ་ག་ནང་བཞིན་སྨན་གྱི་ཐ་སྙད་དེ་མང་ཆེ་བ་འཇར་མན་ནས་ལེན་རེད་ཟེར་ཅིག་ཟེར་གྱི་འདུག་དེ་ནང་བཞིན་ང་ཚོ་དེ་བོད་ཀྱི་ཆོས་དང་རིག་གཞུང་གི་དང་སྐད་ཀྱི་འབྲེལ་བ་ཡོད་བསྡད་པའི་གི་སྤྱི་ཚོགས་ནང་གི་ཐ་སྙད་གསར་པ་བཟོ་ཡོང་དུས་ད་ལེ་ཊིན་ལ་ག་འདྲ་འདུག་དེ་ག་ནང་བཞིན་འཇར་མན་ལ་ག་འདྲ་འདུག་ཆ་ཚང་ཅིག་དེ་འདྲ་མཐོང་རྒྱ་དེ་ཆེན་པོ་འདྲ་པོ་ཅིག་ཨ་ནི་དེ་ཡག་ཤོས་དེ་ང་ཚོ་ཅིག་གདམ་ཁ་བརྒྱབ་ཅིག་བཟོ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར། དེ་ངའི་སྒེར་པའི་བསམ་འཆར་ཅིག་ཡིན། ད་ངས་འབོད་སྐུལ་ཞུས་རེད་པ། གོ་སྐབས་ཟིན་བྱས་ང་ཚོ་ཕྱིས་སུ་ད་ཅི་ང་རང་ཚོ་གི་གྲོས་གླེང་བྱས་པ་ནང་བཞིན་ཉི་མ་གཅིག་མིན་ག་རེ་ཟེར་ར། ང་ཚོ་བོད་པའི་བསྟི་གནས་ནས་འདི་འདྲ་ཅིག་ཆ་རྐྱེན་ཞིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ན། མཁས་པ་འདྲ་མི་འདྲ་མཉམ་རུབ་བྱས་བྱས་ནས་ཨ་ནི་ཐ་སྙད་གསར་པ་གཏན་ལ་ཕབ་པའི་སྐབས་དེ་ཡང་ཨ་ནི་རྡོ་རྗེ་ལགས་ཐེངས་མ་གཅིག་ག་རེ་ཟེར་དེ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་གི་ཡིན། ད་ཁ་སང་འབྲུག་པའི་སྐུ་ཚབ་བྱས་བྱས། ད་དེ་ངས་གསལ་བཤད་ད་ང་སྒེར་པ་ང་དེ་ཧམ་བུར་མཐོ་རིམ་སློབ་གྲྭ་ལ་ཨ་ནི་ག་རེ་ཟེར་བོད་ཀྱི་རིག་གཞུང་དེ་ག་རེ་ཟེར་རི་པི་རི་ཛེན་ཊི་བྱེད་པའི་སྐད་ཆ་ཅིག་རེད། ད་ང་བོད་ཀྱི་ཆོས་དང་རིག་གཞུང་ཆོས་ལ་གཙོ་བོ། བྱས་ཙང་ང་འབྲུག་ནས་ཡིན་ནའི་འབྲུག་པའི་སྐོར་ནས་ཅི་ཡང་ཤེས་ཀྱི་མེད་ཞེ་དྲག་བྱས་ཙང་ངས་གལ་སྲིད་ང་ཡོང་བ་ཡིན་ན་ཨ་ནི་ང་དེ་ཧམ་བུར་གྱི་གཙུག་ལག་སློབ་གྲྭའི། གཙུག་ལག་སློབ་དེ་ཡོང་གི་ཡིན། ཡིན་ནའི་འབྲུག་པའི་སྐུ་ཚབ་ཞུ་མཁན་ཁོ་རང་ཚོ་ཡོང་ཕེབས་ཀྱི་རེད། ལགས་སོ་ལགས་སོ། ཨ་ནི་ང་ཚོ་དེ་བར་གསེང་སྐར་མ་15།